བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་ཟླ་8པ་སྔ་མའི་ཚེས་8དང་ཕྱི་ཟླ་9པའི་ཚེས་13གཟའ་པ་སངས་རེད། ད་རིང་གི་གསར་འགྱུར་སྙན་སྒྲོན་ཞུ་མཁན་ང་པད་མ་ཚེ་རིང་ཡིན། ད་རིང་ང་ཚོའི་གསར་འགྱུར་གཙོ་བོ་ཁག་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལི་ཐུ་ཝེ་ནི་ཡའི་གྲོས་ཚོགས་ཚོགས་གཞོན་དབུས་པའི་གྲོས་ཚོགས་འཐུས་མི་རྣམ་པར་མཇལ་འཕྲད་གནང་བའི་སྐོར་དང་། ཡང་བོད་ནང་ནས་མཚོ་མོ་སྐྱིད་ཟེར་བའི་བུ་མོ་ཞིག་གིས་རྒྱ་ནག་རྒྱལ་ཡོངས་སྐབས་12པའི་རྩེད་འགྲན་ནང་གསེར་གྱི་རྟགས་མ་ཐོབ་འདུག་ཤེས་རིག་ལས་ཁུངས་ཀྱི་མདུན་ལམ་སློབ་སྟོན་ཚན་པས་མཐོ་སློབ་ཁག་གི་སློབ་ཕྲུག་ཚོར་མདུན་ལམ་སློབ་སྟོན་གནང་བའི་སྐོར་དང་། བདེ་ལེགས་སྨན་ཁང་གིས་ཟླ་བ་གཅིག་དང་ཕྱེད་ཀའི་སྤྱི་ཚོགས་འཕྲོད་བསྟེན་ཞབས་ཞུའི་སྦྱོང་བརྡར་མཇུག་སྒྲིལ་བའི་སྐོར། ཡང་ནང་སྲིད་ལས་ཁུངས་ནས་ཨི་ཟི་རེལ་དུ་སོ་ནམ་འདེབས་ལས་ཀྱི་སློབ་སྦྱོང་ལ་བསྐྱོད་མཁན་གཞོན་སྐྱེས་ཚོར་ཡུལ་དེའི་ཁྲིམས་ཀྱི་འགྲོ་སྟངས་སྐོར་སོགས་ཀྱི་སློབ་ཁྲིད་གནང་བའི་སྐོར་དང་། དེ་བཞིན་བདུན་ཕྲག་འདིའི་བགྲོ་གླེང་ལས་རིམ་ནང་ཤེས་ཡོན་སྲིད་བྱུས་སྐོར་བགྲོ་གླེང་གནང་བ་བཅས་ཡོད་པས་མུ་མཐུད་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁ་སང་ཡོ་རོབ་ཁུལ་ལི་ཐུ་ཝེ་ནི་ཡའི་རྒྱལ་ས་ཝིལ་ནི་ཡས་ནང་མཛད་འཕྲིན་ཉིན་གཉིས་པར་ཡུལ་དེའི་གྲོས་ཚོགས་ཚོགས་གཞོན་ལྕམ་ཨི་རེ་ན་ཏྲེ་གུ་ཏའི་ཏེ་མཆོག་དང་ལྷན་དུ་གྲོས་ཚོགས་ཚོགས་ཁང་ནང་གྲོས་ཚོགས་འཐུས་མི་རྣམ་པར་བཀའ་སློབ་དང་། དེ་བཞིན་གསར་འགོད་པ་དང་དམིགས་བསལ་གདན་ཞུའི་སྐུ་མགྲོན་ཁག་ཅིག་དང་། ཁུལ་དེའི་ཨུ་རུ་སུའི་ནང་པ་བཅས་པར་མཇལ་འཕྲད་ཀྱིས་བཀའ་སློབ་སྩལ་གནང་མཛད་འདུག་གོང་ས་མཆོག་གིས་ཡོ་རོབ་བྱང་ཕྱོགས་སུ་ཁེལ་བའི་ལི་ཐུ་ཝེ་ནི་ཡའི་རྒྱལ་ཁབ་འདིར་ཉིན་གསུམ་གྱི་མཛད་འཕྲིན་གྱི་ཐོག་མར་ཕྱི་ཚེས་11ཉིན་སྲིད་འཛིན་ལྕམ་སྐུ་ཌ་ལི་ཡ་གྷི་རི་བོ་ཤ་ཀའི་ཏེ་མཆོག་དང་མཇལ་འཕྲད་མཛད་ནས། ཁ་སང་ལི་ཐུ་ཝེ་ནི་ཡའི་གྲོས་ཚོགས་འཐུས་མི་རྣམ་པར་མཇལ་འཕྲད་ཀྱིས་ད་ལྟའི་བོད་ནང་གི་གནས་སྟངས་སོགས་ངོ་སྤྲོད་མཛད་སྐབས། ད་ལྟ་བོད་ནང་བོད་མི་ལོ་རབས་རྒན་པ་ལས་གཞོན་པ་ཚོས་ལ་རྒྱའམ་སེམས་ཤུགས་ཆེ་བ་ཐོན་བཞིན་པའི་དུས་འདིར། སྒང་ནས་ག་ཚོད་ཞིག་དྲག་གནོན་བྱ་བཞིན་པ་དེ་ཚོའི་གི་གདོང་རྒོལ་ཆེ་བ་ཡོང་བཞིན་ཡོད་པ་དང་། དེ་སྔོན་ལི་ཐུ་ཝེ་ནི་ཡའི་མི་མང་ཚོས་སྙིང་སྟོབས་ཆེན་པོས་འཐབ་རྩོད་བྱས་ནས་མཐའ་མ་རང་དབང་སླར་གསོ་གང་འདྲ་ཡོང་ཡོད་མིན་མགོན་པོ་གང་ཉིད་མཆོག་ནས་ཐུགས་དྲན་གསོ་མཛད་ཅིང་། ཡུལ་འདིས་གང་ཉིད་མཆོག་ལ་ཐུགས་མཉེས་པོ་ཚོར་བཞིན་ཡོད་སྐོར་གསུངས་གནང་འདུག་གོང་ས་མཆོག་རྒྱལ་ཁབ་དེ་ཕྱི་ལོ་1990ལོར་རང་བཙན་ཐོབ་ནས་ལོ་གཅིག་རྗེས་སུ་ཆིབས་བསྒྱུར་བསྐྱངས་ཡོད་པ་རེད། མགོན་པོ་མཆོག་ནས་ད་དུང་རྒྱ་ནག་གི་འགོ་ཁྲིད་གསར་པ་ཚོས་ལྐོག་ཟ་རུལ་སུངས་ཀྱི་ཐད་ལ་སྔར་དང་མི་འདྲ་བར་སྟངས་འཛིན་བྱ་བཞིན་པར་བསྔགས་བརྗོད་མཛད་པ་དང་སྦྲགས། དེ་ནི་ཕྱོགས་ཡོངས་དང་དངོས་ཡོད་དང་མཐུན་པའི་ལངས་ཕྱོགས་ཤིག་ཡིན་པས། སྲིད་བྱུས་དེའི་འོག་གནས་སྟངས་ཡར་རྒྱས་འགྲོ་སྲིད་པ་རེད་ཅེས་གསུངས་འདུག་དེ་ག་ནང་བཞིན་རྒྱ་ནག་གཞུང་ནས་གང་ཉིད་ལ་ཁ་བྲལ་བ་ཞེས་ཁག་དཀྲི་བྱ་བཞིན་ཡོད་ཀྱང་། དེ་བདེན་པ་མིན་ཚུལ་ནི་རྒྱ་རིགས་ལིའུ་ཞའོ་པོ་ལ་སོགས་པའི་རྩོམ་སྒྲིག་པ་དང་ལས་འགུལ་བ། ཁྲིམས་རྩོད་པ་བཅས་མཁས་དབང་མང་པོས་བོད་དོན་ཐོག་རྒྱབ་སྐྱོར་གནང་བཞིན་ཡོད་ཅེས་འཁོད་འདུག་གྲོས་ཚོགས་འཐུས་མི་རྣམས་དང་ལྷན་འཛོམས་གནང་ཡུལ་དེར་བོད་ཀྱི་རྒྱལ་དར་ཡང་སྒྲེང་འཛུགས་གནང་ཡོད་པ་གཟིགས་སྐབས་བསྔགས་བརྗོད་མཛད་པ་དང་ཆབས་ཅིག་དེ་སྔོན་ཕྱི་ལོ་1954ལོར་མའོ་ཙེ་ཏུང་གི་མཛད་སྒོ་ཞིག་ལ་གང་ཉིད་མཆོག་ལ་བོད་ཀྱི་རྒྱལ་དར་ཡོད་ན། རྒྱ་ནག་གི་རྒྱལ་དར་དང་མཉམ་དུ་སྒྲིག་གཤོམ་བྱེད་དགོས་ཚུལ་བརྗོད་མྱོང་ཡོད་ཀྱང་། ད་ལྟ་བོད་ནང་བོད་ཀྱི་རྒྱལ་དར་འཕྱར་བ་ཙམ་གྱིས་ནག་ཉེས་བརྩི་བཞིན་པས་མ་ཚད། ཐ་ན་བོད་དོན་རྒྱབ་སྐྱོར་གནང་མཁན་ཚོས་བོད་ཀྱི་རྒྱལ་དར་སྒྲིག་གཤོམ་བྱས་ན་སྐྱོན་བརྗོད་བྱ་བཞིན་ཡོད་ཅེས་གསུངས་འདུག་ཡང་གྲོས་ཚོགས་འཐུས་མི་ཞིག་ནས་ཡོ་རོབ་སྤྱི་མཐུན་ཚོགས་པའི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་འགན་འཛིན་མཆོག་རིང་མིན་རྒྱ་ནག་ནང་ཕེབས་གཏན་འཁེལ་ཡོད་པའི་བཀའ་ལན་དུ། གོང་ས་མཆོག་གིས་བོད་ཀྱི་ཁོར་ཡུག་དང་ལྷག་པར་དུ་རྒྱུག་ཆུ་དེ་ཚོ་མི་དུང་ཕྱུར་མང་པོའི་འཚོ་བ་དང་ཐུག་ཡོད་པར་བརྟེན། བོད་ཀྱི་ཁོར་ཡུག་ཐོག་ད་བར་གནོད་སྐྱོན་ག་ཚོད་ཞིག་བཟོས་ཚར་ཡོད་མེད་གཟིགས་ཞིབ་གནང་དགོས་རྒྱུ་ཧ་ཅང་གལ་ཆེན་ཡིན་པ་དང་། བྱུང་བ་ཡིན་ན་སྐད་སྒྱུར་བ་དང་མཉམ་དུ་རང་ལུས་མེར་སྲེག་བྱུང་སའི་ས་ཁུལ་ཁག་ལ་ཕེབས་ནས་དོན་རྐྱེན་དེ་བྱུང་བའི་རྒྱུ་རྐྱེན་ཁག་རྩད་ཞིབ་བྱེད་དགོས་ཚུལ་གསུངས་འདུག་དེ་བཞིན་ཁ་སང་གི་ཉིན་དེར་ཝིལ་ནེ་སི་རྒྱལ་སའི་ཚོགས་ཁང་ཆེན་མོའི་ནང་དམིགས་བསལ་སྐུ་མགྲོན་ཁག་ཅིག་ལ་བཀའ་སློབ་དང་། དེ་ནས་ཊི་བེཊ་སི་ཀུ་ཝེར་ཆེད་བོད་ཀྱི་ཐང་ཆེན་ཞིག་ལ་གཞོན་སྐྱེས་གཙོས་པའི་མང་ཚོགས་ལ་བཀའ་སློབ་དང་། ཁུལ་དེའི་ཨུ་རུ་སུའི་ནང་པ་བཅས་ལ་ཟུར་མཇལ་དང་བཀའ་སློབ་བཅས་སྩལ་གནང་ཡོད་པ་རེད་འདུག་ད་རིང་ཁུལ་དེའི་མང་ཚོགས་ལ་དེང་གི་དུས་སུ་ཞི་བ་དང་བདེ་སྐྱིད་འབྱུང་ཐབས་སྐོར་ལ་བཀའ་སློབ་སྩལ་རྒྱུ་སོགས་ཉིན་གསུམ་གྱི་མཛད་འཆར་མཇུག་སྒྲིལ་གནང་གི་ཡོད་པ་རེད། ཡང་བོད་ནང་ནས་བོད་པའི་བུ་མོ་ཆོས་དབྱིངས་སྐྱིད་ལགས་ཀྱིས་སྙན་གྲགས་ཆེ་བའི་ལོ་སྔ་མའི་དབྱིན་ཡུལ་གྱི་ཨོ་ལིམ་པིག་རྩེད་འགྲན་སྐབས་ཟངས་ཀྱི་རྟགས་མ་ཐོབ་སྟེ་ལོ་རྒྱུས་གསར་གཏོད་བྱས་པའི་རྗེས་སུ། ད་ཆ་སླར་ཡང་རྒྱ་ནག་རྒྱལ་ཡོངས་སྐབས་12པའི་ལུས་རྩལ་འགྲན་ཚོགས་ཁྲོད་རང་ལོ་21ཡིན་པའི་མཚོ་མོ་སྐྱིད་ཟེར་བའི་རྒྱང་རྒྱུག་ནང་གསེར་གྱི་རྟགས་མ་ཐོབ་འདུག་ཁོ་མོ་ནི་མཚོ་བྱང་བོད་རིགས་རང་སྐྱོང་ཁུལ་མདའ་བཞི་རྫོང་ནས་ཡིན་འདུག་དེ་ཡང་ཕྱི་ཟླ་8པའི་ཚེས་31ནས་ཕྱི་ཟླ་9པའི་ཚེས་12བར། རྒྱ་ནག་ལོ་ལིང་ཞིང་ཆེན་ཧྲིན་ཡང་གྲོང་ཁྱེར་ནང་རྒྱ་ནག་རྒྱལ་ཡོངས་སྐབས་12པའི་རྩེད་འགྲན་འཚོགས་སྐབས། མཚོ་སྔོན་ཞིང་ཆེན་ལུས་རྩལ་རུ་ཁག་གི་བོད་རིགས་བུ་མོ་མཚོ་མོ་སྐྱིད་ལགས་ཀྱིས་རྒྱང་ཐག་མི་ཊར་1000ནང་གསེར་གྱི་རྟགས་མ་ལོན་ཡོད་པ་རེད་འདུག་ཁོ་མོའི་རྒྱང་རྒྱུག་དེ་སྐར་མ་31དང་སྐར་ཆ་55ལས་འགོར་མེད་པ་རེད་འདུག་དེ་ནི་མཚོ་སྔོན་རྩེད་འགྲན་ཁྲོད་ད་བར་ལོ་ངོ་20འི་རིང་བྱུང་མྱོང་མེད་པའི་ཟིན་ཐོ་གསར་པ་ཞིག་ཡིན་འདུག་དེ་ཙམ་མ་ཡིན་པར་དེ་སྔ་ཨུ་རུ་སུའི་ནང་འཚོགས་པའི་རྒྱལ་སྤྱིའི་རྩེད་འགྲན་སྐབས་སུ་ཡང་ཁོ་མོར་ཨང་རིམ་རྩེ་ཏོག་34པ་དེ་ལོན་ཡོད་པས་མ་ཚད། རྒྱ་ནག་ནང་ལོ་འདིའི་འགོ་སྟོད་དུ་རྒྱལ་ཡོངས་རྒྱང་རྒྱུག་སྐབས་ཨང་བཞི་པ་དང་། 2011་ལོར་རྒྱ་ནག་ཧྲན་ཏུང་ཞིང་ཆེན་ཅི་ནན་གྲོང་ཁྱེར་ནང་སྐོང་ཚོགས་བྱས་པའི་རྒྱལ་ཡོངས་སྐབས་བདུན་པའི་རྩེད་འགྲན་ནང་རྒྱང་ཐག་མི་ཊར་5100་སོ་སོར་ཨང་གཉིས་པ་དང་གསུམ་པ་བཅས་ཐོབ་ཡོད་པ་རེད་འདུག། ཡང་ད་རིང་བདེ་ལེགས་སྨན་ཁང་དུ་སྤྱི་ཚོགས་འཕྲོད་བསྟེན་ཞབས་ཞུའི་སྦྱོང་བརྡར་ཞིག་མཇུག་བསྒྲིལ་ནས་སྦྱོང་བརྡར་བ་ཚོར་ཕྱག་འཁྱེར་གནང་འདུག། སྦྱོང་བརྡར་དེ་ཟླ་བ་གཅིག་དང་ཕྱེད་ཀའི་རིང་ཚོགས་གནང་ཡོད་པ་རེད་འདུག། མཇུག་སྒྲིལ་མཛད་སྒོའི་སྐུ་མགྲོན་གཙོ་བོར་འཕྲོད་བསྟེན་དྲུང་ཆེ་ཤོ་ཟུར་བསོད་ནམས་ཆོས་འཕེལ་ལགས་ཕེབས་གནང་འདུག། ད་རིང་ང་ཚོ་དེ་ལ་ཡ་ཟབ་སྦྱོང་འདི་སྤྱི་ཚོགས་འཕྲོད་བསྟེན་གྱི་ཟབ་སྦྱོང་དེ་རེད། བདེ་ལེགས་སྨན་ཁང་ལ་ཡ་སྤྱི་ཚོགས་འཕྲོད་བསྟེན་གྱི་ཟབ་སྦྱོང་ཞུས་བྱས་ད་ལྟ་བར་དུ་ད་80་80་གྱ་གྲངས་ནས་ཞུས་བྱས་ད་ལྟ་བར་དུ་ཐེངས་28་དེ་རེད། འདིའི་དུས་ཡུན་འདི་ཟླ་བ་གསུམ་གསུམ་གྱི་འདི་རེད། ད་དགོན་པ་ཁག་ལ་ཡང་འཕྲོད་བསྟེན་ལས་བྱེད་བྱེད་མཁན་དགེ་འདུན་པ་ཉམས་མྱོང་ཡོད་པ་ཡང་དམིགས་བསལ་གྱི་སློབ་སྦྱོང་མེད་པ་དེའི་ཐོག་ལ་འཕྲོད་བསྟེན་ཐོག་ལ་དེ་འདྲས་ལ་སྦྱོང་བརྡར་དགོས་འདུག་ཟེར་བྱས་འབོད་སྐུལ་ཞུས་པ་སོང་ཙང་ད་རིང་དགེ་འདུན་པ་ཁ་སང་11་ལ་ཡ་ང་ཚོས་ཀྱི་ཟླ་བ་གཅིག་དང་ཕྱེད་ཀའི་གི་ལས་རིམ་ཅིག་འདུག་སྦྱོང་བརྡར་ཞུས་ཡོད་རེད། འདིའི་གི་སྦྱོང་བརྡར་ཞུ་མཁན་ཐོག་ལ་ཡ་གཙོ་བོ་འགན་བཞེས་མཁན་ང་ཚོ་སྤྱི་ཚོགས་འཕྲོད་བསྟེན་སྡེ་ཚན་གྱི་འགན་འཛིན་ནར་སི་ཚེ་རིང་ལགས་འདུག་འགན་བཞེས་པ་རེད། འདིའི་ཐོག་སློབ་ཁྲིད་གནང་མཁན་ཚང་མ་ལོ་ང་ཚོའི་བོད་པའི་ཨེམ་ཆི་རྣམ་པ་ཚོ་དང་ད་ག་ནང་བཞིན་སྨན་ཞབས་པ་རྣམ་པ་ཚོ་རེད། ད་ག་ནང་བཞིན་སྡེ་ཚན་ཁག་གི་འགན་འཛིན་རྣམ་པའི་ཐོག་ནས་དགོས་མཁོའི་སློབ་ཁྲིད་འདུག་གནང་བཞག་ཡོད་རེད། བློ་བཟང་དབྱིག་གཉེན་ལགས། དེ་ནས་སྐུ་ཞབས་ཕུན་ཚོགས་འོད་ཟེར་ལགས། དེ་ནས་ཚེ་རིང་དབང་ཕྱུག། བྱས་ཙང་བར་ལམ་འཕྲོད་བསྟེན་ལས་ཁུངས་ད་ག་ནང་བཞིན་བདེ་ལེགས་སྨན་ཁང་ནས་ད་ལྟ་སྤྱི་ཚོགས་འཕྲོད་བསྟེན་ཞབས་ཞུ་བ་ཚོ་ལ་ཡང་ཟབ་སྦྱོང་གནང་ཡས་དེ་མཚམས་བཞག་བཞག་པ་ཅིག་འདི་ཆགས་བསྡད་ཡོད་རེད། ཡིན་པ་ཡིན་ན་ཡང་བདེ་ལེགས་སྨན་ཁང་ནས་ད་ལྟ་དགོངས་པ་ཆེན་པོ་ཅིག་བཞེས་གནང་བྱས་དེ་རིང་ཁ་སང་ང་རང་ཚོ་ད་དགོན་པ་གྲྭ་ཚང་ཁག་རེད། དེ་དེ་བཞིན་ད་ག་འདྲ་བཙུན་དགོན་ཁག་རེད། དེ་ཚོའི་ནང་ལོགས་ལ་ཡང་ཁོང་རྣམ་པ་ཚོ་གིས་ཐུགས་སྣང་ཆེན་པོའི་ཐོག་ནས་ད་ག་འདྲ་གྲྭ་ཚང་སོ་སོ་ནང་ལ་ཡིན་པ་ཡིན་ན་ཡང་སོ་སོ་གིས་ཡང་ཞབས་ཕྱི་ཞུ་ཐུབ་ཡས་ཀྱི་དེ་འདྲའི་གི་ཡང་འདུན་པ་ཆེན་པོ་ཅིག་ཡོད་དུས་དམིགས་བསལ་གྱི་ནི་གོ་སྒྲིག་གནང་བྱས་ད་གཞན་དེ་རིང་ད་དགེ་འདུན་པ་རྣམ་པ་ཚོ་གྲངས་11་ཚོ་ལ་ཡང་ཟབ་སྦྱོང་འདུག་སེ་ཕུལ་ཐུབ་པ་བྱུང་བ་རེད། ད་ག་ནང་བཞིན་ནི་ཡང་སང་ཉིན་གནངས་ཉིན་ནི་ག་འདྲ་བཙུན་མ་རྣམ་པ་ཚོ་ལ་ཟབ་སྦྱོང་འདུག་སེ་གནང་ཡས་ཡིན་པ་དེ་གསལ་པོ་ཆགས་ཡོད་དུས། ཞེ་དྲག་གི་རླབས་ཆེན་དང་ཞེ་དྲག་ཡག་པོ་བྱུང་ཡོད་རེད་ཅེས་ངོས་འཛིན་ཞུ་གི་ཡོད། སྦྱོང་བརྡར་དེ་ཐེངས་28་པ་དེ་ཆགས་ཀྱི་ཡོད་པ་དང་། སྦྱོང་བརྡར་རྗེས་མ་དེ་བཙུན་དགོན་ཁག་གི་འཕྲོད་ལས་པ་ཚོར་གནང་རྒྱུ་རེད་འདུག། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་མདུན་ལམ་སློབ་སྟོན་ཚན་པས་ཅན་དི་གར་དང་ཇ་ལན་དར་མཐོ་སློབ་ནང་སློབ་གཉེར་གནང་མཁན་བོད་ཕྲུག་ཚོར་མདུན་ལམ་སློབ་སྟོན་དང་འབྲེལ་བའི་སློབ་སྟོན་གནང་བཞིན་པ་རེད་འདུག། ད་རིང་ཕྱི་ཚེས་13་བར་ཉིན་གསུམ་གྱི་མདུན་ལམ་སློབ་སྟོན་ལས་རིམ་ནང་ལས་རིགས་འདྲ་མིན་ཐོག་ཆེད་ལས་སློབ་སྦྱོང་བྱ་རྒྱུའི་གལ་ཆེ་ཚུལ་དང་། མཐོ་སློབ་ཐོན་ནས་མདུན་ལམ་སོགས་ལ་འཆར་གཞི་སྒྲིག་སྟངས། ཤེས་རིག་གི་སློབ་ཡོན་ལས་འཆར་སྐོར་སོགས་ངོ་སྤྲོད་གནང་བཞིན་པས་མ་ཚད། སློབ་སྟོན་འཕར་མ་དང་དམིགས་བསལ་དགོས་མཁན་ཚོར་སྒེར་སོ་སོར་ཟུར་དུ་ལམ་སྟོན་གནང་གི་ཡོད་འདུག། ལས་གཞི་དེ་ཕྱི་ལོ་2008་ལོ་ནས་འགོ་འཛུགས་གནང་འདུག་ལ། འདས་པའི་ཆར་བོད་པའི་མཐོ་སློབ་སློབ་མ་མང་ཤོས་ཡོད་ས་བ་རོ་ཌ་དང་སྦེང་ལོར། བི་ཇེ་ཝ་ར། མཱི་སོར། པུ་ནེ། ཅན་དི་གར། ཅེན་ནའི། ལྡི་ལི། སིམ་ལ། ལྡེ་ར་ལྡུན་བཅས་སུ་མདུན་ལམ་དང་འབྲེལ་བའི་ཟབ་སྦྱོང་དང་ལམ་སྟོན་གནང་ཡོད་པ་རེད་འདུག། དེ་བཞིན་མོན་གྷོར་གཞིས་ཆགས་སུ་རྟེན་གཞི་བྱས་པའི་ལྷོ་ཕྱོགས་ཡན་ལག་མདུན་ལམ་སློབ་སྟོན་ཚན་པས་ཀྱང་ལྷོ་ཕྱོགས་ཁུལ་གྱི་མཐོ་སློབ་སློབ་མ་ཚོར་མདུན་ལམ་སློབ་སྟོན་གནང་བཞིན་ཡོད་འདུག། ཡང་ནང་སྲིད་ལས་ཁུངས་ནས་ལྡི་ལི་བོད་སྒར་བསམ་ཡས་གླིང་གི་ཉིན་སློབ་ཚོགས་ཁང་ནང་ཨི་ཟི་རེལ་དུ་སོ་ནམ་འདེབས་ལས་ཀྱི་སློབ་སྦྱོང་ལ་བསྐྱོད་མཁན་གཞོན་སྐྱེས་53་ལ་ཡུལ་དེའི་ཁྲིམས་ཀྱི་འགྲོ་སྟངས་དང་ཡུལ་མིར་འབྲེལ་བ་བྱེད་ཕྱོགས། རང་ཉིད་ཀྱི་ཀུན་སྤྱོད་འཁྱེར་སྟངས་སོགས་ཀྱི་སྐོར་ལ་སློབ་སྟོན་གནང་འདུག། སློབ་སྟོན་གནང་མཁན་ནང་སྲིད་དྲུང་འཕར་འཆི་མེད་རིག་འཛིན་ལགས་ཀྱིས་གསུངས་དོན་ལྟར་ན། ལས་གཞི་འདི་བཞིན་ཐོག་མར་ཕྱི་ལོ་1998་ལོར་འགོ་འཛུགས་གནང་ནས། ད་བར་བོད་མི་650་ཙམ་ཞིག་བཏང་ཟིན་པ་དང་། ད་རེས་གཏོང་ཐེངས་15་པ་འདིའི་ནང་གཞིས་ཆགས་ཀོ་ལི་གྷལ་དོན་ལྡན་གླིང་དང་ཧུན་སུར་རབ་རྒྱས་གླིང་། ཨོ་རི་ས་ཕུན་ཚོགས་གླིང་དང་མན་སྤར་ཕན་བདེ་གླིང་། བན་དྷ་ར་ནོར་རྒྱས་གླིང་། ཏི་ཛུ་དར་རྒྱས་གླིང་། རྡ་ས་ཀ་བློན་སྦུག་རྡོ་རྗེ་གླིང་བཅས་ནས་ཁྱོན་གཞོན་སྐྱེས་53་འདེམས་སྒྲུག་བྱས་ཡོད་པ་རེད་འདུག། དཔལ་ལྡན་བཀའ་ཤག་ནས་བཀུར་འོས་སྤྱི་འཐུས་ཀརྨ་ཆོས་འཕེལ་ལགས་ཀྱིས་ཕྱི་ཟླ་9་པའི་ཚེས་6་ཉིན་རང་ཉིད་ཀྱི་སྤྱི་འཐུས་གྲོས་ཚོགས་སུ་༧གོང་ས་མཆོག་ནས་ལམ་དབུ་མ་གསུངས་ཤིང་ཡང་ཐུགས་ནང་རང་བཙན་ཡོད་ལུགས་གཏན་ནས་གསུངས་མེད་པའི་སྒྲུབ་བྱེད་དུ་དེ་ལྟར་བརྗོད་ཡོད་ན། གྲོས་ཚོགས་ནང་ཚོགས་ཞུགས་ཡོད་པའི་བཀའ་ཤག་དང་སྤྱི་འཐུས་རྣམ་པའི་ངོས་ནས་ཀྱང་དགག་ལན་ཡོང་དགོས་ངེས་ཀྱང་བྱུང་མེད་ཚུལ་བཀོད་འདུག་པ་དེ་དག་བདེན་པ་མིན་པའི་ཐོག་ལ་ལན་འདེབས་གསལ་བཤད་ཀྱི་གསར་འགོད་གསལ་བསྒྲགས་གནང་ཡོད་པ་རེད། གསར་འགོད་གསལ་བསྒྲགས་དེའི་ནང་། བཀུར་འོས་སྤྱི་འཐུས་ཀྱིས་སྐབས་15་པའི་གྲོས་ཚོགས་ཚོགས་དུས་ལྔ་པ་ཕྱི་ལོ་2013་ཟླ་བ་3་པའི་ཚེས་27་ཉིན་སྤྱི་འཐུས་སྒེར་གྱི་གསལ་བཤད་བྱ་རྒྱུའི་གོ་སྐབས་བཟུང་སྟེ། ངས་ཤེས་ཚོད་བྱས་པ་ཡིན་ན། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ལམ་དབུ་མ་དེ་ཛ་དྲག་དང་དེ་འདྲའི་གནས་སྟངས་ཤིག་ལ་གཟིགས་ནས་ཐབས་བརྒྱ་ཇུས་སྟོང་གི་ཐབས་ཤེས་ཤིག་བཏོན་གནང་བ་རེད་མ་གཏོགས། དགོས་པ་དེ་སྐུ་མདུན་གྱི་དགོངས་པའི་ནང་དུ་ཡང་རང་དབང་རང་བཙན་རེད་བསམ་པ་དེ་ཡོད་ཅེས་སོགས་ལམ་དབུ་མ་དང་འབྲེལ་བའི་གསུང་བཤད་དེ་གནང་བ་རེད། གསུང་བཤད་དེ་གྲུབ་མ་ཐག་ཏུ་དཔལ་ལྡན་ཚོགས་གཙོ་མཆོག་སྐུ་བཞེངས་ཀྱིས་སྤྱི་འཐུས་སྒེར་གྱི་གསལ་བཤད་དེའི་ཐོག་གྲོས་ཚོགས་ནང་བགྲོ་གླེང་གནང་མི་དགོས་པའི་རྒྱུ་མཚན་འགྲེལ་བཤད་བཅས་སྟངས་འཛིན་ལམ་སྟོན་གནང་བ་ལ་བརྟེན་ནས་བཀའ་ཤག་ལ་སྐབས་དེར་དགོངས་ཚུལ་གསུང་རྒྱུའི་གོ་སྐབས་བྱུང་མེད། འོན་ཀྱང་ཕྱི་ཉིན་བཀའ་ཤག་གི་གསལ་བཤད་ལ་སྤྱི་འཐུས་རྣམ་པས་བགྲོ་གླེང་རྗེས་ལན་འདེབས་གནང་སྐབས་དཔལ་ལྡན་སྲིད་སྐྱོང་མཆོག་གིས་གནད་དོན་དེ་གལ་ཆེར་བརྩིས་ནས། བཀུར་འོས་སྤྱི་འཐུས་གཅིག་གིས་༧གོང་ས་མཆོག་གི་ཞལ་ནས་དབུ་མའི་ལམ་གསུང་གི་ཡོད་ན་ཡང་ཐུགས་ལ་རང་བཙན་གྱི་དགོངས་པ་ཡོད་པའི་ཚོད་དཔག་ཅིག་གནང་སོང་། ཚོད་དཔག་གནང་བ་དེ་གཞི་རྩ་ཡོད་མ་རེད་ཅེས་ཞུ་རྒྱུ་ཡིན། གང་ཡིན་ཞེ་ན། ༸གོང་ས་མཆོག་གི་དགོངས་པ་དེ་ཞལ་ལྕེ་གཉིས་མེད་སྔ་ཕྱི་བར་གསུམ་ལ་གསལ་པོ་བཀའ་གནང་གྲུབ་པ་རེད། དེ་འདྲ་གསུང་ཡོང་དུས་༸གོང་ས་མཆོག་གི་ཐུགས་ལ་གཅིག་ཡོད་པ་དང་ཞལ་ནས་གཅིག་གསུངས་པ་རེད་ཟེར་བ་དེ་གཞི་རྩ་མེད་པ་རེད་ཞུ་རྒྱུ་ཡིན། ཞེས་སོགས་དགག་ལན་གནད་བསྡུས་ཤིག་གྲོས་ཚོགས་དེ་རང་ལ་གནང་ཡོད་པ་བཅས་གསལ་བཤད་ཞུ་རྒྱུའི་གསར་འགོད་གསལ་བསྒྲགས་སུ། བཀའ་ཤག་གིས་ཕྱི་ལོ་2013་ཟླ་བ་9་པའི་ཚེས་10་ལ་ཞལ་དུ་བཀོད་གནང་བཞག་ད་སྐབས་དེའི་གི་སྲིད་སྐྱོང་མཆོག་གིས་གསལ་བཤད་གནང་བའི་བརྙན་འཕྲིན་དུམ་བུ་དེ་གཟིགས་འབུལ་ཞུ་རྒྱུ་ཡིན། འདི་ཡང་དབུ་མའི་ལམ་དང་འབྲེལ་བའི་ཐོག་ནས་རེད། བཀུར་འོས་སྤྱི་འཐུས་གཅིག་ནས་༸གོང་ས་མཆོག་གི་དབུ་མའི་ལམ་ཞལ་ནས་དབུ་མའི་ལམ་གསུང་གི་ཡོད་པ་ཡིན་ན་ཡང་ཐུགས་ལ་རང་བཙན་གྱི་དགོངས་པ་ཡོད་པའི་ཚོད་དཔག་བྱས་གནང་བ་རེད། ཚོད་དཔག་གནང་བ་དེ་གཞི་རྩ་ཡོད་མ་རེད་ཅེས་ཞུ་ཡ་ཡིན། གང་ཟག་༸གོང་ས་མཆོག་གི་དགོངས་པ་འདི་ཞལ་ལྕེ་གཉིས་མེད་སྔ་ཕྱི་བར་གསུམ་ལ་གསལ་པོ་བཀའ་གནང་གྲུབ་པ་རེད། དེ་གསུངས་ཡོང་དུས་སྐབས་ལ་ཨ་ནི་༸གོང་ས་མཆོག་ཐུགས་ལ་གཅིག་ཡོད་པ་དང་ཨ་ནི་ཞལ་ནས་གཅིག་གསུངས་པ་འདི་ཨ་ནི་གཞི་རྩ་མེད་པ་རེད་ཅེས་ཞུ་ཡ་ཡིན། དེ་ནས་གཤམ་ལ་བགྲོ་གླེང་ལས་རིམ་ནང་བཙན་བྱོལ་བོད་མིའི་ཤེས་ཡོན་སྲིད་བྱུས་དང་འབྲེལ་བའི་སྐོར་གྱི་བགྲོ་གླེང་ཞིག་གཟིགས་འབུལ་ཞུ་གི་ཡིན། བགྲོ་གླེང་ལས་རིམ་གསན་གཟིགས་གནང་མཁན་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་ལས་རིམ་གཙོ་སྐྱོང་ཞུ་མཁན་རྣམ་རྒྱལ་ཚེ་དབང་ཡིན། ཤེས་ཡོན་སྲིད་བྱུས་ནི་བཙན་བྱོལ་བོད་མིའི་བཅའ་ཁྲིམས་དགོངས་དོན་དོན་དམ་བོད་ཀྱི་གཞི་རྩའི་དགོས་མཁོ་དང་འཚམ་པའི་ཐོག་ནས་བོད་རིགས་སློབ་ཕྲུག་ཚོའི་གི་ཤེས་ཡོན་ཡར་རྒྱས་གཏོང་ཐབས་ཐོག་ལ་ཡ་སྤྱི་ལོ་2004་ལོ་ལ་གྲོས་ཚོགས་ནས་འདུག་གཏན་འབེབས་དང་2006་ལོར་དངོས་སུ་འདུག་ཕྱག་བསྟར་གནང་བྱས་ད་ཆ་ལོ་8་མ་ཟིན་ཙམ་ཞིག་འདུག་འགྲོ་གི་ཡོད་རེད། དེ་རིང་ང་ཚོའི་བགྲོ་གླེང་ལས་རིམ་ནང་ལོགས་ལ་ཡ་ཤེས་ཡོན་སྲིད་བྱུས་འདིའི་གི་ཅིག་ད་ལྟའི་གནས་སྟངས་ག་འདྲ་ཆགས་ཡོད་མེད་དང་ལྷག་པར་དུ་ཤེས་རིག་ལས་ཁུངས་ངོས་ནས་མ་འོངས་པ་ལ་ཡ་ཅིག་ལས་འཆར་དང་དེ་གོམ་བགྲོད་ག་འདྲ་ཞིག་ཡོད་པ་དེ་ཚོའི་ཐོག་ལ་ཡ་མང་ཚོགས་ངོས་ནས་ཡིན་ནའི་ཅིག་ཤེས་འདོད་ཆེན་པོ་ཡོད་པ་སོང་ཙང་དེ་ཚོའི་ཐོག་ལ་འདུག་བགྲོ་གླེང་ཞུ་ཡ་ཡིན། བགྲོ་གླེང་ནང་ལོགས་ལ་ཡ་ད་ལྟ་ཤེས་རིག་ལས་ཁུངས་ཀྱི་སྲོལ་རྒྱུན་ཤེས་ཡོན་ཚན་པའི་གི་འགན་འཛིན་ཚེ་རིང་བསམ་གྲུབ་ལགས་དང་སམ་བྷོ་ཊའི་སྤྱི་ཁྱབ་འགན་འཛིན་ཀརྨ་ཆུང་ཐོག་ལགས་གཉིས་འདུག་མཉམ་ཞུགས་བྱེད་ཀྱི་ཡོད། ངས་ཐོག་མ་དེ་ལ་ཡ་ཁོ་རང་གཉིས་ལ་ཡ་དེ་རིང་འདིར་ཕེབས་པ་དེ་ལ་ཐུགས་རྗེ་གནང་ཞུ་ཡ་དང་ད་ངས་འགོ་འཛུགས་དེ་ད་ལྟ་ཚེ་རིང་བསམ་གྲུབ་ལགས་ལ་ཡ་ད་ལྟའི་ཆ་ལ་ད་ཤེས་ཡོན་སྲིད་བྱུས་ཀྱི་ཅིག་གནས་སྟངས་འགྲོ་དེ་ག་འདྲ་རེ་ཅིག་ག་ལ་སླེབས་བསྡད་ཡོད་རེད་དེ་ཅིག་ངོ་སྤྲོད་གནང་རོགས་ཟེར་འདུག་འགོ་འཛུགས་གནང་རོགས་གནང་ཞུ་གི་ཡིན། ད་ལྟ་ཤེས་ཡོན་སྲིད་བྱུས་འདི་ད་2004་ལོ་དུ་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་དུ་སྤྱི་མོས་གཏན་འབེབས་གནང་། དེའི་རྗེས་ལ་ད་ཤེས་རིག་ལས་ཁུངས་ཀྱི་ལས་དོན་གལ་ཆེ་ཤོས་གཅིག་ད་ཤེས་ཡོན་སྲིད་བྱུས་ལག་བསྟར་གནང་ཡ་དེ་དུ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་སོང་ཙང་ད་ལྟ་དཔེ་སྟོན་སློབ་གྲྭ་2005་ལོ་དུ་གསར་འཛུགས་གནང་ཡ་རེད། དེ་དང་འབྲེལ་ནས་ད་ཤེས་ཡོན་སྲིད་བྱུས་ལག་བསྟར་གནང་མཁན་གཙོ་བོ་འདི་སློབ་གྲྭ་ཁག་གི་དགེ་རྒན་དེ་ཚོ་ཆགས་བསྡད་དུས་སྐབས་ལ་ཨ་ནི་རྒན་ལགས་རྣམ་པ་ཚོ་ལ་ཤེས་ཡོན་སྲིད་བྱུས་ངོ་སྤྲོད་གནང་ཡ་འདི་ད་ཤེས་རིག་ལས་ཁུངས་ཀྱི་ལས་དོན་གལ་ཆེ་ཤོས་གཅིག་ལ་ངོས་འཛིན་ཞུས་ཡོད་རེད་འདི་ཞུ་ཡ་ཅིག་ཡིན། དང་པོ་འདི་ག་རེ་ཆགས་བསྡད་ཀྱི་ཡོད་རེད་ལབ་པ་ཡིན་ན་སློབ་གྲྭ་ཁག་ནང་ལ་ཤེས་ཡོན་སྲིད་བྱུས་ལག་ལེན་བསྟར་དུས་སྐབས་ལ་སྔོན་འགྲོ་ནས་བསྟར་དགོས་དུས་སྐབས་ལ་ཨ་ནི་ད་ལྟ་ཤེས་ཡོན་སྲིད་བྱུས་ལག་བསྟར་གནང་ཡུལ་སམ་བྷོ་ཊ་སློབ་གྲྭ་ཙམ་མ་ཡིན་པ་ཨ་ནི་བོད་ཁྱིམ་རེད། ད་ག་ནང་བཞིན་དབུས་བོད་སློབ་འཛིན་ཚོགས་རེད། མ་སུ་རི་བོད་ཁྱིམ་རེད། སློབ་གྲྭ་ཁག་གི་སྔོན་འགྲོ་དགེ་རྒན་ཡོངས་རྫོགས་ལ་ད་ལྟ་བདུན་ཕྲག་གཅིག་རིང་ཤེས་ཡོན་སྲིད་བྱུས་དེ་ཚོ་ངོ་སྤྲོད་གནང་ཡ་རེད། གྲུབ་པ་ཅིག་དང་ད་ག་ནང་བཞིན་གཞི་རིམ་འོག་མའི་དགེ་རྒན་དེ་ཚོ་ལ་ད་ཕལ་ཆེར་ཤེས་ཡོན་སྲིད་བྱུས་ངོ་སྤྲོད་དེ་ཆ་ཚང་ཞིག་གྲུབ་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད་ཟེར་ཞུ་ཡ་ཡིན། དེ་ཙམ་མ་ཡིན་པར་སམ་བྷོ་ཊའི་ཁྱབ་ཁོངས་ལ་དུ་ཤེས་ཡོན་སྲིད་བྱུས་དངོས་སུ་ལག་བསྟར་གནང་གི་ཡོད་དུས་སྐབས་ལ་སམ་བྷོ་ཊའི་ཁྱབ་ཁོངས་ཀྱི་གཞི་རིམ་ བར་མ་དང་གཞི་རིམ་གོང་མའི་དགེ་རྒན་དེ་ཚོ་ལ་ཤེས་ཡོན་སྲིད་བྱུས་ངོ་སྤྲོད་དུ་གྲུབ་པ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་བཞིན་ད་ལྟ་སློབ་ཁག་གཞན་གྱི་ནང་ལ་ཤེས་ཡོན་སྲིད་བྱུས་དུ་ལག་བསྟར་གནང་མཁན་གྱི་ད་ལྟ་རྒན་ལགས་རྣམ་པ་ཚོ་ལ་ཡང་ད་ལྟ་ཤེས་ཡོན་སྲིད་བྱུས་ངོ་སྤྲོད་དེ་གལ་ཆེན་པོ་ཆགས་ཀྱི་ཡོད་དུས་སྐབས་ལ་སློབ་གྲྭ་ཁག་ཁོ་རང་ལ་ཆེད་བཅར་གྱིས་ཤེས་ཡོན་སྲིད་བྱུས་ངོ་སྤྲོད་དུ་གནང་བ་ཆགས་བསྡད་ཀྱི་ཡོད། དེ་གཅིག་བྱས། ད་ག་ནང་བཞིན་ཤེས་ཡོན་སྲིད་བྱུས་ལག་བསྟར་གནང་ཡུལ་སློབ་གྲྭ་དེ་ཚོའི་ཐག་ཉེ་འབྲེལ་མཚུངས་ཀྱི་ད་མི་མང་དེ་ཚོ་ལ་སོ་སོ་ཕྲུ་གུ་སློབ་གྲྭ་འདི་བཏང་གི་ཡོད་དུས་སྐབས་ལ་སློབ་གྲྭ་འདིའི་ནང་ཤེས་ཡོན་སྲིད་བྱུས་ལག་ལེན་བསྟར་དང་བསྟར་བཞིན་པ་སོང་ཙང་ཤེས་ཡོན་སྲིད་བྱུས་ཀྱི་ནང་དོན་རྟོགས་དགོས་ཡ་དེ་གལ་ཆེན་པོ་སོང་ཙང་སམ་བྷོ་ཊའི་ཁྱབ་ཁོངས་ཀྱི་སློབ་གྲྭ་ཆགས་ཡུལ་མ་ན་ལི་རེད། པུར་ཝ་ལ་རེད། ད་ག་ནང་བཞིན་སྤོན་ཊ་རེད། དེ་གི་རིང་སློབ་གྲྭ་ཁག་དེ་ཚོའི་ཉེ་འཁོར་ཡོད་པའི་ཕ་མ་དེ་ཚོ་ལ་ཏོག་ཤེས་ཡོན་སྲིད་བྱུས་ངོ་སྤྲོད་གནང་ཡ་བྱུང་སོང་ཞུ་ཡ་ཡིན། ད་གཙོ་བོ་ཅིག་ཤེས་ཡོན་སྲིད་བྱུས་ནང་ག་རེ་ཆགས་བསྡད་ཡོད་རེད་ཟེར་ན། སྔོན་འགྲོ་དང་ད་ག་ནང་བཞིན་དམའ་རིམ་ལ་ཡང་ད་གང་ལྟར་ང་རང་ཚོས་ད་ནི་དབྱིན་སྐད་ཐོག་ཞུས་པ་ནི་BA་དང་དགེ་རྒན་འོས་སྦྱོང་ཐོན་པ་ཞིག་དགོས་ཀྱི་ཡོད་རེད། ཉེ་བའི་གཙུག་ལག་རབ་འབྱམས་དང་BA་དགེ་རྒན་ཐོན་པ་ཞིག་དགོས། ད་ལྟའི་ཆ་ལ་ང་ཚོ་ག་རེ་བྱས་འདུག་སློབ་གྲྭ་ཁག་ནང་ལ་དམའ་རིམ་དང་སྔོན་འགྲོ་དགེ་རྒན་དེ་འཛིན་གྲྭ་11་12་ཐོན་པ་ཅིག་དང་དེའི་ཐོག་དགེ་རྒན་འོས་སྦྱོང་རེད། དེ་སོང་ཙང་ད་དམའ་རིམ་དེ་ཚོ་ཤེས་ཡོན་སྲིད་བྱུས་མཐུན་པའི་དགེ་རྒན་གསོ་སྐྱོང་གནང་ཡ་དེ་ཤེས་རིག་ལས་ཁུངས་ཀྱི་ལས་འགན་གལ་ཆེན་པོ་ཅིག་མཐོང་ནས་ད་ལྟ་བར་དུ་2005་ནས་ད་ལྟ་2013་བར་དུ་ང་ཚོ་དགེ་རྒན་120་ཙམ་ཙམ་ཅིག་གསོ་སྐྱོང་གནང་ནས་ད་སམ་བྷོ་ཊའི་སློབ་གྲྭ་ཁག་རེད། དེ་མིན་སློབ་གྲྭ་ཁག་ནང་བཀོད་གཏོང་ཐུབ་པ་བྱུང་འདུག་ཟེར་ཞུ་ཡ་ཡིན། གཙོ་བོ་ཅིག་ད་ཤེས་ཡོན་སྲིད་བྱུས་ནང་དང་མཐུན་པའི་བསླབ་གཞི་རྩ་འཛིན་བཟོ་ཡ་དེ་དཔེ་གལ་ཆེ་བོ་ཆགས་བསྡད་ཡོད་རེད། དེ་སོང་ཙང་བཀའ་ཤག་སྐབས་སྔ་མའི་སྐབས་ནས་སྔོན་འགྲོ་ནས་འཛིན་རིམ་8་པ་བར་དུ་བསླབ་གཞི་རྩ་འཛིན་དེ་བཟོས་ཟིན་པ་རེད། འདི་བསླབ་གཞི་རྩ་འཛིན་ལབ་དུས་སྐབས་ལ་སློབ་གྲྭ་ཁག་ནང་ལ་སློབ་ཚན་རིམ་པ་ག་རེ་ག་འདྲ་བསླབ་ཀྱི་ཡིན་མིན། འདི་བསླབ་སྟངས་ག་འདྲ་ཞིག་བསླབ་ཀྱི་ཡིན། དགེ་རྒན་གྱི་བྱེད་སྒོ་ག་རེ་ཡོད་མིན། འོ་ད་འདི་ལ་སོགས་པ་ཅིག་ང་ཚོས་ད་ལྟ་བསླབ་གཞི་རྩ་འཛིན་འདི་ཚོགས་ཆུང་མི་འདྲ་བ་སྣ་ཚོགས་བཙུགས་ནས་གོ་བསྡུར་སྦྱང་བཤད་ཞུས་ནས་བཀའ་ཤག་རང་གཏན་འབེབས་གྲུབ་པ་ཆགས་བསྡད་ཡོད་རེད། ད་ལྟའི་ཆ་ལ་ང་ཚོ་གཞི་རིམ་གོང་མའི་བསླབ་གཞི་རྩ་འཛིན་དུ་ག་ལབ་དགོས་རེད། གཏན་འབེབས་བརྒྱུད་རིམ་འགྲོ་བསྡད་ཀྱི་ཡོད་ཟེར་ཞུ་ཡ་གཅིག་དང་། བསླབ་གཞི་རྩ་འཛིན་གཏན་འབེབས་བྱས་པ་ཙམ་མ་ཡིན་པར་བསླབ་གཞི་རྩ་འཛིན་དེ་དང་མཐུན་པའི་ཀློག་དེབ་རྩོམ་སྒྲིག་བྱེད་དགོས་ཀྱི་ཡོད་རེད། དེ་སོང་ཙང་ད་ཤེས་རིག་ལས་ཁུངས་ཀྱི་འཛིན་གྲྭ་དྲུག་པ་བདུན་པ་བརྒྱད་པའི་བོད་ཡིག་ཀློག་དེབ་འདི་ད་ལྟ་བསླབ་གཞི་རྩ་འཛིན་མཐུན་པ་ཅིག་རྩོམ་སྒྲིག་ཞུས་ཟིན་པ་རེད། ད་ག་ནང་བཞིན་སྤྱི་ཚོགས་ཚན་རིག་འཛིན་གྲྭ་དྲུག་པ་དང་བདུན་པ་གཉིས་དེ་ད་དུ་རྩོམ་སྒྲིག་ཞུས་ཟིན་པ་ཆགས་བསྡད་ཡོད་རེད། ཡིན་ནའི་འཛིན་གྲྭ་བརྒྱད་པ་ད་ལྟ་རྩོམ་སྒྲིག་ཞུས་དང་ཞུ་བཞིན་པ་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། དེ་སྔ་ང་ཚོའི་ཚན་རིག་ལ་སོགས་པའི་ཀློག་དེབ་མང་པོ་ཞིག་བོད་སྐད་ཐོག་བསྒྱུར་ཡོད་རེད་དེ། ཡིན་ནའི་འདི་བསྒྱུར་རྒྱུ་དེ་རྒྱ་གར་གྱི་ཀློག་དེབ་ད་ག་རང་གཞི་བཅོལ་བསྒྱུར་དུས་སྐབས་ལ། ད་ལྟའི་ཆ་ལ་རྒྱ་གར་ཀློག་དེབ་དེ་ལ་འགྱུར་བ་གཅིག་གཉིས་ཚར་གཅིག་གཉིས་ཕྱིན་བསྡད་དུས་སྐབས་ལ་ཀློག་དེབ་འདི་ལྟ་བུ་ཅིག་ང་ཚོའི་སློབ་གྲྭ་ཁག་ནང་བསླབས་པ་ཡིན་ན་ཨ་ནི། ས་གནས་སློབ་གྲྭ་རང་གི་དགེ་རྒན་དེ་ཚོས་ཀྱིས་ད་འདི་རྗེས་ལུས་ཐེབས་པའི་རྣམ་པ་འདྲ་བོ་ཆགས་འདུག་འདུག་འདི་གསུངས་འདུག་འདུག་ཞུ་ཡ་དེ་ཡིན། ད་གཙོ་བོ་གཅིག་ད་ལྟ་ག་རེ་ཆགས་བསྡད་ཡོད་ཟེར་ན། ད་ལྟ་འདས་པའི་ལོ་གཅིག་ནང་ལ་ད་ཤེས་ཡོན་སྲིད་བྱུས་ནང་གི་དོན་གནད་གལ་ཆེ་ཤོས་ཅིག་ཤེས་ཡོན་ལྷན་ཚོགས་ཆགས་བསྡད་ཡོད་རེད། ད་ཤེས་ཡོན་ལྷན་ཚོགས་དུ་གསར་འཛུགས་ཀྱི་ལམ་ནས་སློབ་གྲྭ་ཚང་མའི་ནང་ལ་ད་དགེ་རྒན་གྱི་ཚོགས་སྡེ་མང་ཉུང་རེད། ད་ག་ནང་བཞིན་དགེ་རྒན་གྱི་ཉུང་མཐའི་གསོག་འབོར་རེད། ད་ག་ནང་བཞིན་ཨ་ནི་དགེ་རྒན་གྱི་སློབ་ཁྲིད་ཀྱི་ཐབས་ལམ་རེད། དགེ་རྒན་ཞིབ་འཇུག་གནང་ཡ་རེད། ད་འདི་འདྲའི་ཐོག་ལ་ཨ་ནི་གོ་བསྡུར་སྦྱང་བཤད་ཞུས་ནས་ད་མ་འོངས་པ་ལ་ལས་འཆར་སྣ་མང་ཞིག་ཏུ་སྟོན་གྱི་རེད་བསམ་གྱི་འདུག་ལགས་སོ། ལགས་སོ། ཐུགས་རྗེ་གནང་། དེ་ནས་ད་ལྟ་སམ་བྷོ་ཊ་གི་ཁྱབ་ཁོངས་སློབ་གྲྭ་ཁག་དེ་ཚོ་ད་ཤེས་ཡོན་སྲིད་བྱུས་ལག་བསྟར་གནང་སའི་གི་ད་གཙོ་བོ་འདྲ་ཅིག་ཆགས་བསྡད་དུས། ཀརྨ་ཆོས་དར་ལགས། ད་ཁྱེད་རང་ངོས་ནས་ཅིག་སློབ་གྲྭ་ཁག་ནང་ལོགས་ལ་ཡ་ཤེས་ཡོན་སྲིད་བྱུས་འདི་ལག་བསྟར་གནང་དུས་ཅིག་འདི་དང་འབྲེལ་བའི་ཐོག་ནས་ཅིག་དཀའ་ངལ་དང་དེ་ད་ལྟ་བར་དུ་ལ་ཡ་ཅིག་གྲུབ་འབྲས་འདྲ་ག་འདྲ་རེ་ཅིག་བྱུང་ཡོད་ན་གསུང་གི་འདུག་རེད། ད་ལྟ་ཤེས་ཡོན་སྲིད་བྱུས་འདི་སྤྱི་འཐུས་ནས་གཏན་ལ་ཕབ་པའི་རྗེས་ལ་ཨ་ནི་2005འི་ནང་ལོགས་ལ་དཔེ་སྟོན་སློབ་གྲྭ་དེ་གསར་དུ་བཙུགས་བྱས། དེ་ཡང་ཨ་ནི་སྤྱི་ཟླ་10པའི་གི་ཏ་རིག་17པ་ཡིན་བསམ་གྱི་འདུག་བྱས་དུས་འདི་བཙུགས་བྱས་ང་ཚོ་ཅིག་འགོ་ཅིག་བརྩམས་པ་རེད། ཡིན་ནའི་2005་དེ་ད་ང་ཚོ་ཟླ་བ་གཅིག་སོང་ཞིག་རག་མེད་དེ་བ་ལ་རྩ་བའི་ང་ཚོ་2006་ནས་བརྩིས་པ་རེད་བྱས་ན་ད་ད་གིན་གསུངས་པ་ནང་བཞིན་ལོ་8་མ་ཟིན་ཙམ་ཞིག་འགྲོ་བསྡད་ཀྱི་ཡོད་རེད། འདི་འགྲོ་དུས་སྒང་ལ་ཤེས་ཡོན་སྲིད་བྱུས་འདི་དང་སྔས་མ་སློབ་གྲྭ་འགྲོ་བསྡད་གཉིས་བར་དུ་ལ་ཁྱད་པར་ཟེར་དམིགས་བསལ་གང་ཡང་ཡོད་མ་རེད་བསམ་གྱི་འདུག་བསླབ་ཡས་དེ་ནི་ད་ག་རང་ཆགས་བསྡད་ཀྱི་ཡོད་རེད། ཡིན་ནའི་ང་ཚོའི་འདིའི་ནང་ལོགས་ལ་ཁྱད་པར་འདྲ་བོ་ཤུགས་ཆེ་ཤོས་དེ་ག་རེ་རེད་ཟེར་ན་ད་སེམས་ལ་གཡོག་པོ་རྒྱུག་ཡས་དེ་ཆགས་བསྡད་ཀྱི་ཡོད་རེད་བསམ་གྱི་འདུག་བྱེད་དུས་སྒང་ལ་ཕྲུ་གུ་གི་ལུས་ངག་ཡིད་གསུམ་གྱི་འཚར་ལོངས་ནང་ནས་ལུས་ཀྱི་འཚར་ལོངས་དེ་སོ་སོའི་གཡོག་པོ་མ་རྒྱུག་ན་ཡས་ཅིག་འགྲོ་བསྡད་ཀྱི་ཡོད་རེད། ཡིན་ནའི་སེམས་ཀྱི་གི་ནི་ང་ཚོ་མ་ཚོ་སྤུས་ཚད་དང་འདིའི་འཚར་ལོངས་དེ་གལ་ཆེན་པོ་ཡིན་དུས་ལ་ཤེས་ཡོན་སྲིད་བྱུས་ལག་བསྟར་བྱེད་སའི་ནང་ལོགས་ལ་ང་ཚོའི་གི་འགན་མ་སོང་ན་ཡང་ཆེ་ཤོས་འདྲ་བོ་དེ་ཕྲུ་གུ་གི་སེམས་ཀྱི་འཚར་ལོངས་དེ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ལ་ད་ང་ཚོ་དཔེ་སྟོན་སློབ་གྲྭ་འདྲ་བོ་ཆ་བཞག་པ་འདྲ་བྱས་ན་ཅིག་འགོ་ཅིག་བརྩམས་བྱས་འདུག་འགྲོ་གི་ཡོད་རེད། འདིའི་ནང་ལོགས་ལ་ཡིན་ནའི་ལམ་ཁ་དེ་ཡང་སོ་སོས་བཟོ་དགོས་ཀྱི་ཡོད་རེད། འགྲོ་ས་དེ་ཡང་སོ་སོས་འགྲོ་དགོས་ཀྱི་ཡོད་རེད། བྱེད་དུས་ལ་ཡང་ངས་གཞན་པ་གི་ང་ཚོ་མ་མཚོན་ན་ཤེས་ཡོན་སློབ་གསོའི་སྒང་ལ་བལྟས་པ་ཡིན་ན་ཅིག་གཞན་པ་ལ་དཔེ་ལྟ་ཡ་དེ་འདྲ་ཡོད་རེད། ད་ག་ནང་བཞིན་ལེགས་ཆ་ལེན་ཡ་དེ་འདྲ་ཡོད་རེད། ཡིན་ནའི་ང་ཚོའི་ཤེས་ཡོན་སྲིད་བྱུས་གསར་པ་འདུག་བཟོས་ནས་འོང་དུས་ལ་བཙན་བྱོལ་ནང་ལོགས་ལ་དགེ་རྒན་གྱི་ང་ཚོ་མ་མཚོན་ན་གྲངས་ཀ་རེད། ད་ག་ནང་བཞིན་ང་རང་ཚོ་གི་ཤེས་ཡོན་དང་མི་སྣ་ཤེས་ཡོན་ཡོད་མཁན་གྱི་གྲངས་ཉུང་ཉུང་ཡིན་དུས་ལ་ཅིག་སོ་སོའི་ལམ་ཁ་དེ་སོ་སོས་བཟོས་བྱས་འདུག་ འགྲོ་ཡ་མ་གཏོགས་མེད་དུས་བ་ལ་ཏན་ཏན་འགོ་བཙུགས་དུས་བ་ལ་ཏན་ཏན་དཀའ་ངལ་འཕྲད་ཡོད་རེད་ཞུ་ཡ་ཡིན། གང་ཡིན་ཟེར་ན་ཤེས་ཡོན་གྱི་རྩ་བའི་འཛིན་སྐྱོང་ག་འདྲས་ཅིག་བྱེད་ཀྱི་ཡོད་ནའི་རེད། ཡང་མིན་ན་ཤེས་ཡོན་སློབ་གསོ་ཁོ་རའི་གི་འཚར་ལོངས་སྒང་ལ་སྐད་ཆ་བཤད་པ་ཡིན་ན་འདི་དུས་ཚོད་ཏོག་ཙམ་འགོར་ཡས་ཀྱི་ལས་ཀ་ཅིག་རེད་མ་གཞི་འདི་གློག་སྤར་བ་ནང་བཞིན་ལམ་སང་ལམ་སང་འབར་འོང་ཡ་འདི་རྩ་བ་ཉིད་ནས་ཆགས་ཀྱི་མི་འདུག་འདིའི་ནང་ནས་ང་ཚོ་ལུང་པ་མེད་མཁན་ཅིག་ད་ག་ནང་བཞིན་ཨ་ནི་ཅིག་མི་འབོར་ཆ་ནས་ཆ་བཞག་པ་ཡིན་ན་བཙན་བྱོལ་ནང་ལ་ཉུང་ཉུང་ཞེ་པོ་ཅིག་རེད། ཉུང་ཉུང་ནང་ནས་ཨ་ནི་དགེ་རྒན་ནང་ལ་འོང་མཁན་ཞེ་དྲག་ཉུང་ཉུང་ཡིན་དུས་བ་ལ་ཏན་ཏན་འདིའི་ལས་ཀའི་སྒང་ལ་ཕྲན་བུ་ཕྲན་བུ་དཀའ་ངལ་བྱུང་གི་ཡོད་རེད། དཔེ་མཚོན་ལྟ་བུ་ཞུ་བ་རེད་བྱས་ན། དཔེ་སྟོན་སློབ་གྲྭ་འདི་འགོ་བཙུགས་ནས་ད་ལྟ་བར་དུ་དགེ་རྒན་ལས་བྱེད་ག་ཚོད་རྩ་དགོངས་ཞུས་རེད་ཟེར་ན་28་རེ་ཅིག་རྩ་དགོངས་ཞུས་ཡོད་རེད། འདིའི་ནང་ནས་18་19་ཅིག་དགེ་རྒན་རང་ཆགས་བསྡད་པ། ད་ལོ་བདུན་བརྒྱད་ནང་ལོགས་དགེ་རྒན་18་19་ཅིག་རྩ་དགོངས་ཞུས་ནས་འགྲོ་དགོས་ན་དེ་ག་ཚོད་འཕོ་འགྱུར་འགྲོ་དགོས་ན་ཕ་གིའི་བསླབ་སའི་གི་གཞི་སྤུ་གུ་འདི་ལ་ག་ཚོད་ང་ཚོ་མ་བསམ་དོ་ཕོག་འགྲོ་གི་རེད། ད་འདི་ཚོ་སྤྲད་ང་ཚོ་དཀའ་ངལ་ཅིག་རེད། དཀའ་ངལ་འདི་ལ་གདོང་ལེན་བྱས་བྱས་ང་ཚོ་ཅིག་འགྲོ་བསྡད་ཀྱི་ཡོད་རེད། ད་ལྟའི་ཆར་དཔེ་སྟོན་སློབ་གྲྭའི་གི་ད་འཛིན་གྲྭ་མཐོ་ཤོས་དེ་འཛིན་གྲྭ་10་པ་སླེབས་བསྡད་ཀྱི་ཡོད་རེད། འཛིན་གྲྭ་10་པ་སླེབས་བྱས་འཛིན་གྲྭ་9་པ་ནས་ང་ཚོའི་གི་རྒྱལ་ཡོངས་ཡིག་རྒྱུགས་ལ་དེབ་སྐྱེལ་བྱས་བྱས་ད་ད་ལྟ་ང་ཚོ་སྤུ་གུ་24་རེ་ཅིག་རྒྱལ་ཡོངས་འཛིན་གྲྭ་10་པའི་གི་ཡིག་རྒྱུགས་བཏང་ཡ་གྲ་སྒྲིག་བྱས་བྱས་འདུག་བསྡད་བསྡད་ཡོད་ཞུ་ཡ་ཡིན། ད་ག་ནང་བཞིན་དཔེར་ན་ཆ་བཞག་པ་ཡིན་ན། རྩ་བའི་ཤེས་ཡོན་གྱི་འཚར་ལོངས་དེ་ང་ཚོའི་གི་བརྙན་འཕྲིན་ལྟ་བ་འདྲ་བོ་དང་འདི་འདྲ་རྩ་བ་ཉིད་ནས་མ་རེད། ནང་གི་བསམ་བློའི་གི་འཚར་ལོངས་ཅིག་ཡིན་དུས་ག་ལ་འདི་ལམ་སང་ལམ་སང་བཤད་ཐུབ་ཡ་དེ་དཔེ་མི་སྲིད་དཀའ་ལས་ཁག་པོ་རེད། ཡིན་ནའི་ལུས་ཀྱི་སྤྱོད་པ་དང་ངག་གི་སྐད་ཆ་བཤད་སྟངས་དང་འདི་འདྲའི་སྒང་ལ་སྐད་ཆ་ང་ཚོས་བཤད་པ་ཡིན་ན་དེ་ང་ཚོས་བཤད་པ་ལས་ལྷག་ཙམ་མི་མང་གིས་ལོ་ཤས་སྔོན་ནས་བཤད་བསྡད་ཀྱི་ཡོད་རེད། དཔེ་སྟོན་སློབ་གྲྭ་དེ་སྐད་ཆ་བཤད་སྟངས་ཡིན་ན་ཡག་པོ་འདུག་ཨ་ནི་ཅིག་ང་ཚོ་བ་དང་སྤྱོད་པ་འཁྱེར་སྟངས་ཡིན་ན་ཡག་པོ་འདུག་དེ་ཅིག་བཤད་བསྡད་ཀྱི་ཡོད་རེད། དེ་དེ་མཚུངས་ཀྱི་ང་ཚོའི་ཁྱབ་ཁོངས་ནང་ལོགས་ལ། 2006་སྤྱི་ཟླ་6་པའི་གི་ཕལ་ཆེར་ཏ་རིག་21་ཡིན་བསམ་གི། འདི་ནས་ང་ཚོ་ལག་བསྟར་བྱས་ནས་ཕྱིན་པ་རེད། བྱེད་དུས་བ་ལ་འདི་ཚོའི་ནང་ལོགས་ལ་ག་ལ་གང་འཚམ་ཅིག་ང་ཚོ་མ་ཚད་ནས་ཅིག་ཡག་པོ་འགྲོ་ཐུབ་ཀྱི་འདུག་ཨ་བསམ་བསམ་འདྲ་བོ་ཅིག་དེ་འདྲའི་དྲན་སོང་། ཡིན་ནའི་ཅིག་ཁྱོན་ནས་ཁོ་རང་དཀའ་ངལ་མེད་པ་དེ་འདྲ་རྩ་བ་ཉིད་ནས་མ་རེད། དཀའ་ངལ་ནང་ནས་དཀའ་ངལ་ཆེ་ཤོས་དེ་ག་རེ་འཕྲད་ཀྱི་འདུག་ཟེར་ན་ཨ་ནི་དགེ་རྒན་དེ་ཆགས་ཀྱི་འདུག་དགེ་རྒན་གྱི་གྲངས་ཀ་དེ་ཆགས་ཀྱི་ཡོད་རེད། དགེ་རྒན་གྱི་སྤུས་ཚད་དེ་ཆགས་ཀྱི་ཡོད་རེད། གང་ཡིན་ཟེར་ན་དགེ་རྒན་དེ་ད་ང་ཚོ་མ་ཟེར་ན་ཤེས་ཡོན་སྲིད་བྱུས་ནང་ལོགས་ལ། དགེ་རྒན་དབུས་ཤག་གི་ང་ཚོའི་སྲིད་བྱུས་ཆགས་བསྡད་ཀྱི་ཡོད་རེད། ཡིན་ནའི་ལག་བསྟར་སྐབས་ལ་ང་ཚོ་བྱིས་པ་དབུས་ཤག་བཤད་བསྡད་ཀྱི་ཡོད་རེད། ཟེར་དུས་ག་ལ། ཐོས་པ་ག་རེ་མོ་ག་རེ་ཅིག་བབས་ཡོད་ན་དེ་དགེ་རྒན་རྩ་ནས་ལེན་ཡ་ཡིན་འདུག་ལ། དགེ་རྒན་ཁོ་རང་དེ་འདྲའི་མང་པོ་ཅིག་འཕོ་འགྱུར་འགྲོ་འདུག་ཏན་ཏན་ང་ཚོ་བར་སྐབས་ཅིག་ཏན་ཏན་དཀའ་ངལ་ཤུགས་ཆེན་པོ་འཕྲད་སོང་དེ་ཞུ་ཡ་ཡིན། ནའི་ཅིག་སློབ་གྲྭ་གཞན་པ་དང་ངས་ཅིག་འདུག་ལྟ་དུས་སྒང་ལ་ཅིག་ང་ཚོའི་དཀའ་ལས་རྒྱབ་སྐྱོར་དེ་དུས་ཚོད་ཐུང་ཐུང་ཅིག་ནང་ན་ཧ་ལས་པའི་གི་གྲུབ་འབྲས་ཆེན་པོ་ཅིག་ཡིན་པ་ཅིག་ངས་ཏན་ཏན་ངོས་འཛིན་ཞུ་གི་ཡོད་ཞུ་ཡ་ཡིན། ད་ག་ནང་བཞིན་ང་ཚོའི་ཅིག་ཤེས་ཡོན་གྱི་འཚར་ལོངས་དང་ཤེས་ཡོན་སྲིད་བྱུས་འདི་ཚོའི་སྒང་ལ་སྐད་ཆ་བཤད་པ་ཡིན་ན། ད་ལྟ་ང་ཚོའི་གནས་ཡུལ་གྱི་རྒྱ་གར་གྱི་ད་ལྟ་སློབ་གྲྭའི་ནང་ལ་འགྲོ་བསྡད་ཡས་ཀྱི་སྲིད་བྱུས་དེ་ག་དུས་གཏན་ལ་ཕབ་རེད་ཟེར་ན། 1986་ལ་གཏན་ལ་ཕབ་རེད། ད་ལྟའི་ཆ་ཚང་ཅིག་ལག་བསྟར་བྱེད་ཐུབ་ཀྱི་ཡོད་མ་རེད། རྒྱལ་ཁབ་ཆེན་པོ་འདི་འདྲ་ཅིག་རེད། མཐུན་རྐྱེན་འདི་འདྲ་ཡག་པོ་ཅིག་ཡོད་རེད། མི་སྟོབས་ནག་མང་པོ་འདི་འདྲ་ཅིག་ཡོད་རེད་དེ། ཡིན་ནའི་1986་གི་ཡིན་ནའི་ཤེས་ཡོན་སྲིད་བྱུས་གཏན་ལ་ཕབ་རྒྱུ་དེ་ད་ལྟ་ཡིན་ནའི་ཆ་ཚང་ཅིག་ལག་བསྟར་བྱེད་ཐུབ་ཀྱི་ཡོད་མ་རེད། དེ་འདྲའི་ལ་ང་ཚོས་འདུག་ལྟ་དུས་ག་ལ་དངོས་གནས་ང་ཚོ་བཙན་བྱོལ་གྱི་ངོས་ནས་ཞེ་དྲག་ཡག་པོ་བྱས་འདུག་བསམ་བསམ་འདྲ་བོ་དྲན་གྱི་འདུག་ད་འདི་ལས་ཏོག་ཙམ་དྲག་ཙམ་འདྲ་བོ་སྐད་ཆ་བཤད་པ་ཡིན་ན། ད་དེང་སང་འཛམ་གླིང་ནང་ལོགས་སིང་ག་པུར་གྱི་ཤེས་ཡོན་འདི་ཚོ་ཡག་པོ་བརྩི་གི་ཡོད་རེད། ཁོང་ཚོའི་ཁ་ཅིག་ང་ཚོས་ཅིག་ལྟ་དུས་ག་ལ་ཕལ་ཆེར་ཁོང་ཚོའི་ཤེས་ཡོན་ལ་འགྱུར་ལྡོག་བཏང་ཡ་དང་སྲིད་བྱུས་གཏན་ལ་ཕབ་ཡ་དེ་70ནང་དེ་བ་བྱེད་རྒྱུ་རེད། 70ནང་ལ་བྱེད་རྒྱུ་དེ་གི་ཨ་ནི་གྲུབ་འབྲས་མ་སོན་དེ་2000་2001ནང་གཞི་ནས་ཐོན་དགོས་རེད། ད་དེང་སང་རྒྱ་གར་ནང་རྒྱ་གར་ཟེར་ན་རྒྱལ་སྤྱིའི་ནང་ལོགས་ལ་སྐད་གྲགས་ཡོད་ན་མེད་ན་ཡིག་ཚད་ཅིག་ཡོད་རེད། པི་ཛ་ཟེར་ཡ་ཅིག་ཡོད་རེད། དེའི་ནང་ལོགས་ལ་ཨང་ཀི་ལེན་མཁན་དེ་ཚོ་དེ་ཕིན་ལན་ཆགས་བསྡད་ཡོད་རེད། ཕིན་ལན་གྱི་ཤེས་ཡོན་གྱི་སྲིད་བྱུས་དང་དེའི་གི་ཨ་ནི་འཚར་ལོངས་ལ་ང་ཚོས་འདུག་ལྟ་དུས་ག་ལ་70དོན་གྲངས་ནང་ལོགས་ཤེས་ཡོན་ལ་ཤུགས་ཆེན་པོ་གི་ཨ་ནི་སྲིད་བྱུས་འགྱུར་བ་ཅིག་བཏང་ཡོད་རེད། འདིའི་གི་གྲུབ་འབྲས་དེ་2001-2ནང་ལོགས་ལ་ད་གཞི་ནས་ཅིག་ཁོ་ཚོར་ཐོབ་ཀྱི་འདུག་དེ་འདྲས་ལ་ང་ཚོས་ལྟ་ན། ང་ཚོ་2005-6ནང་ལོགས་ལ་ཤེས་ཡོན་སྲིད་བྱུས་ཅིག་གཏན་འབེབས་བྱས་ལག་བསྟར་བྱེད་ས་དེ་རྣམ་པ་ཚོས་གཟིགས་ཡོད་རེད། དཔེ་སྟོན་སློབ་གྲྭའི་གི་ཁོར་ཡུག་ག་འདྲས་ཅིག་ཡོད་རེད། གནས་སྟངས་ག་འདྲས་ཅིག་ཡོད་རེད། ད་ག་ནང་བཞིན་ང་ཚོའི་བཙན་བྱོལ་སློབ་གྲྭ་གཞན་པ་དེ་ཚོ་བལྟས་པ་ཡིན་ནའི་གནས་སྟངས་ག་འདྲས་ཅིག་ཡོད་རེད། མཐུན་རྐྱེན་ག་འདྲས་ཅིག་ཡོད་རེད། འདི་འདྲའི་ནང་ལ་ཅིག་འགྲོ་དུས་ག་ལ་ད་ལྟ་ཅིག་གང་རག་པ་འདི་ཡང་དཔེ་མི་སྲིད་ཀྱི་ངས་ཟེར་ན་རླབས་ཆེན་རེད་བསམ་བསམ་འདྲ་བོ་དྲན་གྱི་འདུག་ཟེར་དེ་ཞུ་ཡ་ཡིན། ད་སམ་བྷོ་ཊ་མ་ཡིན་པའི་གི་ད་སློབ་གྲྭ་གཞན་པ་དེ་ཚོའི་ནང་ལོགས་ལ་ཡ་ཤེས་ཡོན་སྲིད་བྱུས་ཀྱི་གནས་སྟངས་འདྲ་བོ་ག་འདྲ་ཆགས་ཡོད་རེད། ད་ཡང་དེ་ཚོའི་ཐོག་ལ་ཡ་ཤེས་རིག་ལས་ཁུངས་ངོས་ནས་ཅིག་ཀློག་དེབ་རེད། དེ་ཚོའི་གི་མཐུན་འགྱུར་གནང་སྟངས་འདྲ་བོ་ག་འདྲ་རེ་ཆགས་ཡོད་ན། ད་ལྟ་འདི་ཆགས་བསྡད་ཡོད་རེད། ད་རྡ་ས་བོད་ཁྱིམ་ཁྱབ་ཁོངས་འདྲ་བོ་བྱས་ན་བྱང་ཐང་སློབ་ཁག་གསུམ་ནང་ལ་ཨ་ནི་ཁོང་ཚོ་2008ནས་འདུག་སེ་ལག་ལེན་བསྟར་འགོ་བཙུགས་ཡོད་རེད། དེའི་ལ་ད་ཁོང་ཚོ་སྔོན་འགྲོ་དང་པོ་ནས་སུ་ལག་ལེན་བསྟར་ནས་ད་ད་ལྟའི་ཆ་ལ་ཨ་ནི་སློབ་ཕྲུག་དེ་ཚོ་འཛིན་གྲྭ་གསུམ་པ་འདུག་སེ་སླེབས་ཡོད་རེད་ཟེར་དེ་ཞུ་ཡ་ཅིག་དང་། ད་ག་ནང་བཞིན་རྡ་ས་ཁྱབ་ཁོངས་ཀྱི་ད་རྡ་ས་བོད་ཁྱིམ་ཁྱབ་ཁོངས་ཀྱི་སློབ་གྲྭ་ཁག་གི་ད་ལྟ་སྔོན་འགྲོ་འདི་ཨ་ནི་སློབ་གྲྭ་ཁག་ཆ་ཚང་ཕྱི་ཟླ་2010-11ནས་བཟུང་སྟེ་ཨ་ནི་ད་ཤེས་ཡོན་སྲིད་བྱུས་དང་མཐུན་པ་ཅིག་འདུག་ ལག་ལེན་བསྟར་འགོ་ཚུགས་ཡོད་རེད་ཟེར་ཞུ་ཡས་ཡིན། ད་ག་ནང་བཞིན་མ་སུ་རི་བོད་ཁྱིམ་ཆ་མཚོན་པ་ནི་2011་ལོ་ནས་བཟུང་སྟེ་ད་ལྟ་ཁོ་རང་ཚོས་ཀྱི་ད་ལྟ་སྔོན་འགྲོ་ནས་བཟུང་སྟེ་ལག་ལེན་བསྟར་ཡས་ཀྱི་འདུག་འཆར་གཞི་ཞུས་ཡོད་ཟེར་ཤེས་རིག་ལ་ཞུས་སོང་། ཞུས་པ་ནང་བཞིན་ཅིག་ཤེས་ལས་ཁུངས་ངོས་ནས་ཕ་གི་ལ་མི་སྣ་ཆེད་བཅར་གྱིས་སློབ་གྲྭ་ཁག་ནས་ཤེས་ཡོན་སྲིད་བྱུས་གོ་རྟོགས་སྤེལ་ཡས་ལ་སོགས་པ་ལས་དོན་སྣ་མང་ཅིག་སྤེལ་ཡོད་རེད། ད་ནང་བཞིན་ད་ལྟ་བལ་ཡུལ་ཁུལ་འདྲ་བོ་ཞིག་ནས་2012་ལ་ལོ་སྔོན་མ་འདི་ད་ཁོ་རང་ཚོས་ཀྱི་སློབ་གྲྭ་ཁག་གི་འགན་འཛིན་རེད། གང་ཅི་སྡེ་ཚན་དྲུང་ཆེ་རེད། ད་ག་ནང་བཞིན་སྤྱི་ཁྱབ་འགན་འཛིན་ཚང་མས་ཀྱིས་ད་ཤེས་ཡོན་སྲིད་བྱུས་འདི་མང་པོ་སྔོན་འགྲོ་ནས་ལག་ལེན་བསྟར་ཡས་ཁོ་རང་འཆར་གཞི་ཡོད་པ་ཅིག་ཁོ་རང་ཚོས་གསལ་པོ་བསྟན་བསྡད་ཀྱི་འདུག་ཟེར་ཞུ་ཡས་ཡིན། ད་གཙོ་བོ་དེ་ག་རེ་བྱས་ཙང་ཤེས་རིག་ལས་ཁུངས་ཀྱི་གལ་ཆེ་ཤོས་འདི་ད་ཁོང་ཚོ་ཤེས་ཡོན་སྲིད་བྱུས་ལག་ལེན་བསྟར་དུས་སྐབས་ལ་ཨ་ནི་དང་ལག་ལེན་བསྟར་མཁན་གྱི་རྒན་ལགས་རྣམ་པ་ཚོ་དཔེ་སྟོན་སློབ་གྲྭ་ལ་ད་ལྟ་ཉམས་གསོ་ཐོག་ལ་འདུག་སེ་སྐད་བཏང་ཡ་ཆགས་བསྡད་ཀྱི་རེད་ཟེར་ཞུ་ཡིན། དཔེར་ན་ལ་དྭགས་ཁུལ་གྱི་ད་ལྟ་ཤེས་ཡོན་སྲིད་བྱུས་ལག་ལེན་བསྟར་སའི་གི་གལ་ཆེ་དཔེ་སྟོན་སློབ་གྲྭ་ལ་འདུག་སེ་ང་ཚོས་སྐད་བཏང་ནས་ཁོ་རང་དེ་ལག་ལེན་བསྟར་སྟངས་དང་འགྲོ་སྟངས་འདུག་སེ་ཞིབ་འཇུག་བྱས་ཡོད་རེད། ད་ག་ནང་བཞིན་ལ་དྭགས་ད་ལྟ་བྱང་ཐང་ཁུལ་གྱི་སློབ་གྲྭ་ཁག་གི་གཞི་རིམ་འོག་མའི་དགེ་རྒན་དེ་ཚོ་ང་ཚོས་འདུག་སེ་སྡེ་ཚན་གཉིས་ལ་བྱས་ནས་ད་ལྟ་དཔེ་སྟོན་སློབ་གྲྭ་ལ་ད་བདུན་ཕྲག་གཅིག་རིང་འདུག་སེ་ང་ཚོས་ཉམས་གསོ་ཞིག་བྱས་ཡོད་རེད་ཅེས་ཞུ་ཡིན། ད་རིང་ད་ཟླ་བ་སྔོན་མ་དེ་ད་ལོ་འདིའི་ཟླ་བ་སྔོན་མ་དེ་ད་ལྟ་ཕྱི་ཟླ་8་པའི་ནང་ལ་ད་ལྟ་ད་རྗེས་མ་ལ་དྭགས་བྱང་ཐང་ཁུལ་གྱི་སློབ་ཕྲུག་དེ་ཚོ་འཛིན་གྲྭ་བཞི་པ་སླེབས་ནས་ཨིན་ཇི་འགོ་ཚུགས་ཀྱི་ཡོད་དུས་ག་ལ་ཁོང་ཚོའི་ཨིན་ཇི་སློབ་ཁྲིད་བྱེད་སྟངས་དེ་ད་ལྟ་རྡ་སའི་ད་ལྟ་དཔེ་སྟོན་སློབ་གྲྭ་ནང་བཞིན་ཞིག་ཡོང་ཡའི་དོན་དག་ལ་ཁོང་ཚོའི་ཨིན་ཇི་དགེ་རྒན་གཉིས་དེ་ལ་ཉི་མ་ད་20་ཙམ་ཞིག་རིང་ཅིག་ང་ཚོས་ད་ལྟ་ཨིན་ཇི་སློབ་ཁྲིད་དང་འབྲེལ་བའི་སྐོར་ལ་ཁོ་རང་ཚོ་ད་ཉམས་གསོ་དང་གོ་བསྡུར་བྱེད་ཡ་གི་འདུག་སེ་གོ་སྐབས་ཤིག་ཕུལ་ཡིན་ཞུ་ཡ་ཡིན། ད་ག་ནང་བཞིན་ད་ལྟ་མ་སུ་རི་བོད་ཁྱིམ་2011་འདུག་སེ་ལག་ལེན་བསྟར་གྱི་ཡོད་དུས་སྐབས་ལ་ཁོ་རང་ཚོས་ཀྱི་ད་ལྟ་སྔོན་འགྲོའི་རྒན་ལགས་རྣམ་པ་ཆ་ཚང་རེད། ད་ག་ནང་བཞིན་འོག་མའི་དགེ་རྒན་ཆ་ཚང་ཅིག་ད་ང་ཚོ་དུམ་བུ་དེ་སྡེ་ཚན་བཞི་ལ་བྱས་ནས་ད་དཔེ་སྟོན་སློབ་གྲྭར་བདུན་ཕྲག་གཅིག་གཅིག་གཅིག་ཏུ་གོ་བསྡུར་ཞུས་པ་ཙམ་མ་ཡིན་པའི་ཁོང་ཚོ་སླེབས་རིམ་བཞིན་ཨ་ནི་ང་ཚོ་བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་མཆོག་མཇལ་འཕྲད་ཞུས་ནས་ཡང་ལམ་སྟོན་ཞུ་ཡས་ཁག་དེ་འདྲ་བྱུང་སོང་། དེ་ཅིག་ཞུ་ཡས་ཅིག་དང་ད་བལ་ཡུལ་ཁག་གི་སློབ་གྲྭ་དེ་ཚོའི་འགན་འཛིན་རེད། ད་ག་ནང་བཞིན་ཤེས་ཡོན་འགན་འཛིན་རེད། མང་པོ་ཅིག་གིས་ད་འདི་ཐོག་ལ་ལག་ལེན་བསྟར་ཡས་ཁོ་རང་ཚོ་ཐུགས་འདོད་ཞུ་ཡོད་པ་ནང་བཞིན་ཅིག་ད་ད་རིང་རང་ད་ལྟ་བལ་ཡུལ་ནས་སྔོན་འགྲོ་དགེ་རྒན་བཞི་བྱས་གལ་ཆེ་གཅིག་བྱས་དཔེ་སྟོན་སློབ་གྲྭ་འདུག་ཁོ་རང་ཚོ་བདུན་ཕྲག་གཅིག་རིང་འདུག་སེ་ག་ཕེབས་ཡོད་རེད། ད་ག་ནང་བཞིན་ང་ཚོའི་ཕྱི་ཟླ་11་ནང་ལ་བལ་ཡུལ་གྱི་སྔོན་འགྲོ་དགེ་རྒན་ཡོངས་རྫོགས་པ་ད་ཤེས་ཡོན་སྲིད་བྱུས་ངོ་སྤྲོད་དང་འདི་འདྲ་བྱས་ཀྱི་ཨ་ནི་འདུག་ད་མཐུན་འགྱུར་འདི་འདྲ་འདྲ་པོ་ཞིག་ཞུ་བསྡད་ཀྱི་ཡོད་རེད་ཟེར་ཏེ་ཞུ་ཡ་ཡིན། ཚེ་བསམ་གྲུབ་ལགས་མུ་མཐུད་ནས་ཞུ་ཆོག་ཅེས་ད་བཀའ་ཤག་སྐབས་14་པའི་ངོས་ནས་ཅིག་ཤེས་ཡོན་སྲིད་བྱུས་ལ་ཡ་གཟིགས་ཕྱོགས་དང་ད་ཅིག་དམིགས་བསལ་གྱི་ཅིག་ལས་འཆར་འདྲ་ག་འདྲ་རེ་ཅིག་བང་སྒྲིག་གནང་ཡོད་ན། ད་ལྟ་བཀའ་ཤག་སྐབས་14་པའི་ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་གིས་འདུག་ཐུགས་འགན་བཞེས་པའི་སྐབས་ལ་ལས་འཆར་ཚང་མའི་ནང་ནས་ད་གལ་ཆེ་ཤོས་དེ་ཤེས་ཡོན་ཡིན་ཟེར་གསུངས་གནང་ཡོད་རེད། གསུངས་པ་ནང་བཞིན་གྱི་ཨ་ནི་ད་ལྟ་ལས་ཁུངས་ཀྱི་འགན་བཞེས་དེ་ཡང་ཤེས་རིག་བཀའ་བློན་གྱི་འགན་དེ་ད་སྲིད་སྐྱོང་རང་གིས་འདུག་བཞེས་གནང་བ་ཆགས་བསྡད་ཡོད་རེད། ཨ་ནི་ད་ལྟ་ངས་ད་གསལ་པོ་ཞིག་དྲན་ཚོད་ག་རེ་འདུག་ཟེར་ལབ་པ་ན་སྲིད་སྐྱོང་མཆོག་གིས་ད་ང་ཚོ་ཤེས་རིག་བཀའ་བློན་ཐུགས་འགན་བཞེས་པའི་རྗེས་ལ་ང་ཚོ་ཤེས་ཡོན་སྲིད་བྱུས་དང་འབྲེལ་བའི་ལས་འཆར་ཞིག་ཐོག་ལ་ད་ང་རང་ཚོས་ད་ལྟ་བཀའ་མཆན་ཞུ་ཡས་ཅིག་བྱུང་སོང་། ནོར་འཁྲུལ་འདུག་ད་ཞུ་ཡས་བྱུང་སོང་། དེ་དུས་སྐབས་ལ་སྲིད་སྐྱོང་མཆོག་གིས་ཨ་ནི་ཁྱེད་རང་ཚོའི་གི་འདུག་ལས་འཆར་ཅིག་ལ་དངུལ་འབོར་ཞུ་བ་འདི་ཤེས་ཡོན་སྲིད་བྱུས་ལག་བསྟར་དང་འབྲེལ་བའི་ཨ་ནི་ལས་འཆར་ཆགས་བསྡད་ཤག་འདི་ཨ་ནི་བཀའ་ཤག་སྐབས་14་པའི་གི་ཤེས་ཡོན་སྲིད་བྱུས་ལག་བསྟར་འདི་གལ་གནད་ཆེ་ཤོས་བརྩི་གི་ཡོད། འདི་སོང་ཙང་འདི་ལས་འཆར་དེ་ཨ་ནི་ཐོག་ལ་དངུལ་བཏང་ཆོག་གི་རེད། བཏང་ཆོག་གི་རེད་འདུག་བཀའ་མཆན་འདུག་ཕེབས་སོང་། ད་ག་རང་ནས་ད་ག་རེ་མཚོན་གྱི་རེད་ཟེར་ན་སྲིད་སྐྱོང་མཆོག་གིས་ད་དབུ་ཁྲིད་པའི་བཀའ་ཤག་དེ་གི་ཤེས་ཡོན་སྲིད་བྱུས་ཐོག་ལ་ད་ལངས་ཕྱོགས་དེ་གསལ་པོ་ཞིག་གསུང་དགོས་རེད་ཅིག་ཞུ་ཡས་དེ་ཡིན། ཨ་ནི་ལྷག་པར་དུ་ཨ་ནི་ད་ལྟ་བཀའ་ཤག་སྐབས་14་པའི་འདུག་འགན་དབང་བཞེས་པའི་རྗེས་ལ་ད་ཤེས་ཡོན་སྲིད་བྱུས་དང་འབྲེལ་བའི་ལས་འཆར་འདུག་ག་རེ་བརྩམས་ཡོད་རེད་ཞུ་བ་ཡིན་ན། ད་གལ་ཆེ་ཤོས་ཅིག་ཤེས་ཡོན་སྲིད་བྱུས་ནང་ལ་ཤེས་ཡོན་ལྷན་ཚོགས་ཆགས་དགོས་རེད། ཤེས་ཡོན་ལྷན་ཚོགས་འདི་ཤེས་རིག་ལས་ཁུངས་ལ་ཤེས་ཡོན་ཐོག་སློབ་སྟོན་ཕུལ་མཁན། མ་འོངས་པར་བཙན་བྱོལ་གྱི་ཤེས་ཡོན་གྱི་ད་ཁ་ལོ་སྒྱུར་མཁན་འདྲ་པོ་ཆགས་དགོས་རེད། དེ་ཤེས་ཡོན་ལྷན་ཚོགས་འདིའི་ནང་ལ་ད་སློབ་གྲྭ་ཁག་གི་ཤེས་ཡོན་འགན་འཛིན་རྣམ་པ་དང་ད་ག་ནང་བཞིན་སྤྱི་ཁྱབ་འགན་འཛིན། ད་ག་ནང་བཞིན་ཁེ་ལས་པ་མི་དང་ད་ག་ནང་བཞིན་འདིའི་ཚོགས་གཙོ་འདི་ཨ་ནི་དཔལ་ལྡན་བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་མཆོག་ཏུ་བསྐོ་བཞག་གནང་ཡོད་རེད། བསྐོ་བཞག་གནང་ཡ་དེ་ཡང་སྲིད་སྐྱོང་མཆོག་ནས་ད་དུ་ཐད་ཀར་རེ་འདུན་ཞུས་ནས་ད་འདི་ཆ་ཐུགས་འགན་བཞེས་རོགས་གྱིས་ཏུ་ཞུས་གནང་ཡོད་རེད། འདི་ཅིག་ཞུ་ཡ་ཆགས་བསྡད་ཀྱི་འདུག་ད་ཤེས་ཡོན་ལྷན་ཚོགས་འདི་གི་ཨ་ནི་ད་ལྟ་ང་ཚོ་ཚར་ཤེས་ཡོན་ལྷན་ཚོགས་ད་ལྟ་ག་ལ་བར་ཚོགས་ཐེངས་དང་པོ་བསྐྱངས་ཚར་བ་རེད། བསྐྱངས་པའི་སྐབས་ལ་ང་ཚོ་བཀའ་མོལ་ག་རེ་བྱུང་ཡོད་རེད་ཟེར་ན། སློབ་གྲྭ་ཁག་ནང་ལ་དགེ་རྒན་འདི་ཚོ་གི་ཚོགས་ཐེངས་ཀྱི་ད་ལས་འབོར་མང་ཉུང་གཅིག་པ་བཟོ་ཡ་དང་། ད་ག་ནང་བཞིན་དགེ་རྒན་དང་ད་ག་ནང་བཞིན་ཞིབ་འཇུག་གནང་སྟངས་རེད། ད་ག་ནང་བཞིན་དགེ་རྒན་གྱི་གསོལ་ཕོགས་སོགས་ད་ཉུང་མཐའི་གཏན་འབེབས་བྱེད་ཡ་རེད། ད་མང་པོ་ཞིག་ཐོག་ལ་གོ་བསྡུར་བྱུང་ཡོད་རེད། ད་ག་ནང་བཞིན་ཤེས་ཡོན་སྲིད་བྱུས་ཀྱི་ནང་དོན་ཁག་ཐོག་དོན་ཚན་རེ་རེ་ཐོག་ལ་ད་ག་ནང་བཞིན་གསལ་བཤད་དང་མཁས་པ་ཐོག་ལ་རྩོམ་ཤོག་བྲིས་བཅུག་ཡ་ལ་སོགས་པ་མང་པོ་ཅིག་ད་འདི་ཐོག་ལ་གོ་བསྡུར་བྱུང་ཡོད་རེད། འདི་ད་ད་ལྟ་ལས་འཆར་ཚོགས་ཆུང་ཟུར་འཇོག་གི་འགྲོ་དང་འགྲོ་བཞིན་པ་ཆགས་བསྡད་ཡོད་རེད། འདི་གཅིག་ཞུ་ཡ་ཡིན། ཨ་ནི་གཙོ་བོ་གཅིག་ད་ལྟ་བཀའ་ཤག་སྐབས་14་པའི་སྐབས་ལ་བོད་སྐད་བརྒྱུད་ལམ་ནས་སློབ་ཁྲིད་བྱེད་ཡ་འདི་ཐོག་ལ་དེ་སྔ་བཀའ་ཤག་སྐབས་ལ་ཟབ་སྦྱོང་གཅིག་ཚོགས་ཡོད་རེད། ད་ལན་འདི་བཀའ་ཤག་སྐབས་ལ་ཟབ་སྦྱོང་ཚར་གཉིས་སུ་གོ་སྒྲིག་ཞུ་ཐུབ་པ་བྱུང་སོང་ཞུ་ཡ་འདི་ཡིན། ད་ཤེས་ཡོན་སྲིད་བྱུས་ནང་གི་ད་ལྟ་སློབ་ཚན་ནང་ནས་གལ་ཆེ་ཤོས་གཅིག་ད་ལྟ་རིགས་ལམ་དེ་ཆགས་བསྡད་ཡོད་རེད། དེ་སོང་ཙང་ད་ལྟ་རིགས་ལམ་འདི་སློབ་གྲྭ་ཁག་ནང་སྲ་བརྟན་ཡོང་ཡའི་དོན་དག་ལ་ཨ་ནི་ང་ཚོའི་གཏན་ཉིན་སློབ་གྲྭ་ཁག་ཆ་ཚང་ ཨ་ནི་ང་ཚོ་སྡེ་ཚན་བཞི་ལ་བྱས་ནས་ད་རིགས་ལམ་འདུ་འཛོམས་ཅིག་འདུག་སེ་གོ་སྒྲིག་ཞུ་ཡས་ཅིག་ང་ཚོ་གྲ་སྒྲིག་བྱེད་ཀྱི་ཡོད་རེད། འདི་ད་ལྟ་འདུག་སེ་འགྲོ་དང་འགྲོ་བཞིན་པ་ཆགས་བསྡད་ཡོད་རེད། ད་ལྟའི་ཆ་ལ་ང་ཚོའི་སྡེ་ཚན་གཉིས་གསུམ་གོ་སྒྲིག་ཞུས་ཚར་བ་ཆགས་བསྡད་ཡོད་རེད། ད་སྡེ་ཚན་གཅིག་ད་ལྟ་ང་ཡོང་གི་བསྡད་པའི་ནང་གོ་སྒྲིག་ཞུ་ཡས་ཆགས་བསྡད་ཡོད་ཟེར་འདི་ཞུ་ཡས་ཡིན། དེ་མིན་ད་ལྟ་ཤེས་ཡོན་སྲིད་བྱུས་ངོ་སྤྲོད་འདི་ད་ལྟ་ང་ཚོ་སྔོན་མ་སྔོན་འགྲོ་དང་གཞི་རིམ་འོག་མ་ད་ག་ནང་བཞིན་སམ་བྷོ་ཊའི་ཁྱབ་ཁོངས་དགེ་རྒན་དེ་ཚོ་འདུག་གྲུབ་རེད་དེ། ཡིན་ད་གཞི་རིམ་གོང་མ་དང་གཞི་རིམ་བར་མ་སློབ་གྲྭ་ཁག་གི་སྡེ་ཚན་མང་པོ་ཅིག་ལ་ད་ལྟ་ཚར་ཡོད་མ་རེད། འདི་ཚར་མེད་པ་ནང་བཞིན་ད་ལྟའི་སྐབས་འདི་ལ་ང་ཚོའི་གཞི་རིམ་བར་མའི་དགེ་རྒན་དེ་ཚོ་ལ་ཤེས་ཡོན་སྲིད་བྱུས་དང་འབྲེལ་བའི་ཟབ་སྦྱོང་ངོ་སྤྲོད་ཁག་གཉིས་སུ་ཐུགས་སུ་གོ་སྒྲིག་ཞུ་ཡས་བྱུང་སོང་ཞུ་ཡས་དེ། གཙོ་བོ་གཅིག་ད་ཤེས་ཡོན་སྲིད་བྱུས་དང་འབྲེལ་བའི་ད་ལྟ་འདི་ཆགས་རེད། ཤེས་ཡོན་སྲིད་བྱུས་དང་འབྲེལ་བའི་ག་ད་དགེ་རྒན་གསོ་སྐྱོང་བྱེད་ཡས་དེ་གལ་ཆེ་པོ་ཆགས་ཡོད་འདུག་ག་ལ། ད་བུན་དར་དགེ་རྒན་འོས་སྦྱོང་གསར་འཛུགས་གནང་ཡས་དེ་ད་བཀའ་ཤག་དེ་གི་ད་འགྲོ་གྲོན་ལ་མ་འདང་བ་བྱས་ནས་ད་འདི་དངོས་ཡོད་གནས་ཚུལ་ཤེས་ཡོན་སྲིད་བྱུས་མཐུན་པའི་དགེ་རྒན་གསོ་སྐྱོང་མེད་པ་ཡིན་ན་ད་ག་རེ་ལས་དོན་ག་རེ་ཡིན་ན་ད་ཡོང་ཡ་མི་འདུག་འདུག་དགོངས་ནས་ད་ལྟ་བུན་དར་དགེ་རྒན་དུ་གསར་འཛུགས་གནང་ཡ་དེ་ཆགས་བསྡད་ཀྱི་ཡོད་འདི་གཅིག་ཞུ་ཡ་གཅིག་དང་། ད་ག་ནང་བཞིན་ད་ལྟ་ཤེས་ཡོན་སྲིད་བྱུས་ད་ལྟ་དཔེ་སྟོན་སློབ་གྲྭའི་ནང་ལག་ལེན་བསྟར་ནས་ད་ལོ་8་འགྲོ་གི་ཡོད་རེད། འདི་8་འགྲོ་བའི་སྐབས་ཀྱི་ད་ཉམས་མྱོང་དང་ག་རེ་ཡོད་མེད་ཅིག་དཔེ་སྟོན་སློབ་གྲྭའི་སློབ་ཕྲུག་དེ་ཚོ་ཤེས་ཚད་ག་རེ་ཡོད་མེད་ཅིག་ད་ལྟ་བོད་ཁྱིམ་རྡ་ས་བོད་ཁྱིམ་གྱི་ཁྱབ་ཁོངས་ཀྱི་སློབ་སྤྱི་རེད། དགེ་ཆེ་རེད། མ་སུ་རི་བོད་ཁྱིམ་ཁྱབ་ཁོངས་ཀྱི་སློབ་སྤྱི་དགེ་ཆེ། ད་ལྟ་བལ་ཡུལ་སློབ་གྲྭ་ཁག་གི་སློབ་སྤྱི་དགེ་ཆེ་ཤེས་ཡོན་འགན་འཛིན་རྣམ་པ་ཚོ་ཆ་ཚང་ཅིག་སྔ་ལོ་ང་ཚོའི་ད་ག་ད་དཔེ་སྟོན་སློབ་གྲྭ་དུ་ད་ལྟ་ཉི་མ་གསུམ་གསུམ་ཞིག་ཏུ་གཟིགས་ཞིབ་གནང་ཡོད་རེད། གཟིགས་ཞིབ་གནང་ནས་ཨ་ནི་ཁོ་རང་ཚོས་ཀྱི་ད་གང་མཐོང་པ་དེ་ཕར་སླེབས་ནས་ད་ལག་ལེན་བསྟར་ཡ་དང་། ད་ག་ནང་བཞིན་ཁོ་རང་ཚོས་ཀྱི་ད་ཡང་ལེགས་སྤེལ་ཉེས་འགོག་གི་དགོངས་འཆར་དེ་འདྲ་ང་ཚོས་བསྡུ་ཐུབ་པ་བྱུང་སོང་ཟེར་དེ་ཞུ་ཡ་ཡིན། དེ་མིན་ད་ལྟ་ཤེས་ཡོན་སྲིད་བྱུས་དང་ལག་ལེན་བསྟར་ས་དང་ཆ་མཚུངས་པ་ཅིག་ད་ཀི་ཤི་མུ་ཏི་སློབ་གྲྭ་སྦེང་ལོར་ལ་ཝེ་ལི་སི་ཀུལ་ལབ་ཡ་ཅིག་ཡོད་རེད། འདི་ལ་ཡང་སམ་བྷོ་ཊའི་སློབ་གྲྭ་ཁག་གི་འགན་འཛིན་ཚང་མ་ཞིག་ཉི་མ་འདུག་བཅར་ཡ་བྱུང་ཡོད་རེད། འདི་སོང་ད་ལྟ་བོད་ཁྱིམ་གཉིས་ཀྱི་སློབ་སྤྱི་དང་དགེ་ཆེ། ད་ག་ནང་བཞིན་བལ་ཡུལ་སློབ་གྲྭ་ཁག་གི་དགེ་ཆེ་དང་སློབ་སྤྱི་ཤེས་ཡོན་འགན་འཛིན་ཆ་ཚང་ཅིག་སྔ་ལོ་ང་ཚོ་འདུག་ཆེད་གཏོང་ཐུབ་པ་བྱུང་སོང་འདི་ཞིག་ཞུ་ཡ་ཡིན། ད་ཉེ་ཆར་རང་ཨ་ནི་ད་ལ་དྭགས་བོད་ཁྱིམ་ལ་འདུག་ཤེས་ཡོན་སྲིད་བྱུས་ལག་ལེན་བསྟར་གྱི་ཡོད་དུས་སྐབས་ལ་ལ་དྭགས་བོད་ཁྱིམ་སློབ་གྲྭ་ཁག་སློབ་གྲྭའི་གཞི་རིམ་འོག་མའི་དགེ་རྒན་དང་མཐོ་རིམ་དགེ་རྒན་ཆ་ཚང་ཤེས་ཡོན་སྲིད་བྱུས་ད་གོ་རྟོགས་དགོས་ཡ་དེ་གལ་ཆེ་པོ་གསུང་གི་ཡོད་སོང་ཙང་ད་ལོ་སྤྱི་ཟླ་6་པའི་ནང་ལ་བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་མཆོག་གདན་འདྲེན་ཞུས་ནས་དགེ་རྒན་150་ལ་འདུག་ཤེས་ཡོན་སྲིད་བྱུས་ངོ་སྤྲོད་ཀྱི་ལས་རིམ་འདུག་མཐིལ་ཕྱིན་པ་བྱུང་སོང་། ད་ག་ནང་བཞིན་ད་ང་ཚོ་ད་གཞི་རིམ་གོང་མའི་བསླབ་གཞི་རྩ་འཛིན་དེ་ད་གཏན་འབེབས་འགྲོ་བཞིན་པ་ཅིག་ཆགས་བསྡད་ཀྱི་ཡོད། དེ་མིན་ད་ཤེས་ཡོན་སྲིད་བྱུས་ཐུབ་པའི་ཀློག་དེབ་ད་དུ་སྔོན་འགྲོ་ནས་བཟུང་སྟེ་རྩོམ་སྒྲིག་ཞུས་དང་ཞུ་བཞིན་པ་རེད་ཟེར་ཏེ་ཞུ་ཡ་ཡིན། དེ་ནས་ད་ལྟ་ཀརྨ་ཁྲིམས་བདག་ལགས་ད་ལྟ་དཔེ་སྟོན་སློབ་གྲྭ་འདྲ་ཆ་མཚོན་པར་བྱས་ན་ད་ཤེས་ཡོན་སྲིད་བྱུས་ལག་བསྟར་གནང་ས་གཙོ་བོ་ཅིག་ཆགས་བསྡད་ཡོད་དུས་ད་འདས་པའི་ད་ལྟ་བར་དུ་ད་འགོ་འཛུགས་གནང་བྱས་ད་སློབ་ཕྲུག་ད་འཛིན་གྲྭ་10་པའི་གི་ཡིག་རྒྱུགས་ཀྱི་གཏོང་ཡས་ཀྱི་མཚམས་ལ་ཡར་སླེབས་ཡོད་དུས་ད་ཅིག་ཁྱེད་རང་ངོས་ནས་ཅིག་དེ་ཚོ་ལ་ཡར་རེ་བ་དང་ཅིག་གྲ་སྒྲིག་འདྲ་ག་འདྲ་རེ་ཞིག་གནང་ཡོད་ན། རྩ་བའི་ངས་གོང་དུ་ཞུས་པ་ནང་བཞིན་རེད། ཅིག་ང་ཚོ་ཤེས་ཡོན་སྒང་ལ་སྐད་ཆ་བཤད་ཡོང་དུས་ལ་དེ་དུས་ཚོད་ཏོག་ཙམ་འགོར་ཡས་ཀྱི་ང་ཚོ་འདི་ཡིན་དུས་ག་ལ་ཅིག་ད་ལྟ་ལམ་སང་ཅིག་འདི་འདྲའི་ཅིག་གི་རེ་བ་དང་ང་ཚོ་མ་ཚང་འཆར་སྣང་ཡོད་བཤད་ཏོག་ཙམ་དཀའ་ལས་ཁག་པོ་འདུག་དེ་ནས་ངས་ཀྱི་གདེང་སྤོབས་ཆེན་པོའི་ཐོག་ནས་ག་རེ་བཤད་ཐུབ་ཀྱི་འདུག་ཟེར་ན། དཔེ་སྟོན་སློབ་གྲྭའི་གི་ད་རེས་ང་ཚོའི་འཛིན་གྲྭ་10་པའི་གི་ཐོན་ཐེངས་དང་པོ་འདི་ནང་ལ་ཕྲུ་གུ་24་ཡོད་རེད། 24་འདི་ཚོ་གྲས་གང་ཅི་འདྲ་འདྲའི་ནང་ནས་མ་འདྲ་ཅིག་ཐོན་ཐུབ་པའི་གི་ངས་རེ་བ་ཤུགས་ཆེན་པོ་ཡོད། དེ་ཡང་ཅིག་ཆ་ཚང་པོ་ཅིག་དང་ཕུན་སུམ་ཚོགས་པོ་ཅིག་ང་ཚོའི་སློབ་སྦྱོང་ཟེར་མཁན་སྤྲད་དུས་ག་ལ་སློབ་སྦྱོང་སྣེ་ཁ་ཤས་ཤིག་ར་ཆ་ཚང་པོ་མེད་ན་འདི་མི་འདི་མི་ཁོ་རའི་གི་འཚར་ལོངས་དེ་ཆ་ཚང་ཅིག་ཆགས་ཀྱི་མི་འདུག་བསམ་གྱི་འདུག་དེ་འདྲ་ཡིན་དུས་ག་ལ་ང་ཚོ་དཔེ་སྟོན་སློབ་གྲྭའི་ནང་ད་ལྟ་ཐོན་མཁན་འདི་ཚོ་གྲས་རྩ་བའི་ད་ལྟ་ང་ཚོ་རྒྱལ་ཡོངས་ཡིག་རྒྱུགས་བཏང་རྗེས་ཁོ་རང་ཁོ་རང་ཡིག་རྒྱུགས་ཀྱི་གྲུབ་འབྲས་ཅིག་ཐོན་ཡོང་གི་རེད། ཁོ་རའི་སྐད་ཆ་ཅིག་བཤད་ཀྱི་རེད། འདི་མ་ཡིན་པའི་ད་ཕྲུ་གུ་24་འདི་ཚོ་གྲས་ད་ཤེས་ཡོན་སྲིད་བྱུས་འདི་གི་ང་ཚོ་མ་ཟེར་ན་སྣེ་ཁྲིད་མཁན་གྱི་ང་ཚོ་མ་ཟེར་ན་མི་ཅིག་ཆགས་འགྲོ་དུས་ལ་འདི་ཚོ་གྲས་ནས་བཙན་བྱོལ་སློབ་གྲྭ་གཞན་པའི་ནང་ལོགས་ལ་མར་ཅིག་འགྲོ་དུས་ལ་འདི་ཚོ་གིས་ནི་ང་ཚོ་མ་ཟེར་ན་མིག་དཔེ་སྟོན་ཐུབ་མཁན་བསམ་བློ་བཏང་སྟངས་རེད། སྤྱོད་པ་འཁྱེར་སྟངས་རེད། ཤེས་ཡོན་སྒང་ལ་ཡིན་ནའི་རེད། ཅིག་བྱེད་ཐུབ་ཀྱི་རེད་བསམ་པའི་གི་ད་ལྟའི་ངས་ཁོ་ཚོའི་མཉམ་པོ་གཤིབ་ནས་སྐད་ཆ་བཤད་པ་དང་ཁོ་ཚོ་ལ་བལྟས་ནས་ངས་གདེང་ཚོད་ཐོག་ནས་ལབ་ཐུབ་ཡ་དེ་ག་རེ་འདུག་ཟེར་ན་ཏོག་ཙམ་ད་མ་འདྲ་ཏན་ཏན་འོང་གི་རེད་བསམ་གྱི་འདུག་ང་ཚོ་ག་རེ་ཡོད་རེད་ཟེར་ན་ཤེས་ཡོན་འདི་ཅིག་ཕྲུ་གུ་ལ་སྤྲད་བྱས་དོན་དག་གཙོ་བོ་འདྲ་བོ་དེ་ག་རེ་ཟེར་ན་མི་ཚེ་དོན་དང་ལྡན་པ་འོང་ཡ་ཅིག་ཆགས་དགོས་རེད། མི་ཚེ་བདེ་སྐྱིད་ལྡན་པ་ཅིག་འོང་ཡ་ཅིག་ཆགས་དགོས་རེད། དེ་འདྲའི་ལ་དཔེ་སྟོན་སློབ་གྲྭའི་ཕྲུ་གུ་24་ད་ལོ་ཐོན་འགྲོ་མཁན་དེ་ཚོ་གྲས་ཅིག་དཀའ་ངལ་ཅིག་འཕྲད་དུས་བ་ལ་ལམ་སང་བློ་ཞུམ་ཅིག་བསྡད་ཡ་མེད་པ། དཀའ་ངལ་འདི་ལ་གདོང་ལེན་བྱེད་ཐུབ་མཁན་ཅིག་དཀའ་ངལ་ཅིག་སློབ་གྲྭ་སྤྱི་ཡོངས་ལ་འཕྲད་ཀྱི་ཡོད་ན་འདིའི་དོན་དག་ལ་བཤད་ཐུབ་མཁན་ཅིག་དང་ཡར་ཞུ་ཐུབ་མཁན་ཅིག་དང་སོ་སོའི་གི་ང་ཚོ་མ་ཟེར་ན་ཐོབ་ཐང་རེད། ད་ག་ནང་བཞིན་མགོ་སྐོར་རེད། དེ་ཚོ་སྒང་ལ་ནི་བཤད་ཐུབ་མཁན་གྱི་དེ་འདྲའི་གི་ཕྲུ་གུ་ཅིག་ཆགས་ཀྱི་རེད་བསམ་པའི་ངས་ཏན་ཏན་ཡིད་ཆེས་ཡོང་གི་འདུག་བསམ་གྱི་འདུག་གང་ཡིན་ཟེར་ན་ང་ཚོ་དཔེ་སྟོན་སློབ་གྲྭའི་ནང་ལོགས་ལ་ཁོ་ཚོའི་མཉམ་པོ་སྐད་ཆ་བཤད་དུས་ག་ལ་ཁོ་ཚོ་ལ་ག་དུས་ཡིན་ནའི་ཞེད་སྣང་དེ་ཡོད་མ་རེད། འཚེར་སྣང་དེ་ཡོད་མ་རེད། ཡིན་ནའི་ཁོ་ཚོ་ལ་ངོ་ཚ་དེ་ཡོད་རེད། གང་ཡིན་ཟེར་ན་ང་ཚོའི་ཕ་མ་རེད། ད་ག་ནང་བཞིན་དགེ་རྒན་ཁ་ཤས་ཀྱིས་སློབ་གསོ་རྒྱག་དུས་ག་ལ་ངོ་ཚ་མ་བྱེད་ཡ་ལབ་བྱ་དེ་འདྲ་རྒྱག་གི་འདུག་ཨ། འདི་ནོར་བསྡད་ཀྱི་འདུག་བསམ་འདུག་གང་ཡིན་ཟེར་ན་ངོ་ཚ་ཁྲེལ་གཞུང་ཟེར་མཁན་དེ་མི་ལ་དགོས་ཡ་ཅིག་རེད། མིའི་ཡོན་ཏན་ཅིག་རེད། བྱེད་དུས་དཔེ་སྟོན་སློབ་གྲྭའི་སྤུ་གུ་འདི་ཚོ་དེ་འཚེར་སྣང་ཡོད་མ་རེད། ཨ་ནི་ཞེད་སྣང་ཡོད་མ་རེད། ངོ་ཚ་ཏན་ཏན་ཡོད་རེད། བྱེད་དུས་མི་ངོ་ཚ་ཡོད་མཁན་ཅིག་དང་ཁྲེལ་གཞུང་ཡོད་མཁན་ཅིག་སློབ་གྲྭ་ཆེ་ཁག་ལ་མར་ཅིག་འགྲོ་བ་ཡིན་ན་ཏན་ཏན་ངས་ཟེར་ན་ཅིག་ཕན་ཐོགས་ཡ་གི་ཕན་ཐོགས་ཡ་དང་ད་ག་ནང་བཞིན་སྤུ་གུ་གཞན་པ་འདི་ཚོ་ལ་ཡིན་ནའི་ཅིག་མིག་དཔེ་སྟོན་ཐུབ་ཡ་གི་རེ་བ་ཏན་ཏན་ཅིག་ཟིན་བསྡད་ཀྱི་ཡོད་རེད། ཡིན་ནའི་ཅིག་ཏག་ཏག་བསྡད་ཀྱི་ཡོད་མེད་དེ་ད་ང་ཚོ་དུས་ཚོད་ཀྱི་སྐད་ཆ་བཤད་ཡོང་གི་རེད་བ། གང་ཡིན་ཟེར་ན་ཁ་སང་ཁེ་ཉིན་རང་ང་ཁོང་ཚོ་མཉམ་པོ་སྐད་ཆ་བཤད་དུས་ག་ལ་ད་ལྟ་ཡིན་ནའི་གི་སྤུ་གུ་རང་གི་ང་ཚོ་མ་རྩ་ནས་ཅིག་འཚར་ལོངས་ཀྱི་འདུག་རྣམ་པ་འདྲ་པོ་ཅིག་འདུག་ཟེར་འགྲོ་གི་འདུག་ད་དེ་ཚོ་དཔེ་སྙིང་རྗེ་པོ་རེད་བསམ་གྱི་འདུག་གང་ཡིན་ཟེར་ན་མེ་ཏོག་དེ་མེ་ཏོག་ཁོ་རའི་གི་འཚར་ལོངས་རང་འགྲོ་ན་སྙིང་རྗེ་པོ་ཡོད་རེད། མེ་ཏོག་དེ་ཤིང་སྡོང་གི་འཚར་ལོངས་འགྲོ་ན་ད་དེ་འཕྲོ་བརླག་འགྲོ་ཚར་རེད་བསམ་གྱི་འདུག་བྱེད་དུས་ག་ལ། ཁ་སང་ཁེ་ཉིན་རང་ང་སྐད་ཆ་བཤད་དུས་ཁོང་ཚོའི་གི་སྐད་ཆ་མར་ཚུར་བཤད་ཡོང་ཡ་དེ་ཚོ་གྲས་ནང་ལོགས་ལ་ཅིག་ལྷད་ཡོད་བསྡད་མཁན་འདྲ་བོ་དང་སྐྱོན་ཡོད་བསྡད་མཁན་དེ་འདྲ་རྩ་བ་ཉིད་ནས་མཐོང་གི་མི་འདུག་སྐད་ཆ་དེ་ཚོ་གྲས་བཟང་པོ་ཅིག་རང་དབང་དང་ལྡན་པའི་ཐོག་ནས་སོ་སོའི་སྐད་ཆ་བཞག་ཐུབ་མཁན་ཅིག་གི་ཐོག་ནས་འདུག་ཟེར་ཡ་འཚར་ལོངས་འགྲོ་བསྡད་ཀྱི་འདུག་ཡིན་ནའི་སྤུ་གུ་གི་ན་སོ་ཆུང་ཆུང་རེད། ཨ་ནི་སྤྱི་ཚོགས་ཆེན་པོ་ཅིག་ནང་ལ་འདུག་འགྲོ་དུས་བ་ལ་ཏན་ཏན་ག་ས་ག་ནས་ང་ཚོ་མ་རྩ་གཞན་འདི་འདྲ་ཏན་ཏན་འོང་སྲིད་ཀྱི་རེད། ཡིན་ནའི་འདི་ཚོ་ལ་གདོང་ལེན་བྱེད་ཡས་ཀྱི་ད་ང་ཚོའི་གི་ལོ་ཞེ་དྲག་གས་བྱུང་ཡོད་མ་རེད་དེ། ད་བདུན་བརྒྱད་ཅིག་གཡོག་པོ་གྱུར་རོ། ད་འདི་གི་ཅིག་ག་ཚོད་ཕན་ཐུབ་ཀྱི་རེད་ཟེར་ན། ཏན་ཏན་བཤད་ཁག་པོ་རེད་དེ། ཡིན་ནའི་ད་ལྟའི་ཁོ་རང་ཚོ་གི་ངས་ད་གིན་ཞུས་པ་ནང་བཞིན་འཚར་ལོངས་འདི་ལ་འདུག་བལྟས་པ་རེད་ཅེ་ན་མེ་ཏོག་རང་གི་འཚར་ལོངས་རང་རྣམ་པ་ཡིན་དུས་ག་ལ་ཏན་ཏན་ང་ཟེར་ན་ཡིད་ཆེས་བྱས་འདུག་བསམ་བསམ་འདྲ་བོ་ཅིག་འདི་དྲན་གྱི་འདུག་ད་བར་ལམ་ནས་བྱས་ན་ད་བརྒྱུད་ལམ་ཁག་ནང་ལོགས་ལ་ཡ་ཅིག་འཛིན་རིམ་དྲུག་པ་ཡན་གྱི་སློབ་ཕྲུག་ཚོ་ལ་ཡ་ཅིག་སློབ་ཁྲིད་ཀྱི་བརྒྱུད་ལམ་དེ་དབྱིན་ཇིའི་སྐད་ཡིག་ཐོག་ལ་ཡ་འདུག་སེ་བསྒྱུར་བཞག་ཟེར་གྱི་དེ་གནད་དོན་དེ་འདྲ་ཁ་ཅིག་བརྒྱུད་ལམ་ཁག་ནང་དུ་ཐོན་ཤག་དེ་ཚོའི་ཐོག་ལ་ཡ་གསལ་བཤད་འདྲ་ག་འདྲ་ཡོད་ན་ད་ཚེ་རིང་བསམ་གྲུབ་ལགས་གསུང་རོགས་གནང་། ད་ལྟ་ཐོག་མ་དེ་ངས་འདི་ལ་དེ་གསལ་བོ་ཞིག་དེ་བཟོས་ན་བསམ་སོང་བ། ད་ལྟ་སློབ་གྲྭ་ཁག་ནང་ལ་འགྲོ་བཞིན་པ་འདི། བོད་སྐད་འཛིན་གྲྭ་དྲུག་པ་བདུན་པ་བརྒྱད་པ་འདི་ད་ལྟ་བོད་སྐད་བརྒྱུད་ལམ་ནས་འགྲོ་བཞིན་པ་གཅིག་ད་ཤེས་རིག་ལས་ཁུངས་ཀྱིས་ད་འདི་དབྱིན་སྐད་ཐོག་ལ་འགྲོ་དགོས་རེད་ཟེར་འདི་ཞུས་ཡོད་རེད་ཟེར་ན་འདི་རྩ་བ་ནས་ཞུས་ཡོད་མ་རེད་ཟེར་འདི་ཞུ་ཡས་ཡིན། ད་ལྟའི་ཆ་ལ་སློབ་གྲྭ་ཁག་ནང་ག་འདྲ་ཞིག་འགྲོ་བསྡད་ཀྱི་ཡོད་རེད་ཟེར་ན་སློབ་གྲྭ་མང་པོ་ཞིག་ནང་ལ་དབྱིན་སྐད་གཙོ་བཟུང་ཐོག་ནས་འགྲོ་བསྡད་ཀྱི་ཡོད་རེད། སློབ་གྲྭ་ཁ་ཤས་ནང་ལ་དབྱིན་ཇི་དང་བོད་ཡིག་གཉིས་བསྲེས་བསྲེས་དང་སྤྲེལ་སྤྲེལ་དང་འགྲོ་བསྡད་ཀྱི་ཡོད་རེད། ད་ཕྱེད་ཀ་དབྱིན་ཇི་རྒྱབ་ཕྱེད་ཀ་བོད་སྐད་རྒྱབ་འགྲོ་བསྡད་ཀྱི་ཡོད་རེད། ཡང་ཁ་ཤས་ཀྱིས་ནི་ད་ག་ལ་བ་བརྒྱ་ཆ་འདྲ་བོ་ཞིག་སྤར་བ་ཡིན་ན་བརྒྱ་ཆ་80་ཙམ་ཅིག་དབྱིན་ཇི་ལབ། བརྒྱ་ཆ་20་ཙམ་ཅིག་བོད་སྐད་ལབ། ད་དེ་འདྲས་འགྲོ་བསྡད་ཀྱི་ཡོད་རེད། འདི་འགྲོ་བསྡད་དུས་སྐབས་ལ་ད་སློབ་གྲྭ་ཁག་ནང་ཤེས་ཡོན་འགན་འཛིན་ཚོ་སྐོར་སྐྱོད་བྱེད་དུས་སྐབས་ལ་ཡིན་ན་ཡང་གཅིག་གིས་དབྱིན་ཇི་རང་ཐོག་ལབ་དགོས་རེད་ལབ། གཅིག་གིས་བོད་སྐད་རང་ཐོག་ལབ་དགོས་རེད་ལབ། ད་འདི་སྣ་མིན་སྣ་ཚོགས་ཅིག་གནས་ཚུལ་ཞིག་ཡོང་བསྡད་པ་ཅིག་ཆགས་བསྡད་ཀྱི་འདུག་བསམ་གྱི་འདུག་དེ་འདྲ་སོང་ཙང་ད་ལྟ་སློབ་གྲྭ་ཁག་ནང་ལ་འགྲོ་བཞིན་པ་གནས་སྟངས་འདི་ཡིན་པའི་ཐོག་ནས་ཤེས་རིག་ལས་ཁུངས་ག་རེ་ཞུས་ཡོད་རེད་ཟེར་ན། ད་ལྟ་ཀློག་དེབ་འདི་ང་ཚོ་དབྱིན་ཇི་ཀློག་དེབ་བེད་སྤྱོད་བྱེད། ད་ལྟ་NCERT་གི་ཀློག་དེབ་བེད་སྤྱོད་བྱེད་བསྡད་ཡོད་རེད། ཀློག་དེབ་ད་ག་རང་བེད་སྤྱོད་བྱེད་དུས་ག་ལ་ཐོག་མ་འདི་དབྱིན་ཇི་ཐོག་འགྲེལ་བཤད་བརྒྱབ། དེའི་རྗེས་ལ་ཨ་ནི་ཚིག་གནད་རེད། དོན་དག་ཚང་མ་ཅིག་བོད་སྐད་ཐོག་འགྲེལ་བཤད་རྒྱག་དགོས་རེད། ད་འདི་ལམ་སྟོན་ཙམ་ཅིག་འདུག་སེ་ཕྱིན་རེད་བསམ་བསམ་དྲན་གྱི་འདུག་རེད་བ། གཅིག་བྱས། དེ་དང་མཉམ་དུ་ད་ལྟ་ག་རེ་ཞུ་ཡ་ཞིག་འདོད་པ་བྱུང་སོང་ན། ཤེས་རིག་ལས་ཁུངས་ཀྱིས་བོད་སྐད་བརྒྱུད་ལམ་ནས་ཁྲིད་ཐབས་ཀྱི་ཟབ་སྦྱོང་ཁག་གསུམ་ཙམ་ཞིག་ད་ལྟ་ཕུལ་ཡོད་རེད། འདི་ཕུལ་བ་འདི་ཡང་ད་ལྟ་ཟབ་སྦྱོང་གཉིས་ཅིག་ད་ལྟ་བཀའ་ཤག་སྐབས་14་པའི་སྐབས་ལ་འདུག་སེ་ཕུལ་ཡོད་རེད། དེ་དུས་སྐབས་ལ་ད་ལྟ་ང་ཚོས་ད་ལྟ་རྒན་ལགས་རྣམ་པ་ཚོ་ལ་ཞུ་ཡ་བྱུང་སོང་། ང་ཚོ་ལམ་སང་རང་འཛིན་དྲུག་པ་བདུན་པ་བརྒྱད་པ་དེ་བོད་སྐད་བརྒྱུད་ལམ་ནས་ལམ་སང་འགྲོ་ཐུབ་ཡ་ཅིག་དཀའ་ལས་ཁག་པོ་ཆགས་ཀྱི་རེད། གང་ལ་ཟེར་ན་དེ་སྔ་ང་ཚོ་འཛིན་གྲྭ་དང་པོ་ནས་ཨ་ནི་འཛིན་གྲྭ་ལྔ་པ་བར་དུ་འདུག་སེ་བོད་སྐད་བརྒྱུད་ལམ་བསྒྱུར་གནང་བ་རེད། བསྒྱུར་གནང་བའི་སྐབས་ཀྱི་ཉམས་མྱོང་དེ་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། དེ་སྔ་འཛིན་གྲྭ་ལྔ་པ་སྐབས་དུ་བསྒྱུར་བའི་སྐབས་ལ་རྒན་ལགས་རྣམ་པ་ཚོ་ལ་ཟབ་སྦྱོང་ཕལ་ཆེར་20་རྩ་གྲངས་ཅིག་ཕུལ་རེད། 20་རྩ་གྲངས་ཅིག་ཕུལ་བའི་རྗེས་ལ་ད་ལྟ་གཞི་ནས་ད་བོད་སྐད་བརྒྱུད་ལམ་ཐོག་ནས་ཏང་ལ་ཧྲ་ཐག་ཐག་ཅིག་འགྲོ་ཐུབ་ཡོད་རེད། དེ་ཙམ་མ་ཟད་པའི་དེ་དང་མཐུན་པའི་ང་ཚོ་དགེ་རྒན་འོས་སྦྱོང་རབ་དང་རིམ་པ་བཙུགས་ཡོད་རེད། བཙུགས་པ་ཙམ་མ་ཟད་པའི་དགེ་རྒན་འོས་སྦྱོང་དེ་ཚོའི་སྐབས་ལ་ཀློག་དེབ་རང་ཁྲིད་ཡོད་རེད། ཀློག་དེབ་རང་ཁྲིད་ནས་ད་གཞི་ནས་འགྲོ་ཐུབ་པ་བྱུང་བ་རེད། དེ་སོང་ཙང་ང་ཚོ་ད་ལྟ་འཛིན་གྲྭ་དྲུག་པ་བདུན་པ་བརྒྱད་པ་འདི་ཡང་བོད་སྐད་བརྒྱུད་ལམ་ནས་ཟབ་སྦྱོང་ཁག་གཅིག་གཉིས་ཕུལ་ནས་ལམ་སང་འགྲོ་ཐུབ་པའི་དཀའ་ལས་ཁག་པོ་རེད་བསམ་ས་དྲན་གྱི་འདུག་གཅིག་འདི། ཟབ་སྦྱོང་དེ་དང་དེའི་སྐབས་དུ་ང་ཚོ་སློབ་ཚན་དེ་དང་དེ་གི་གནད་དོན་ཆ་ཚང་ཅིག་ང་ཚོ་PowerPoint་འདི་འདྲ་བཟོས་ནས་བོད་སྐད་རང་ཐོག་ཕུལ་ནས། མ་འོངས་པ་ལ་རྣམ་པ་ཚོ་ཁྲིད་ཡ་དེ་དབྱིན་ཇི་ཐོག་ཁྲིད་ཀྱི་ཡོད་ན་ཡང་ངེས་པར་དུ་བོད་སྐད་ཀྱི་PowerPoint་དེ་བསྟན་ནས་འགྲེལ་བཤད་རྒྱབ་རོགས་ཅེས་ཞུས་ཡོད་རེད། གཅིག་དེ། གཙོ་བོ་ཅིག་ད་ག་རེ་ཆགས་བསྡད་ཀྱི་ཡོད་རེད་ལབ་པ་ཡིན་ན། ང་ཚོ་ཤེས་རིག་ལས་ཁུངས་ནང་ལ་བཀའ་མོལ་ད་མང་པོ་བྱུང་སོང་། ཤེས་ཡོན་སྲིད་བྱུས་དགོངས་དོན་ནང་བཞིན་འཛིན་གྲྭ་དྲུག་པ་བདུན་པ་བརྒྱད་པ་བོད་སྐད་བརྒྱུད་ལམ་ནས་འགྲོ་ཡ་ལ་དགེ་རྒན་ཚད་དང་ལྡན་པ་དགོས་ཡ་དེ་དཔེ་གལ་ཆེ་པོ་རེད་ཤག་དགེ་རྒན་ཚད་དང་ལྡན་པ་ཡོང་ཡ་འདིའི་དོན་དག་ལ་ད་དུང་བུན་དར་དགེ་རྒན་འོས་སྦྱོང་དུ་གསར་འཛུགས་གནང་ཡོད་རེད། གསར་འཛུགས་གནང་ཡ་འདི་བརྒྱུད་ནས་ག་རེ་ཆགས་ཀྱི་འདུག་ལབ་པ་ཡིན་ན། ང་ཚོ་བུན་དར་སློབ་གྲྭ་གཅིག་འདུག་སྟོང་པ་བཟོས། འདི་ནང་ལ་དགེ་རྒན་འོས་སྦྱོང་བཙུགས། འདི་ནང་ལ་ང་ཚོ་འགྲོ་སོང་ད་ལོ་གཅིག་ལ་སྒོར་མོ་འབུམ་200་ཙམ་བཏང་དགོས་རེད། བཏང་ཡ་འདི་རྒྱུ་མཚན་གཙོ་བོ་དེ་ག་རེ་ཆགས་སོང་ན། ཤེས་ཡོན་སྲིད་བྱུས་འདི་ལག་བསྟར་ཚད་ལྡན་ཡོང་མིན་འདི་དགེ་རྒན་རང་ལ་རག་ལས་བསྡད་པ་དེ་གསལ་པོ་ཞིག་རེད་བསམ་དྲན་གྱི་འདུག་ད་ལྟ་ང་ཚོ་སློབ་གྲྭ་ཁག་ནང་ལ་འཛིན་རིམ་དྲུག་པ་ནས་བརྒྱད་པ་བར་དུ་ ཨང་རྩིས་ཚན་རིག་སློབ་ཁྲིད་བྱེད་མཁན་འདི་ང་ཚོ་བརྒྱ་ཆ་བལྟས་པ་ཡིན་ན་བརྒྱ་ཆ་50་རྒྱ་གར་དང་བརྒྱ་ཆ་50་བོད་པ་ཆགས་བསྡད་ཡོད་རེད། ད་འདི་འདྲས་ཅིག་ལ་ང་ཚོའི་སློབ་ཚན་ཚང་མ་བོད་སྐད་བསྒྱུར་ནས་ཁྲིད་དགོས་རེད་ལབ་པ་ཡིན་ན་ཕལ་ཆེར་ཡོང་ཡ་མེད་པ་ཅིག་ཆགས་བསྡད་ཀྱི་འདུག་བསམ་གྱི་འདུག་རྒྱུ་མཚན་དེར་བརྟེན་ཤེས་རིག་ལས་ཁུངས་ཀྱིས་ད་དགེ་རྒན་འདི་ང་ཚོ་རྒྱ་གར་མཐོ་སློབ་ནས་ཐོན་རྒྱུ་ལ་སྒུག་བསྡད་པ་ཡིན་ན་རྩ་བ་རང་ནས་ཡོང་ཡ་མི་འདུག་དེ་སོང་ང་རང་ཚོའི་ངོས་ནས་འཛིན་གྲྭ་12་ཐོན་ཡོང་མཁན་གྱི་སློབ་ཕྲུག་དེ་ཚོ་ད་ང་ཚོས་གསོ་སྐྱོང་བྱས་ནས་ཨ་ནི་དགེ་རྒན་ཆུང་རང་བཙུགས་དགོས་འདུག་བཀའ་མོལ་བྱུང་བ་ནང་བཞིན་ད་ལྟ་བུན་དར་ལ་ང་ཚོའི་ཚན་རིག་རང་ཐོག་ལ་ད་ལྟ་ཕྲུ་གུ་40་ཅིག་ད་ལྟ་ལོ་བཞི་ཡི་ད་ང་ཚོ་ད་སློབ་སྦྱོང་དགེ་རྒན་འོས་སྦྱོང་དང་ད་ག་ནང་བཞིན་ཉེ་བའི་གཙུག་ལག་རབ་འབྱམས་སློབ་སྦྱོང་སྤྲད་དང་སྤྲད་བཞིན་པ་ཆགས་བསྡད་ཀྱི་ཡོད་རེད། ད་ཁོང་ཚོ་ལ་ང་ཚོ་ད་ལྟ་བོད་ཀྱི་སྐད་ཡིག་སློབ་ཁྲིད་གནང་གི་ཡོད་རེད། མ་འོངས་པ་ལ་རིམ་པས་ང་ཚོ་ཤེས་ཡོན་སྲིད་བྱུས་རེད། ད་ག་ནང་བཞིན་ཤེས་ཡོན་སྲིད་བྱུས་མཐུན་པའི་ཀློག་དེབ་རྩོམ་སྒྲིག་ཞུས་པ་དེ་ཚོ་ཁོང་ཚོ་ལ་སློབ་ཁྲིད་བྱེད་སྟངས་སུ་སློབ་ཁྲིད་ཀྱི་ལམ་ནས་མ་འོངས་པ་ཁོང་ཚོ་ཐོན་ཡོང་བའི་གནས་སྐབས་ལ་ཨ་ནི་སློབ་གྲྭ་ཁག་ནང་ལ་ང་ཚོ་བོད་སྐད་བརྒྱུད་ལམ་ནས་ཕུགས་དམིགས་ད་བོད་སྐད་བརྒྱུད་ལམ་ནས་ཧྲ་ཐག་ཐག་ཅིག་འགྲོ་ཐུབ་པའི་ཅིག་ཆགས་ཀྱི་རེད། འདི་གཅིག་ངས་ཅིག་ཞུ་ཡས་ཆགས་བསྡད་ཀྱི་འདུག་འདི་ཞུ་ཡས་ཡིན། ཀརྨ་ལགས་འདི་ཐོག་ལ་ཡང་སྣོན་པ་ཁ་སྣོན་གསུང་ཡས་ཡོད་ན། རེད། ད་ལྟ་འདི་ནས་གསུངས་པ་ནང་བཞིན་ཉེ་ཆར་ཅིག་དྲ་རྒྱ་རེད། ད་ག་ནང་བཞིན་གསར་ཤོག་འདི་འདྲའི་ནང་ལ་འདི་འདྲའི་སྒང་ལ་མང་པོ་ཅིག་ཐོན་གནང་སོང་ཨ། ད་འདི་འདུག་ཐོན་དུས་ག་ལ་ངས་ག་རེ་མཐོང་སོང་ཟེར་ན། ང་ཡི་བོད་པ་ཅིག་རེད། ཨ་ནི་བོད་པ་མང་པོ་ཞེ་པོ་ཅིག་གིས་ཨ་ནི་བོད་ཀྱི་སྐད་ཡིག་རེད། ད་ག་ནང་བཞིན་རིག་གཞུང་སྒང་ལ་ཐུགས་ཁྲལ་གནང་བྱས་འདི་འདྲས་བྲིས་ཡོང་དུས་ག་ལ་སྙིང་རྗེ་དཔེ་མི་སྲིད་ཡག་པོ་རེད་བསམ་བསམ་འདྲ་པོ་དྲན་སོང་། ཡིན་ནའི་ཕྱོགས་གཅིག་ནས་ངས་ག་རེ་མཐོང་གི་འདུག་ཟེར་ན། དཔེར་ན་ཆ་བཞག་འདི་ཚོའི་གྲས་གནས་ཚུལ་འདུག་སླེབས་པ་དང་ངའི་ཉེ་འཁྲིས་ལ་ཡོད་མཁན་གྱི་ཨ་ནི་སློབ་སྤྱི་འདི་ཚོར་སྐད་ཆ་དྲིས་ཡིན། དཔེར་ན་ཆ་ཅོན་ཏ་ར་རེད། དཔེ་སྟོན་རེད། སྤོན་ཊ་རེད། འདི་ཚོ་ལ་ང་ཚོའི་གི་འདི་འདྲ་ད་ལྟ་སློབ་ཁྲིད་ཀྱི་བརྒྱུད་ལམ་འདི་ལ་འགྱུར་བ་ཕྱིན་ནས་ཨ་ནི་མི་འདི་འདྲ་སྐད་ཆ་དྲི་ག་འདི་འདྲ་སླེབས་སོང་ངས་ཟེར་དུས་སུ་ཞིག་སླེབས་མ་སོང་ཟེར་གི་འདུག་ཟེར་དུས་གང་ལ་འདི་འདྲའི་གི་ཨ་ནི་ཚགས་ཤོག་ནང་ལ་རེད། ད་ག་ནང་བཞིན་འདི་འདྲའི་དྲ་རྒྱའི་ནང་ལ་ཅིག་བྲིས་ནས་འོང་གི་ཡོད་རེད་དེ། རྩ་བའི་ཀུན་སློང་དཔེ་མི་སྲིད་ཡག་པོ་རེད། མི་རིགས་གཅིག་དང་སྐད་ཡིག་གཅིག་གི་དོན་དག་ལ་འདུག་བྲིས་གནང་གི་ཡོད་རེད་དེ། ཡིན་ནའི་ཅིག་ཆ་ཚང་པོ་ཅིག་ཨ་ནི་མཁྱེན་པའི་ཐོག་ནས་བྲིས་པ་ཡིན་ན་ཏན་ཏན་ཕན་ཐོགས་ཆེ་བ་ཡོང་གི་རེད་བསམ་གི་འདུག་ད་ལྟ་འདི་ནས་གསུངས་པ་ནང་བཞིན་རེད། ཤེས་ཡོན་སྲིད་བྱུས་འདི་ང་ཚོ་མ་ཟེར་ན་སྤྱི་འཐུས་ཀྱིས་གཏན་ལ་ཕབ་རེད། འདིའི་འོག་ལ་བློན་ཆེན་གྱིས་ང་ཚོ་མ་ཟེར་ན་ཤེས་རིག་ལས་ཁུངས་ཆགས་བསྡད་ཀྱི་ཡོད་རེད། ཤེས་རིག་ལས་ཁུངས་ཀྱིས་ལག་བསྟར་བྱས་ཏེ་སམ་བྷོ་ཊ་ལ་འདུག་རྩིས་གནང་རེད། བྱེད་དུས་ལ་ལག་བསྟར་ངས་བྱེད་ཀྱི་ཡོད་རེད། ངའི་སློབ་གྲྭའི་ནང་ལ་ག་རེ་འགྲོ་གི་ཡོད་མེད་དེ་ང་ལས་ཡག་ག་སུ་ཞིག་ཧ་གོ་གི་མ་རེད་བསམ། ད་འདི་འདྲས་ལབ་ན་ཡང་ཡག་པོ་མི་འདུག་ཨ། བྱེད་དུས་ལ་ཨིན་ཇི་ནང་ཁྲིད་ཀྱི་ཡོད་རེད། བོད་ཡིག་ནང་ཁྲིད་ཀྱི་ཡོད་རེད། སྐད་ཡིག་གཉིས་ནང་ཁྲིད་ཀྱི་ཡོད་རེད། ག་རེ་ནང་ཁྲིད་ཀྱི་ཡོད་རེད། ང་ལ་སྐད་ཆ་ཅིག་དྲིས་བྱས་ནས་ཞུ་གི་ཅིག་དྲ་རྒྱའི་ནང་ཁྲིད་ཀྱི་ཡོད་ནའི་རེད། ད་ག་ནང་བཞིན་ཅིག་ནང་ཁྲིད་ཀྱི་ཡོད་ནའི་དཔེ་མི་སྲིད་ཡག་པོ་རེད་བ། ད་ག་ནང་བཞིན་ཤེས་རིག་དྲུང་ཆེ་ཡོད་རེད། ད་དེང་སང་ད་ཤེས་རིག་དྲུང་ཆེ་གཉིས་ཡོད་རེད། འདི་ཚོ་ལ་བཀའ་འདྲི་ཞུས་བྱས་ཤེས་ཡོན་འགན་འཛིན་ཡོད་རེད། སྲོལ་རྒྱུན་ཚན་པ་ཡོད་རེད། དེང་རབས་ཚན་པ་ཡོད་རེད། ད་ལྟ་མང་པོ་ཞིག་ཆགས་འདུག་སྔས་མ་ང་ཤེས་རིག་ཡོད་དུས་ད་འདི་འདྲ་མང་པོ་ཅིག་ད་ཡོད་མ་རེད། བྱས་ཙང་འདི་ཚོ་ཆ་ཚང་ལ་ཅིག་སྐད་ཆ་དྲིས་བྱས་ཨ་ནི་ཅིག་འགན་ཡག་པོ་ཅིག་འཁྱེར་བྱས་འདུག་གནང་བ་ཡིན་ན་ངས་བསམ་འདི་ལས་ཕན་ཐོགས་ཆེ་ཏན་ཏན་བྱུང་ཡོད་རེད་བསམ་གི་འདུག་བྱེད་དུས་ལ་འདི་འདྲས་མེད་པའི་ཐོག་ནས་ཅིག་ཆ་ཚང་པོ་ཅིག་མ་རྟོགས་པའི་ཐོག་ནས་ཨ་ནི་ཅིག་མང་ཚོགས་ཀྱིས་ཨ་ནི་ང་ཚོ་མ་ཚད་དྲ་རྒྱ་རེད། གློག་ཅིག་མཐོང་ཡས་ཡོད་མཁན་གྱི་དྲ་རྒྱ་རེད། གསར་ཤོག་རེད། དེ་འདྲའི་ནང་བྲིས་དུས་ལ་མཚམས་མཚམས་འདིའི་ཕན་ཐོགས་པ་ལས་གནོད་མང་བ་སྐྱེལ་གྱི་འདུག་བསམ་གྱི་འདུག་ད་འདི་ང་རའི་སྒེར་ངོས་ནས་བསམ་ཚུལ་རེད། གང་ཡིན་ཟེར་ན། ད་ལྟ་འདི་ནས་ཞུས་པ་ནང་བཞིན་རེད། འཛིན་གྲྭ་དྲུག་པ་བདུན་པ་བརྒྱད་པ། ཚན་རིག་སྤྱི་ཚོགས་ཚན་རིག་ཨང་རྩིས་འདི་ཚོ་གསུམ་སྐད་ཆ་རེད། ད་འདི་གསལ་པོ་ཞུས་ན། འཛིན་གྲྭ་དྲུག་པ་བདུན་པ་བརྒྱད་པའི་ནང་ལོགས་ལ་ཚན་རིག་སྤྱི་ཚོགས་ཚན་རིག་ད་ག་ནང་བཞིན་ཨང་རྩིས་སློབ་ཚན་འདི་གསུམ་སྐད་ཆ་ཆགས་བསྡད་ཡོད་རེད། འདི་གསུམ་དཔེ་སྟོན་ལ་ངེད་ཀྱིས་སྐད་ཡིག་གཉིས་ཐོག་ནས་ཁྲིད་ཡས་ཐབས་ཤེས་བྱས་པ་རེད། དང་པོ་ག་རེ་བྱས་ནས་ང་བོད་ཡིག་ནང་ཁྲིད་ཐུབ་ཀྱི་ཡོད་མ་རེད་ཟེར་ན། དེ་གི་ཨང་རྩིས་དགེ་རྒན་འདི་ཡིན་ནའི་རེད། ད་ག་ནང་བཞིན་སྤྱི་ཚོགས་ཚན་རིག་དགེ་རྒན་འདི་ཡིན་ནའི་རེད། ད་ག་ནང་བཞིན་ཚན་རིག་དགེ་རྒན་འདི་རྒྱ་གར་གྱི་ཨ་ནི་མཐོ་སློབ་ནས་ཐོན་བཞག་རྒྱུ་ཅིག་རེད། ཁོང་ཚོ་བོད་སྐད་རྒྱབ་ཐུབ་ཀྱི་ཡོད་རེད་ཟེར་ན་བོད་སྐད་རྒྱབ་ཐུབ་ཀྱི་ཡོད་རེད། ཡིན་ནའི་ཚན་རིག་ཐོག་ནས་བོད་སྐད་ཐོག་ལ་སྦྱངས་ཡོད་རེད་ཟེར་ན་སྦྱངས་ཡོད་མ་རེད། ད་ག་ནང་བཞིན་ཨང་རྩིས་འདི་བོད་སྐད་ཐོག་ནས་སྦྱངས་ཡོད་རེད་ཟེར་ན་སྦྱངས་ཡོད་མ་རེད། ད་ག་ནང་བཞིན་སྤྱི་ཚོགས་ཚན་རིག་ད་ག་རང་རེད། དེ་འདྲ་ཡིན་དུས་ལ་ང་ཚོ་གོམ་པ་དང་པོ་དེ་ཅིག་སྐད་ཡིག་ཟུང་འབྲེལ་ཐོག་ནས་ཅིག་འགྲོ་ཐུབ་ན་བསམ་བྱས་ང་ཚོ་ཕྱིན་པ་རེད། ཕྱིན་ནས་ག་ལེ་ག་ལེ་འདི་ནས་ད་ལྟ་འདི་ནས་གསུངས་པ་ནང་བཞིན་ཟབ་སྦྱོང་གནང་གི་ཡོད་རེད། ད་ག་ནང་བཞིན་ཐ་སྙད་གཏན་འབེབས་གནང་གི་ཡོད་རེད། ཀློག་དེབ་གནང་གི་ཡོད་རེད། དེ་ཚོ་ཆ་ཚང་ཅིག་རོགས་པ་བྱས་བྱས་ང་ཚོ་ཟུང་འབྲེལ་ཐོག་ནས་འགྲོ་ཡ་ཐབས་ཤེས་བྱས་རེད། འདུག་འགྲོ་དུས་སྒང་ལ་གང་ཡིན་ཟེར་ན་དགེ་རྒན་ལགས་ཁོ་རང་རྒྱ་གར་གྱི་སློབ་གྲྭའི་ནང་ནས་མཐོ་སློབ་ནང་ནས་སྦྱངས་བསྡད་རྒྱུ་ཅིག་འདུག་མ་རྩ་ཁོ་རང་ཨིན་ཇིའི་སྐད་ཐོག་ལ་མི་ཤེས་སྦྱངས་མེད་དུས་སྒང་ལ་དེ་དཀའ་ལས་ཁག་པོ་ཞིག་ཆགས་འགྲོ་གི་འདུག་ཐ་ན་ཡན་ཆད་ནས་ང་ཚོས་འབྲི་ཤོག་བཀྲམ་དུས་སྒང་ལ་བོད་ཡིག་ནང་ལ་བྲིས་ཀྱི་རེད། ཨིན་ཇི་ནང་ལ་བྲིས་ཀྱི་རེད། སྤུ་གུ་ལ་འདུག་སེ་མར་བཀྲམ་དུས་སྒང་ལ་ཁོང་ཚོའི་གི་དྲིས་ལན་འདི་ང་ཚོས་འདུག་སེ་ལྟ་དུས་སྒང་ལ་བརྒྱ་ཆ་99.9་ཨིན་ཇི་ནང་བྲིས་བཞག་ཡོད་རེད། འདི་ང་ཚོས་གི་བཙན་དབང་བཏང་བཞག་རྒྱུ་འདི་འདྲ་གང་ཡང་མ་རེད། ང་ཚོས་གི་ཁོང་ཚོ་ལ་བཀོད་པ་བཤད་བྱས་འདི་འདྲ་རང་བྲིས་དགོས་རེད་རྩ་བ་ཉིད་ནས་མ་རེད། ཁོ་རང་ཅིག་འགྲོ་སྟངས་འདུག་གང་ཡིན་ཟེར་དགེ་རྒན་གྱིས་མར་ཆར་པ་འདི་འདུག་སེ་འབབ་ཀྱི་ཡོད་ཀྱི་རེད་བ། བྱེད་དུས་ཆུ་འདི་འདི་མ་ཞིག་རག་གི་མ་རེད་བ། དེ་འདྲས་ཡིན་དུས་འདི་འདྲས་རེད་མ་གཏོགས་གཅིག་སྔས་མ་ང་ཚོ་འཛིན་གྲྭ་དྲུག་པ་བདུན་པ་བརྒྱད་པའི་ནང་ལོགས་ལ་ཚན་རིག་བྱས་སྤྱི་ཚོགས་ཚན་རིག་ཨང་རྩིས་འདི་ཚོ་དེ་བོད་སྐད་ནང་ལ་དཔེ་མི་སྲིད་ཡག་པོ་ཁྲིད་ནས་འགྲོ་རྒྱུ་དེ་ཨ་ནི་ཐོལ་རྒྱག་རྐུབ་རྒྱག་ཅིག་ང་ཚོ་ཁ་བསྒྱུར་བ་དེ་འདྲ་རྩ་བ་ཉིད་ནས་མ་རེད། དེ་འདྲའི་གི་ཕལ་ཆེར་ངས་བྱས་ན་མང་ཚོགས་ནང་ལ་ཁ་ཤས་ཁ་ཤས་ལ་སེམས་འཚབ་ཡོད་ས་རེད། འདི་རྩ་བ་ཉིད་ནས་མ་རེད། ངས་མང་ཚོགས་ལ་འདི་ཞུ་ཡས་ཡིན། ད་ག་ནང་བཞིན་འདི་ཚོ་དེ་དྲ་རྒྱའི་ནང་ལ་སླེབས་ཡོད་རེད། ད་ག་ནང་བཞིན་གསར་ཤོག་ནང་ལ་སླེབས་ཡོད་རེད། དེ་འདྲ་ཡིན་དུས་ལ་བོད་ནང་ལ་བཞུགས་མཁན་གྱི་ནི་ང་ཚོས་མ་ཟེར་ན་ང་ཚོའི་གི་སྐད་ཡིག་ང་ཚོའི་གི་རིག་གཞུང་སྲུང་སྐྱོབ་གནང་མཁན་གྱི་ནི་དཔའ་བོ་དཔའ་མོ་ཚོ་ལ་ངས་ག་རེ་ཞུ་ཡས་ཟེར་ན་ང་ཚོའི་གི་གནས་སྟངས་འདི་འདྲ་ཅིག་རེད། ཡིན་ནའི་ང་ཚོའི་སྐད་ཡིག་འདི་དང་ང་ཚོའི་རིག་གཞུང་འདི་ག་དུས་དུས་ནམ་ཡང་ང་ཚོས་བློས་བཏང་གི་མ་རེད། ང་ཚོས་ད་ལྟ་བར་དུ་གང་ཡོང་ཅི་ཡོང་བྱས་བསྡད་ཀྱི་ཡོད། ཡིན་ནའི་ད་ལྟ་འདི་ནས་གསུངས་པ་ནང་བཞིན་བུན་དར་གྱི་དགེ་རྒན་འོས་སྦྱོང་འདི་གཅིག་ཡག་པོ་བྱུང་ན་ད་ལྟ་ང་རང་ཚོ་འདོད་པ་ཡོད་པ་ནང་བཞིན་ང་ཚོའི་སེམས་ལ་ཡོད་པ་ནང་བཞིན་ད་ག་ནང་བཞིན་ཤེས་ཡོན་སྲིད་བྱུས་ཀྱི་ནང་ལོགས་ཀྱི་འབྲུ་དོན་ཇི་མ་ཇི་བཞིན་ནང་བཞིན་གཅིག་ང་ཚོས་བོད་སྐད་ཡིག་ཐོག་ནས་འཛིན་གྲྭ་བརྒྱད་པ་བར་དུ་འགྲོ་ཐུབ་ཡ་ཅིག་ཏན་ཏན་ང་ཚོས་བཟོ་ཐུབ་ཀྱི་རེད་བསམ་གྱི་འདུག་ཡིན་ནའི་ང་ཚོས་སྔས་མ་བོད་སྐད་ཡིག་ནང་བསླབ་བསྡད་རྒྱུ་དེ་ཐོལ་རྒྱག་རྐུབ་རྒྱག་ཅིག་དབྱིན་ཇི་ནང་བསྒྱུར་བ་དེ་འདྲ་དེ་རྩ་བ་ཉིད་ནས་མ་རེད། དེ་རྩ་བ་ཉིད་ནས་མ་རེད། གང་ཡིན་ཟེར་ན་སློབ་གྲྭ་ངས་མཐོང་གི་རེད་བ། ང་སློབ་གྲྭ་ལ་མང་ཤོས་འགྲོ་གི་ཡོད་རེད། ང་འཛིན་གྲྭའི་ནང་མང་ཤོས་འགྲོ་གི་ཡོད་རེད། ཁ་སང་འདྲ་བོ་ཆ་བཞག་ན་གཟའ་ཉི་མ་རེ་ང་སློབ་གྲྭའི་ནང་ལ་ཡོད་བ། སྤུ་གུ་མཉམ་པོ་སྐད་ཆ་བཤད་བསྡད་ཡོད་བ། བྱེད་དུས་ག་ལ་དེ་འདྲའི་རྩ་བ་ཉིད་ནས་མ་རེད། བྱེད་དུས་ག་ལ་གལ་ཆེ་ཤོས་ང་རང་ཚོ་རྒྱ་གར་ནང་ལ་ཡིན་ནའི་རེད། ཕྱི་རྒྱལ་ཁག་ལ་བཞུགས་མཁན་ཚོ་ཡིན་ནའི་རེད། ད་ག་ནང་བཞིན་ཡིན་གལ་ཆེ་ཤོས་བོད་ནང་བཞུགས་མཁན་ཚོ་འདི་ཚོའི་ཐོག་ལ་ནི་ཐུགས་འཚབ་འདི་འདྲ་ཡོད་ན་རྩ་བ་ཉིད་ནས་མ་གནང་རོགས་གྱིས། ང་ཚོ་རིམ་པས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 ་འགྲོ་གི་རེད། ད་གིན་ངས་གོང་དུ་བཤད་པ་ནང་བཞིན་རེད། རྒྱལ་ཁབ་རང་བཙན་ཡོད་མཁན་འདི་ཚོའི་གི་ཤེས་ཡོན་སྲིད་བྱུས་ཅིག་ལག་བསྟར་བྱེད་ལ་ལོ་ག་ཚོད་འགོར་གི་འདུག་བཅུ་ཕྲག་མང་པོ་འགོར་གི་འདུག་ང་ཚོ་བཙན་བྱོལ་ལ་བསྡད་མཁན་བཙན་བྱོལ་གནས་སྟངས་འདི་འདྲའི་ཅིག་ལ་མི་ཉུང་ཉུང་འདི་འདྲའི་ཅིག་གིས་ལོ་བདུན་བརྒྱད་ནང་འདི་ག་བྱེད་ཐུབ་པ་འདི་ཡང་དཔེ་མི་སྲིད་ཡག་པོ་རེད་བསམ་གི་འདུག་ཟེར་དུས་ང་ཚོ་དུས་ནམ་ཡང་སེམས་ཤུགས་ཆག་གི་མ་རེད། རྣམ་པ་ཚོ་ཡིན་ནའི་སེམས་ཤུགས་མ་ཆག་རོགས་གྱིས་འདི་ཞུ་ཡས་ཡིན། བྱེད་དུས་ག་ལ་དཀའ་ངལ་མ་འཕྲད་པ་རེད་པ་དང་འདི་འདྲའི་རྩ་བ་ཉིད་ནས་མ་རེད། ཡིན་ནའི་མཚམས་མཚམས་ང་ཚོ་མ་ཟེར་ན་ཅིག་གི་བར་མཚམས་ཅིག་སླེབས་དགོས་རེད་བ། ག་རེ་ཡིན་ནའི་སྲིད་བྱུས་ག་འདྲས་ཅིག་ལག་བསྟར་བྱས་པ་ན་དེ་འདྲའི་ཅིག་སྐབས་ལ་ཡང་བར་མཚམས་ཅིག་སླེབས། དེ་ཡང་བར་མཚམས་དེ་སེལ་བྱས་ཡང་འདུག་སེ་ཡར་ཕྱིན་བྱས་འདུག་སེ་འགྲོ་དགོས་ཀྱི་རེད། བྱེད་དུས་ག་ལ་དཔེར་ན་ཆ་བཞག་ན་དེང་སང་རྒྱ་གར་ནང་ལོགས་ལ་ག་རེ་ཡོད་རེད་ཟེར་ན་ཨ་ནི་རྒྱུན་མཐུད་ཤེས་ཡོན་ཞིབ་འཇུག་ཟེར་ཡ་ཅིག་ཡོད་རེད། ཁོང་ཚོས་དབྱིན་ཇིའི་ནང་ལོགས་ག་རེ་ལབ་ཡོད་རེད་ཟེར་ན་CCE་ལབ་ཡོད་རེད། ད་དེ་ག་དུས་ཐོན་པ་རེད་ཟེར་ན་2003་ལ་ཐོན་རེད། དེའི་གི་ནང་དོན་དེ་ག་པར་ཡོད་རེད་ཟེར་ན་1986་གི་ཤེས་ཡོན་སྲིད་བྱུས་ནང་ལ་ཡོད་རེད། 86་ནས་2003་4་བར་དུ་ག་འདྲ་ཞིག་ལས་རེད་ད། དེ་འདྲའི་སྒང་ལ་བསམ་བློ་བཏང་བ་འདྲ་བྱས་ན་ད་ལྟ་ང་རང་ཚོའི་དེ་ཤེས་རིག་ལས་ཁུངས་ཀྱི་ང་ཚོ་མ་ཟེར་ན་ཤེས་ཡོན་སྲིད་བྱུས་ཅིག་ང་ཚོ་ཅིག་འགྲོ་བསྡད་དེ་མྱུར་པོ་ཞེ་པོ་ཅིག་དང་ཅིག་ངས་ཟེར་ན་ཡག་པོ་འགྲོ་གི་འདུག་བསམ་གི་འདུག་གང་ཡིན་ཟེར་ན་ད་ང་རའི་སྤུ་གུ་ལ་ང་རའི་བསྟོད་ར་བཏང་མཁན་འདྲ་བོ་ཆགས་ཀྱི་འདུག་དེ་འདྲའི་རྩ་བ་ཉིད་ནས་མ་རེད། ད་ད་ལྟ་བོད་ཁྱིམ་གཉིས་ཀྱི་འགོ་བཙུགས་གནང་གི་ཡོད་རེད་གསུང་གི་འདུག་ད་ག་ནང་བཞིན་དཔེར་ན་ཆ་བཞག་ན་བལ་ཡུལ་ཁུལ་ལ་འགོ་བཙུགས་ཀྱི་ཡོད་རེད་གསུང་གནང་གི་འདུག་དེ་ཚོ་དཔེ་མི་སྲིད་ཡག་པོ་རེད་བསམ་གི་འདུག་བྱེད་དུས་བ་ལ་འདི་འདྲའི་ཅིག་ཉེ་ལམ་དྲ་རྒྱ་དང་འདི་འདྲའི་ནང་ལ་ཏན་ཏན་ཐོན་སོང་རེད་བ། འདི་འདྲ་ཡིན་དུས་བ་ལ་འདི་འདྲའི་ཅིག་ང་ཚོ་མ་ཟེར་ན་ཅིག་འདི་ལ་ནི་ཤེས་ཡོན་སྲིད་བྱུས་འདི་དུབ་ཚོད་རྒྱག་ཡ་འདྲ་བོ་དང་ཤེས་ཡོན་སྲིད་བྱུས་འདི་ཁ་བཀག་ཡ་འདྲ་བོ་དང་འདི་འདྲའི་རྩ་བ་ཉིད་ནས་མ་རེད། གང་ཡིན་ཟེར་ན་ལག་བསྟར་བྱེད་མཁན་ང་རེད། བྱེད་དུས་ལ་ངེད་ཀྱི་དཀའ་ངལ་དེ་མང་ང་ཧ་གོ་གི་རེད། ད་དུང་ཤེས་ཡོན་སྲིད་བྱུས་ལ་སྔས་མ་ཡིན་ན་འཁྱོག་བཤད་བརྒྱབ་བསྡད་མཁན་མང་པོ་ཡོད་རེད། ཤེས་ཡོན་སྲིད་བྱུས་ལག་བསྟར་བྱེད་ཀྱི་མེད་མདོག་མདོག་བཤད་མཁན་མང་པོ་ཡོད་བ། གལ་སྲིད་སོ་སོའི་སྐད་ཡིག་དང་ང་ཚོ་མ་ཚད་རིག་གཞུང་དེ་ལ་དེ་ཙམ་དེ་འདྲའི་གི་གཅེས་པོ་ཡོད་ན་འདི་ཚོ་ད་དུང་འདུག་ག་རེད་བ། ང་ཚོ་རིག་གིན་རིག་གིན་ལང་གིན་ལང་གིན་འགྲོ་གིན་འགྲོ་གིན་བྱེད་ཀྱི་ཡོད་རེད། དེ་མ་བྱེད་རང་བྱེད་རེད། གནས་སྟངས་འདི་འདྲ་ཅིག་ལ་འདི་འདྲ་མ་བྱེད་རང་བྱེད། རྒྱུག་ཤར་གློད་ས་མི་འདུག་ཨ། ངས་ད་གིན་ཞུས་པ་ནང་བཞིན་རེད། ལོ་བདུན་ནང་ལོགས་ལ་དགེ་རྒན་18་19་ཅིག་རྩ་དགོངས་ཞུས་སོང་ན་འདི་སློབ་གྲྭ་གཅིག་སྐད་ཆ་རེད་ད། རྒྱུག་ཤར་གློད་ས་མི་འདུག་ཨ། རྩ་བ་ཉིད་ནས། བྱེད་དུས་ང་ཚོ་རིག་གིན་རིག་གིན་ལམ་ཁ་བཟོ་གིན་བཟོ་གིན་འགྲོ་གིན་འགྲོ་གིན་བྱས་ནས་འགྲོ་གི་ཡོད་རེད། ཏན་ཏན་ངས་ཟེར་ན་ཡག་པོ་ཆགས་ཀྱི་རེད་བསམ་གྱི་འདུག་འདི་དང་མཉམ་དུ་ངས་ཏོག་ཙམ་ཞུས་ན། དཔེར་ན་ཆ་བཞག་པ་ན་ད་ཤེས་ཡོན་སྲིད་བྱུས་འདི་ད་ཡག་པོ་ཡོང་མིན་འདི་དགེ་རྒན་ལ་རག་ལས་པ་དེ་ཟེར་བ་རེད་བསམ་གྱི་འདུག་རྒྱུ་མཚན་དེ་ལྟར་ད་ཤེས་ལས་ཁུངས་ཀྱི་ནང་ནས་ད་གལ་ཆེ་ཤོས་འདི་ང་ཚོ་དགེ་རྒན་རང་གསོ་སྐྱོང་བྱེད་དགོས་དེ་གལ་ཆེ་བོ་ཞིག་སོང་ན་ང་ཚོ་བུན་བདག་དགེ་རྒན་འོས་སྦྱོང་དུ་གསོ་སྐྱོང་གནང་ཡོད་རེད་ཟེར་ཞུ་ཡིན། ད་བུན་བདག་དགེ་རྒན་འོས་སྦྱོང་ལ་ཆ་མཚོན་པ་ཡིན་ན་ང་ཚོ་སྤུ་གུ་རེ་རེ་ལ་སྒོར་མོ་100000་ལྷག་ཙམ་འགྲོ་སོང་འགྲོ་གི་ཡོད་རེད། གལ་སྲིད་སྤུ་གུ་དེ་ཚོ་རྒྱ་གར་མཐོ་སློབ་བཏང་བ་ཡིན་ན་ང་ཚོ་ཡིན་ན་སྟབས་བདེ་བ་དང་ལས་སླ་བ་ཡོད་རེད། ཡིན་ན་ད་གལ་ཆེ་ཤོས་དེ་ག་རེ་ལབ་ན་ཤེས་ཡོན་སྲིད་བྱུས་ལག་བསྟར་ད་ཡོང་མིན་གཙོ་བོ་འདི་ད་ང་ཚོའི་ཉམས་མྱོང་ལ་གཞིགས་ནས་དགེ་རྒན་རང་ཐུག་ཡོད་འདུག་ག་ད་བུན་བདག་དགེ་རྒན་འོས་སྦྱོང་གསར་འཛུགས་གནང་ཡ་རེད། གསར་འཛུགས་གནང་བའི་གནས་སྐབས་ལ་དགེ་རྒན་ནང་འཛུལ་ཞུགས་གནང་མཁན་དེ་ཡང་དངོས་གནས་སུ་ཚར་དང་པོ་ཆ་མཚོན་པ་ཡིན་ན་སྤུ་གུ་ཚང་མ་འཛིན་གྲྭ་12་ནས་60%་ཡན་ལོན་རྒྱུ་ལོན་པ་དེ་མང་ཆེ་རེད་བསམ་དྲན་གྱི་འདུག་ད་ད་ལོ་སུ་རུབ་ཀྱི་ན་ང་ཚོ་ཚན་རིག་སྤུ་གུ་མ་གཏོགས་བསྡུས་ཡོད་མ་རེད་དེ། ཡིན་ན་སློབ་ཕྲུག་ཆ་ཚང་གིས་55%་ཡར་ལོན་པ་མང་ཆེ་འགྲོ་ཆགས་ཡོད། སྤུ་གུ་གཅིག་སུ་52%་རེད་མ་གཏོགས་དེ་མིན་ཚང་མ་55%་ཡར་ལོན་པ་རྐྱང་རྐྱང་དུ་ཆགས་རེད་དེ་ཡིན། དེ་སོང་ཙང་ད་ང་ཚོའི་ངོས་ནས་གལ་ཆེ་ཤོས་དེ་ག་རེ་ཆགས་འདུག་ལབ་པ་ཡིན་ན། དགེ་རྒན་འདི་གསོ་སྐྱོང་ཡག་པོ་ཞིག་མ་ཐུབ་པ་ཡིན་ན། ཨ་ནི་ད་ཤེས་ཡོན་སྲིད་བྱུས་ག་ཚོད་མང་པོ་ག་ཚོད་ང་ཚོ་སྐད་ཆ་བཤད་བསྡད་པ་ཡིན་ན་ཡང་སློབ་གྲྭ་ཁག་ནང་ལག་ལེན་ཚད་དང་ལྡན་པ་ཞིག་ཡོང་ཡ་མེད་པ་དེ་གསལ་པོ་ཆགས་བསྡད་ཀྱི་འདུག་བསམ་གྱི་འདུག་རྒྱུ་མཚན་དེ་ལ་བརྟེན་ནས་ད་ལྟ་ང་ཚོ་ད་གང་ལྟར་བུན་དར་དགེ་རྒན་འོས་སྦྱོང་ཁང་འདྲ་བོ་བྱས་ན་སློབ་གྲྭ་གཅིག་འདུག་སྟོང་པ་སྟོན་ཡ་རེད། ད་ག་ནང་བཞིན་ས་གཞི་ཚང་མ་ཨོ་ན་སིལ་འདུག་ད་ལིས་འདུག་སྤྲད་ཡ་རེད། ད་ག་ནང་བཞིན་ད་འདི་ཐོག་ལ་ཤེས་རིག་ལས་ཁུངས་ཀྱིས་ལོ་རེ་ལོ་རེ་ལ་ད་འགྲོ་སོང་འཕར་མ་ཤུགས་ཆེན་པོ་ཞིག་འགྲོ་བསྡད་ཀྱི་ཡོད་རེད། ད་དེ་ཚང་མ་བཏང་ཡ་ཚང་མ་ག་རེ་དོན་དག་བཏང་གི་ཡོད་རེད་ཟེར་ལབ་པ་ཡིན་ན། ད་ཤེས་ཡོན་སྲིད་བྱུས་འདི་མ་འོངས་པ་ཕུགས་དམིགས་ནང་བཞིན་ཅིག་ལག་ལེན་བསྟར་ཐུབ་པའི་དོན་དག་བཏང་བསྡད་ཀྱི་ཡོད་རེད་ཟེར་ཏེ་ཞུ་ཡ་ཡིན། ད་ལྟ་བར་ལམ་ནས་ད་ལྟ་བཀའ་ཤག་སྐབས་14པའི་གི་ཤེས་རབ་དགའ་ཚལ་སློབ་གླིང་གི་ད་སློབ་སྦྱོང་སྤྲོད་ཕྱོགས་དང་དེ་ཚོའི་ཐོག་ལ་ཡ་འགྱུར་བ་འདུག་ཆེན་པོ་བཏང་གནང་བའི་གོ་ཐོས་འདུག་བྱས་ཙང་འགྱུར་བ་དེ་ཚོ་ག་རེ་ག་རེ་ཕྱིན་ཡོད་ན། རེད། ད་ལྟ་ང་ཚོའི་ཕ་གིའི་ཤེས་རབ་དགའ་ཚལ་སློབ་གླིང་འདི་སྔས་མ་ཡིན་ན་སྣེ་ལེན་ཁང་གིས་འཛིན་སྐྱོང་བྱས་བྱས་འདུག་ལོ་10་11་ཅིག་འདུག་བྱས་པ་རེད། འདིའི་རྗེས་ལ་ནི་ཤེས་རིག་ལས་ཁུངས་ལ་རྩིས་སྤྲོད་བྱས་བྱས་ལོ་ཕལ་ཆེར་10་11་ཅིག་འདུག་འཛིན་སྐྱོང་གནང་ཤག་ཨ་ནི་2011་སྤྱི་ཟླ་དང་པོའི་ཚེས་4ལ་ང་ལ་རྩིས་སྤྲད་རེད། ང་ལ་རྩིས་སྤྲད་དུས་ག་ལ་དེ་དུས་སྐབས་བཀའ་ཤག་སྐབས་13སྐབས་ལ་རེད། ཨ་ནི་དགེ་རྒན་ང་ཚོས་དེ་ཙམ་བྱེད་ཐུབ་ཡ་དེ་འདྲ་གས་བྱུང་ཡོད་མ་རེད། ཨ་ནི་ད་རེས་བཀའ་ཤག་སྐབས་14པ་འདུག་ཕེབས་ནས། རྩ་བའི་འདི་ནས་གསུངས་པ་ནང་བཞིན་རེད། བཀའ་ཤག་ངོས་ནས་ད་གལ་ཆེ་ཤོས་དེ་ཨ་ནི་ཤེས་ཡོན་ཡིན་ཟེར་དུས་ལ་སློབ་གྲྭའི་ཤེས་ཡོན་གཅིག་པུ་གཅིག་སྒང་སྐད་ཆ་བཤད་དགོས་པ་མ་རེད། མང་ཚོགས་ཀྱི་ཤེས་ཡོན་སྒང་ལ་སྐད་ཆ་བཤད་དགོས་རེད། གདན་ས་ཁག་གི་ཤེས་ཡོན་སྒང་ལ་སྐད་ཆ་བཤད་དགོས་རེད། ད་ག་ནང་བཞིན་བར་ཐིང་ལས་བསྡད་མཁན་དེ་ཚོ་གི་ཨ་ནི་ཤེས་ཡོན་འདི་སྒང་ལ་བཀའ་མོལ་གནང་དགོས་རེད་བསམ་གྱི་འདུག་འདི་ནང་བཞིན་ཨ་ནི་བཀའ་ཤག་སྐབས་14གིས་ད་རེས་ཤེས་རབ་དགའ་ཚལ་སློབ་གླིང་གི་ཤེས་ཡོན་སྤྲད་སྟངས་རེད། ལག་ཤེས་སྤྲད་སྟངས་རེད། འདི་ཚོའི་སྒང་ལ་ཆ་ཚང་ཅིག་ང་ཚོ་མ་ཟེར་ན་དཔལ་འབྱོར་ལས་ཁུངས་ད་ག་ནང་བཞིན་འཆར་འགོད་ཚན་པ་ཚང་མས་ཀྱི་གྲོས་བསྡུར་བྱས་བྱས་ཨ་ནི་ཅིག་ང་ཚོ་མ་ཟེར་ན་སློབ་གཞི་རྩ་འཛིན་མ་ཟེར་ན་འདི་ཆ་ཚང་ཅིག་གང་ཚང་ཅིག་བརྗེ་པོ་ཐེབས་ཡོད་རེད། བརྗེ་པོ་ཐེབས་སྟངས་འདི་ག་འདྲ་རེད་ཟེར་ན། ད་2008ནས་བཟུང་བྱས་བོད་ནས་ཨ་ནི་ང་ཚོ་མ་ཟེར་ན་གསར་དུ་འོང་མཁན་དེ་ཏོག་ཙམ་ཉུང་ཉུང་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་སྔས་མ་ཡིན་ན་ཕ་གི་ལ་ལོ་5བཞུགས་བྱས་ཨ་ནི་འདུག་སེ་ཐོན་འགྲོ་གི་རེད། ད་འདི་འདྲའི་གི་རྣམ་པ་མིན་པའི་ཐོག་ནས་ཕྲུ་གུ་མི་རེ་ངོ་རེ་གི་ཨ་ནི་ང་ཚོ་མ་ཟེར་ན་རྨང་གཞིའི་གི་ལོ་2དང་3གི་ཅིག་སྐད་ཡིག་གི་སློབ་སྦྱོང་ཅིག་བྱས་བྱས་འདིའི་རྗེས་ལ་ཨ་ནི་ཕྲུ་གུ་སོ་སོའི་འདོད་པ་ག་རེ་ཡོད་པ་འདིའི་ནང་ལ་ཨ་ནི་འགྲོ་ཐུབ་ཡས་ཅིག་འདི་འདྲའི་གི་ཨ་ནི་བཀའ་ཤག་ངོས་ནས་གསར་གཏོད་ཅིག་གནང་ཡོད་རེད། གནང་བྱས་རྩ་འཛིན་ཡིག་ཆ་ཅིག་གཏན་ལ་ཕབ་བྱས་ང་ལ་ལག་བསྟར་བྱས་འདུག་བྱུང་། འདི་ལག་བསྟར་འདི་ཡང་ཨ་ནི་ཕྱི་ཟླ་5པ་ནས་བྱས་བྱས་ང་ཚོ་འདུག་ལག་བསྟར་བྱས་བྱས་ཕྱིན་པ་ཡིན། ད་འདིའི་ནང་ལོགས་ལ་ཚན་པ་ག་རེ་ག་རེ་ཡོད་རེད་ཞུས་པ་ཡིན་ན། དཔེར་ན་ཆ་བཞག་ན་སྔས་མ་ཚན་པ་ཡོད་པ་ཚེམ་བཟོ་ཡོད་རེད། ལྷ་བྲིས་ཡོད་རེད། ལྷ་བྲིས་འདྲ་བོ་ཆ་བཞག་ན་སྔས་མ་ལོ་3རེད། ད་ལོ་5ལ་སྤར་བཞག་ཡོད་རེད། ད་ཕ་ནས་ལྷ་བྲིས་ཅིག་ཐོན་པ་ཡིན་ན་ཚད་ལྡན་ཅིག་ཐོན་ཐུབ་ཀྱི་རེད་བསམ། སྔས་མ་ལོ་3ལྷ་བྲིས་སྦྱང་དུས་ག་ལ་ཚད་ལྡན་ཅིག་རྩ་བ་ཉིད་ཐོན་ཐུབ་ཀྱི་མི་འདུག་ད་རེས་བཀའ་ཤག་གིས་འདི་ལོ་5ལ་སྤར་ཆ་གནང་ཡོད་རེད། ད་ག་ནང་བཞིན་དཔེར་ན་ཆ་བཞག་ན་ཀམ་པུ་ཊར་གྱི་སྡེ་ཚན་ཅིག་ལོགས་ཀ་ཕྱེ་ཡོད་རེད། ཀམ་པུ་ཊར་འདི་ལ་སྔས་མ་ཡིན་ན་ཁོ་རང་ཚོ་ཞོར་ལ་ཀམ་པུ་ཊར་ཁྲིད་བཞག་པ་མ་གཞི་གཞན་པ་གང་ཡང་ཡོད་མ་རེད། ད་ག་ནང་བཞིན་ལག་འཁྱེར་ཅིག་ལྡི་ལི་ལ་སློབ་སྦྱོང་སྦྱངས་བྱས་ཅིག་རག་གི་ཡོད་རེད་དེ། དེ་ཡང་ག་གེ་སར་ཊི་ཕི་ཀེ་ཊི་ཟེར་གང་ཡང་མ་རེད། ཌིབ་ལོ་མ་ཟེར་གང་ཡང་མ་རེད། ད་རེས་དེ་ལ་ག་རེ་ཡོད་རེད་ཟེར་ན། དང་པོ་ང་ཚོ་སར་ཊི་ཕི་ཀེ་ཊི་ཀོར་སི་ཅིག་སྤྲད་ཀྱི་ཡོད་རེད། དེའི་རྗེས་ལ་ད་ག་རང་ལ་ཌིབ་ལོ་མ་ཀོར་སི་སྤྲད་ཀྱི་ཡོད་རེད། བྱེད་དུས་ཀམ་པུ་ཊར་ཁོ་རང་ལ་ཡང་ཁོ་རང་རང་རྐྱ་འཕེར་བ་ཅིག་འདུག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ལ་མཉམ་པོ་ལ་ང་ཚོའི་གི་ཅིག་ཡིག་འབྲུའི་ལམ་ནས་ཨ་ནི་སློབ་སྦྱོང་སྦྱང་ཡག་གི་གོ་སྐབས་ཅིག་འདུག་བཏོད་ཡོད་རེད། ད་ག་རང་བཀའ་ཤག་གི་སྲིད་བྱུས་རང་རེད། དེ་དུས་ལ་ཨོ་པན་སི་ཀུལ་ནས་འཛིན་གྲྭ་10པ་ཐོན་པ་ད་ལྟ་ཕལ་ཆེར་ངས་ཟེར་ན་14རེད་ཅེས་འཛིན་གྲྭ་10པ་ཐོན་ཚར་བ་རེད། ད་དེ་ཚོ་ཧ་ལས་པའི་རེད་བསམ་གི་འདུག་ངས་ཟེར་ན། གང་ཡིན་ཟེར་ན་ང་ཚོ་2011ལ་རྩིས་ལེན་བྱས་འདུག་ཕྱིན་པ་རེད། ད་ག་ནང་བཞིན་བཀའ་ཤག་ག་རེ་བཀའ་གནང་གི་ཡོད་རེད་ཟེར་ན། འཛིན་གྲྭ་10པ་ཐོན་རྒྱུ་དེ་ཚོ་12ཐོན་དགོས་ཀྱི་ཡོད་ད་ཟེར། 12ཐོན་ཚར་བའི་རྗེས་ལ་དེ་ཚོ་མཐོ་སློབ་བཏང་གི་ཡིན་ད་ཟེར། འདི་བཀའ་གསལ་པོ་ཡོད་རེད། དེ་འདྲ་ཡིན་དུས་ལ་ད་ལྟ་10པ་ཐོན་རྒྱུ་དེ་ཚོའི་ནང་ནས་ད་ལྟ་ཕྲུ་གུ་16རེ་ཅིག་ད་ལྟ་ཡིན་ནའི་འཛིན་གྲྭ་12ནང་ལ་འགྲོ་བསྡད་ཀྱི་ཡོད། དེ་ཚོ་འདྲ་འཛིན་གྲྭ་12ཐོན་ཚར་བའི་རྗེས་ལ་རྐུབ་བཀྱག་མང་ཉུང་མ་གཏོགས་བཅུ་གྲངས་ཅིག་མཐོ་སློབ་ལ་འགྲོ་ཡས་ཀྱི་ཐབས་ཤེས་ང་ཚོ་འདུག་བྱེད་བསྡད་ཡོད་རེད། ད་ག་ནང་བཞིན་ང་ཚོ་གི་ནི་ཟས་རིགས་སྣ་མིན་ཡང་བཟོ་ཡས་ཀྱི་ཐོག་ནས་སྡེ་ཚན་གསར་པ་ཅིག་འདུག་ཕྱེ་ཡོད་རེད། འདི་ཚོ་ལ་ཡིན་ནའི་ལོ་གཅིག་དང་ཕྱེད་ཀའི་གི་ང་ཚོ་མ་ཟད་བསླབ་གཞི་རྩ་འཛིན་ཅིག་བཟོས་བྱས་འདུག་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ད། ད་རེས་སྐབས་14པའི་བཀའ་ཤག་གི་ངོས་ནས་ཤེས་རབ་དགའ་ཚལ་སློབ་གླིང་འདིའི་ནས་ཅིག་ཐོན་མཁན་འདི་ཚོ་གྲས་ཅིག་ང་ཚོ་མ་ཟད་ལག་འཁྱེར་ཅིག་འཁྱེར་ནས་མར་ཐོན་གྱི་ཡོད་ན་དེ་ལག་འཁྱེར་དེ་བེད་སྤྱོད་ཡོད་མཁན་ཅིག་དང་། ཡང་མེད་ན་ཅིག་ལག་ཤེས་ཀྱི་ལག་འཁྱེར་ཅིག་འཁྱེར་ནས་འགྲོ་གི་ཡོད་ན་ཁོ་རང་ཁོ་རང་རང་ཁ་རང་གསོ་བྱེད་ཐུབ་པའི་ཅིག་དཔེར་ན་ཆ་བཞག་ན་ཟས་རིགས་བཟོ་སྟངས་དང་འདི་ཚོའི་སྒང་ལ་ང་ཚོའི་གི་ལག་འཁྱེར་རྒྱ་གར་རྒྱལ་ཡོངས་ཀྱི་ཚད་ལྡན་ ཡིན་པ་ཅིག་རག་པ་ལ་ཡིན་གཅིག་མིན་གཅིག་འཛིན་གྲྭ་10་པ་དང་12་ཐོན་དགོས་པ་རེད། ཡིན་ནའི་ང་ཚོའི་སྤུ་གུ་མེད་དུས་ག་ལ་འདི་རྩ་བ་ཉིད་ནས་རག་ཐབས་རྩ་བ་ཉིད་ནས་མི་འདུག་ཡིན་ནའི་སོ་སོའི་གི་སློབ་སྦྱོང་སྦྱང་ཡ་འདིའི་སྒང་ལ་ཁོ་ཚོ་ལས་ལྷག་ཙམ་ཕ་གིར་བསླབ་བྱེད་འདུག་འགྲོ་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་འདིའི་སྒང་ལ་ད་འགྱུར་བ་ཤུགས་ཆེན་པོ་ཞིག་བཏང་ཡོད་རེད་བསམ་གི། དེ་ཚོ་དངོས་གནས་ངས་ང་རའི་སྒེར་གྱི་ངོས་ནས་འདུག་བསམ་བློ་བཏང་བ་ཡིན་ན་བཀའ་དྲིན་ཆེན་པོ་རེད་བསམ་བསམ་འདྲ་དྲན་གྱི་འདུག་གང་ཡིན་ཟེར་ན་གཅིག་བཤད་བསྡད་ཡ་གཅིག་ད་ཡོད་རེད་བ། ང་ཚོའི་གི་གང་ཡིན་ཟེར་གསར་འབྱོར་དེ་ཚོ་ལ་ལྟ་གི་མི་འདུག་ཟེར་ཡ་གཅིག་ལྟ་གི་ཡོད་བ། དེ་མིག་མཐོང་ལག་ཟིན་གོ་ར་དེ་ཤོག་གུ་སྒང་ལ་ཡོད་རེད། ལག་བསྟར་བྱེད་བཞིན་པ་རེད་བ། བྱེད་དུས་ག་ལ་ད་དེ་ཚོ་དེ་དངོས་གནས་ཡག་པོ་ཅིག་ཆགས་ཅིག་ཐོན་གྱི་རེད་བསམ་ངའི་རེ་བ་ཤུགས་ཆེན་པོ་ཡོད། དེ་ནས་ཡོངས་གྲགས་གཅིག་ལ་ད་ལྟ་དབུས་བོད་སློབ་འཛིན་ཚོགས་ཀྱི་སློབ་གྲྭ་ཁག་ཚང་མ་ད་ཤེས་རིག་ལས་ཁུངས་ནས་ཚུར་དུ་རྩིས་ལེན་གནང་གི་ཡོད་རེད། བྱས་ཙང་དེ་ཚོའི་ཐོག་ལ་ཡ་ཤེས་རིག་ལས་ཁུངས་ངོས་ནས་ཅིག་གྲ་སྒྲིག་འདྲ་ག་འདྲ་འདྲ་ཞིག་གནང་ཡོད་ན། ད་ལྟ་ད་གཙོ་བོ་ཅིག་དབུས་བོད་སློབ་འཛིན་ཚོགས་ཀྱི་ཁྱབ་ཁོངས་དེ་རྩིས་ལེན་རྩིས་སྤྲོད་སྐབས་ལ་ད་ཤེས་རིག་ལས་ཁུངས་ཀྱི་གྲ་སྒྲིག་གལ་ཆེ་ཤོས་དེ་དགེ་རྒན་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། དེ་སོང་ཙང་ད་ལྟ་སི་རི་ཡས་ནང་དུ་ཕྱག་ལས་གནང་བཞིན་པའི་ད་ལྟ་རྒྱ་གར་དགེ་རྒན་མང་པོ་ཅིག་ཀེ་ཝི་དང་ཨེན་ཝི་ལ་དུ་འགྲོ་འདུག་གི་ཡོད་རེད། ད་ག་ནང་བཞིན་ལས་ཁུངས་ལས་བྱེད་མང་པོ་ཞེ་པོ་ཅིག་ཆ་ཚང་ད་མི་གཅིག་གཉིས་མ་གཏོགས་ཚང་མ་འགྲོ་བསྡད་ཀྱི་ཡོད་རེད། དེ་འདྲ་སོང་ཙང་ཤེས་རིག་ལས་ཁུངས་ཀྱིས་ད་ཉེ་སྔོན་གསལ་བསྒྲགས་བཏང་ནས་དགེ་རྒན་མི་འགྲོ་ཕལ་ཆེར་སྙན་ཞུ་བརྒྱབ་མཁན་190་བྱུང་སོང་། དེ་ཙམ་མ་ཡིན་པར་ས་རཱ་མཐོ་སློབ་ལ་ང་ཚོས་ད་ལྟ་དགེ་རྒན་17་ཅིག་དགེ་རྒན་འོས་སྦྱོང་ཅིག་ད་ཕྱི་ཟླ་12་ནང་ཐོན་ཡོད་རེད། ད་ག་ནང་བཞིན་བུན་དར་ལ་ད་ལྟ་ང་ཚོ་ལོ་གཅིག་གི་དགེ་རྒན་འོས་སྦྱོང་ཅིག་འདུག་ད་མི་20་བཙུགས་ཡོད་རེད། ད་དེ་ཚོ་རིམ་པས་སུ་ཐོན་ཡོང་དུས་སྐབས་ལ་ཨ་ནི་མ་འོངས་པ་དབུས་བོད་སློབ་འཛིན་ཚོགས་རྩིས་ལེན་སྐབས་ལ་དགེ་རྒན་ཐོག་ནས་ད་དཀའ་ངལ་དེ་ཕལ་ཆེར་སེལ་ཐུབ་པ་ཆགས་ཀྱི་རེད་བསམ་པ་དྲན་གྱི་འདུག་དེ་ཙམ་མ་ཟད་པར་ལས་ཁུངས་ནང་ཕྱག་ལས་གནང་མཁན་གྱི་ད་ལས་དྲུང་རེད། རྩིས་པ་རེད། དངུལ་གཉེར་ད་ལྟ་ང་ཚོ་24་ཅིག་ཟླ་བ་གཅིག་རིང་ད་ལྟ་ས་རཱ་ལ་འདུག་ཟབ་སྦྱོང་དུ་སྤྲད་བཞིན་པ་ཆགས་བསྡད་ཡོད་རེད། དེ་གཅིག་ཞུ་ཡ་ཡིན། ལགས་སོ། ད་ལྟ་རྩིས་ལེན་ཡས་ཀྱི་དུས་ཚོད་ཐོག་ལ་ཅིག་ཚན་པོའི་ད་ཅིག་དུས་འགྱངས་འགྲོ་ཅིག་འགྲོ་ངེས་འགྲོ་ཅིག་མཐོང་དེ་ངེས་འགྲོ་ཅིག་དེ་གི་ཅིག་མ་འོངས་པ་ལ་ཡ་ཅིག་ཡང་རྩིས་ལེན་ཚོ་ལ་ཡ་དཀའ་ངལ་འགྲོ་དེ་འདྲ་འཕྲད་ཀྱི་མ་རེད། ད་ད་ལྟ་འདི་བྱ་དེ་སི་རི་ཡས་ཀྱི་ད་ལྟ་འགན་འཛིན་ལྷན་ཚོགས་ཀྱི་ད་ལྟ་ཚོགས་གཙོ་རེད། ད་ག་ནང་བཞིན་ཚོགས་གཙོ་ད་ལྟ་ད་ཉེ་བའི་ཆར་འགྱུར་བ་ས་ཆ་གཉིས་ཕྱིན་བསྡད་རེད། ད་ག་ནང་བཞིན་ད་ལྟ་ཁོ་རང་ཚོའི་གི་ངེས་སྟོན་པ་ཌའི་རེག་ཊར་ད་ལྟ་ཁོ་རང་ཚོའི་ལས་དུས་ཚང་ནས་འགྱུར་བ་ཕྱིན་བསྡད་རེད། དེ་འདྲའི་འགྱུར་བ་དབང་གིས་ད་ལྟ་མི་གསར་པ་དུ་ཆགས་བསྡད་འདུག་ང་ལ་ངོ་སྤྲོད་དང་འབྲེལ་ཏེ་དུས་འགྱངས་འགྲོ་གི་ཡོད་རེད་མ་གཏོགས་ད་ལྟ་ཤེས་རིག་ལས་ཁུངས་ངོས་ནས་ད་ལྟ་རྩིས་ལེན་ཡག་གི་ད་ལྟ་ཡིག་ཆ་རེད་ག་རེ་ཐོག་ནས་ང་ཚོ་གྲ་སྒྲིག་ཨང་གསར་བྱས་དང་བྱེད་བཞིན་པ་ཆགས་བསྡད་ཡོད་རེད། ལྷག་པར་དུ་ད་ལྟ་སི་རི་ཡས་རྩིས་སྤྲོད་འདི་རྒྱ་གར་བཀའ་ཤག་དང་ཀེ་བི་ནེཊ་གི་དུ་ཐག་གཅོད་དེ་ཡིན་དུས་སྐབས་ལ་མ་འོངས་པ་དཀའ་ངལ་འཕྲད་ཀྱི་རེད་བསམ་ས་དྲན་གྱི་མི་འདུག་ཡིན་ན་ཡང་བཀའ་ཤག་གི་བཀོད་ཁྱབ་འདི་ནང་ལ་ད་ལྟ་ལོ་གསུམ་བྲིས་ཡོད་དུས་སྐབས་ལ་ཕལ་ཆེར་ལོ་གསུམ་ནང་ཚུད་ལ་ཕལ་ཆེར་ང་ཚོ་སློབ་གྲྭ་ཆ་ཚང་རྩིས་ལེན་ཐུབ་ཀྱི་རེད་བསམ་བསམ་ངས་རེ་བ་ཞེ་ཅིག་ཞུ་གི་ཡོད་ཟེར། ད་ལྟ་འདི་དང་འབྲེལ་བ་ཡོད་མཁན་གཅིག་དཔེར་ན་ཆ་བཞག་ན་ང་ཚོའི་ད་ལྟ་བོད་སློབ་འཛིན་ཚོགས་དེ་རྩིས་ལེན་ལ་ཁ་ཤས་ཀྱི་རྣམ་རྟོག་ཏོག་ཙམ་སླེབས་ཀྱི་འདུག་ཨ། དཔེར་ན་ཆ་བཞག་ན་བོད་སློབ་འཛིན་ཚོགས་ཀྱི་ཚོགས་གཙོ་འདི་ཨ་ནི་རྒྱ་གར་གཞུང་གི་ཨ་ནི་ཤེས་རིག་ལས་ཁུངས་ཀྱི་ཟུང་དྲུང་ཅིག་ཆགས་བསྡད་ཡོད་རེད། ཟུང་དྲུང་འདི་གི་ཨ་ནི་ཤེས་རིག་ལས་ཁུངས་ནང་ལ་ག་ཚོད་བསྡད་མ་བསྡད་ཀྱི་ཨ་ནི་དུས་ཚོད་ཆ་རྐྱེན་ཅིག་ཡོད་རེད། དུས་ཚོད་དེ་འཁྱོལ་གྱི་འཁྱོལ་གྱི་ལ་བརྗེ་པོ་ཐེབས་འགྲོ་གི་རེད། ད་རེས་འདྲ་བོ་ཆ་བཞག་ན་ཚོགས་གཙོ་གསུམ་རེ་ཅིག་བརྗེ་པོ་ཐེབས་རེད། ཚོགས་གཙོ་གསུམ་བརྗེ་པོ་ཐེབས་དུས་ལ་ང་ཚོ་ཐེངས་མ་གསུམ་ཡང་བསྐྱར་སྒྲུང་གང་ཚང་ཅིག་བྱེད་ཡ་བཤད་དགོས་ཀྱི་འདུག་ད་ག་ནང་བཞིན་བོད་སློབ་འཛིན་ཚོགས་ཁོ་རའི་གི་ངེས་སྟོན་པ་ཡིན་ནའི་འདུག་བྱས་བྱས་དུས་ཚོད་ཚང་བྱས་ཁོང་ཚོ་འགྱུར་བ་ཐེབས་དུས་ལ་ཡང་བསྐྱར་གསར་པ་ཅིག་སླེབས་དུས་ལ་ཡང་བསྐྱར་ཆ་ཚང་ཅིག་མར་འགྲེལ་བཤད་རྒྱབ་དགོས་དུས་ལ་འདི་འདྲས་འདི་འདྲས་བྱས་ནས་དུས་འགྱངས་ཕྱིན་པ་མ་གཏོགས་ཅིག་ཡང་ང་ཚོ་རྩིས་ལེན་མཁན་ངོས་ནས་ཅིག་ལྷོད་ཡངས་བཏང་བ་འདྲ་བོ་དང་དེ་འདྲས་རྩ་བ་ཉིད་ནས་ངས་ཟེར་ན་དེ་འདྲས་མཐོང་མ་སོང་། སྤྱིར་བཏང་རྒྱ་གར་ནང་ལོགས་ལ་ལས་ཀ་ཆུང་ཆུང་ཅིག་བྱས་པ་ཡིན་ནའི་དུས་ཚོད་ག་ཚོད་འགོར་གྱི་ཡོད་མེད་མང་ཚོགས་ཤེས་ཤེས་རེད་བ། དཔེར་ན་ཆ་བཞག་ང་རང་ཚོས་ད་མང་ཚོགས་འདྲ་བོ་ཆ་བཞག་པ་རེད། རེ་ཤན་ཀར་ཅིག་བཟོ་གི་ཡོད་ནའི་ཁྱེད་རང་ཚོ་ཉི་མ་ག་ཚོད་འགོར་གྱི་འདུག་ད་ག་ནང་བཞིན་ང་ཚོ་གི་RC་དེ་ལ་ཅིག་ས་ཡིག་ཟེར་ག་འགྲོ་དུས་ག་ལ་ག་འདྲས་འགོར་གྱི་འདུག་དེ་འདི་ཚོ་འདྲས་ད་ང་ཚོ་མ་ཚང་ལས་ཀ་ཆེན་པོ་ཅིག་འདུག་ཏོག་ཙམ་དུས་ཚོད་འགོར་ཡས་ཆགས་བསྡད་ཀྱི་འདུག་དུས་ཚོད་འགོར་ཡས་དེ་ཡང་ཅིག་འགན་ཡོད་མཁན་ངོས་ནས་ང་ཚོ་མ་ཟེར་ན་ཅིག་ལྷོད་ཡངས་བཏང་བ་དང་དེ་འདྲ་རྩ་བ་ཉིད་ནས་མ་རེད། ཁོ་ཕ་གིའི་རང་ལ་ང་ཚོའི་སྐད་ཆ་བཤད་ས་ཁོ་རང་མི་འགྱུར་བ་འགྲོ་དུས་ག་ལ་རང་བཞིན་གྱིས་དུས་ཚོད་ཏོག་ཙམ་འགྲོ་བསྡད་ཀྱི་འདུག་དེ་ཚོའི་གི་སེམས་འཚབ་དང་ད་ག་ནང་བཞིན་སློབ་གྲྭའི་ནང་ལོགས་ལ་སློབ་སྦྱོང་གི་འཐུས་ཤོར་འགྲོ་གི་འདུག་བསམ་པའི་སེམས་འཚབ་དེ་ང་ཚོ་ཚང་མ་ལ་ཏན་ཏན་ཡོད་རེད། ཏན་ཏན་ཡོད་རེད་ཞུ་ཡིན། དངོས་སུ་ད་ལྟ་མཐའ་མ་དེ་ལ་ཡ་ངས་ད་རྣམ་པ་གཉིས་ཀ་ལ་ཡ་ད་ལྟ་འདི་གཅིག་དངོས་ཡོད་གནས་ཚུལ་གཅིག་ཐོག་ནས་ད་ལྟ་ཤེས་ཡོན་སྲིད་བྱུས་ཐོག་ལ་ཡ་སྤྱི་ཚོགས་ནང་ལོགས་ལ་ཡ་བསམ་ཚུལ་འདྲ་མི་འདྲ་མང་པོ་ཡོང་གི་ཡོད་རེད། ད་དེ་ཚོའི་ཐོག་ལ་ཡ་ཤེས་རིག་ལས་ཁུངས་ངོས་ནས་རེད། ད་ལྟ་སམ་བྷོ་ཊ་སྤྱི་ཁྱབ་ངོས་ནས་རེད། གཅིག་གི་མང་ཚོགས་ལ་ཡ་གཅིག་གསལ་བཤད་འདྲ་ད་སྙིང་བསྡུས་རེ་རེ་གནང་རོགས་གནང་ཞུ་ཡིན། ད་ལྟ་འདི་ཆགས་བསྡད་འདུག་བསམ་གྱི་འདུག་ད་ལྟ་ཤེས་ཡོན་སྲིད་བྱུས་ཐོག་ལ་ད་བཀའ་མོལ་གནང་དེ་ཉིན་མང་པོ་ཅིག་ནས་རེད། ཡང་ད་ག་ནང་བཞིན་འདི་ཐོག་ལ་ལྟ་སྟངས་ཏོག་ཙམ་མི་འདྲ་ཡོད་བསྡད་པ་ཆ་ཚང་ཅིག་ག་རེ་ཆགས་འདུག་ཟེར་ན། ཤེས་ཡོན་སྲིད་བྱུས་ཡག་པོ་ཅིག་ལྗགས་ཀློག་མ་གནང་བྱས། ཨ་ནི་ཤེས་ཡོན་སྲིད་བྱུས་སྐོར་ལ་ད་ཡང་མིའི་འགྲམ་ནས་ད་ཡང་ད་ག་ནང་བཞིན་ང་ཚོ་ཇ་འཐུང་བསྡད་ཡོད་དུས་དང་དེ་འདྲའི་སྐབས་ལ་བཀའ་མོལ་དེ་འདྲ་བྱུང་བསྡད་ཡོད་དེ་ཚོ་ཁྱེར་ནས་བཤད་པ་ཙམ་མ་གཏོགས་དངོས་ཡོད་གནས་ཚུལ་སོ་སོའི་ངོས་ནས་ཤེས་ཡོན་སྲིད་བྱུས་ཀྱི་དོན་ཚན་རེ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 ་ཀློག་ཕྱིན་ནས་ཨ་ནི་དེའི་ངེས་པ་རྙེད་པའི་ཐོག་ནས་བཤད་མཁན་དེ་དཀོན་པོ་ཆགས་བསྡད་ཀྱི་འདུག་བསམ་དྲན་གྱི་འདུག་ར། དེ་སོང་ཙང་ངས་ད་མང་ཚོགས་ལ་རེ་འདུན་ག་རེ་ཞུ་ཡ་ཡིན་ལབ་པ་ཡིན་ན། ཤེས་ཡོན་སྲིད་བྱུས་འདི་དེབ་འདི་ནི་ད་ང་ཚོ་ག་ཚོད་གོ་ཆགས་བསྡད་ཡོད། ད་ག་ནང་བཞིན་དྲ་རྒྱའི་ནང་ལ་ང་ཚོ་འདུག་བཞག་ཡོད་རེད། དེ་ཚོ་ཤེས་ཡོན་སྲིད་བྱུས་ཀྱི་དོན་ཚན་རེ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 ་ཀློག་པའི་ཐོག་ནས་ཨ་ནི་ངེས་པ་རྙེད་པའི་ཐོག་ནས་ཨ་ནི་འདིའི་ཐོག་ལ་སྐྱོན་ཆ་ཡོད་ན་ ཨ་ནི་འདི་ཐོག་ལ་ཡག་པོ་ཅིག་སྡིངས་ཆ་ཞིག་ཟིན་ཐུབ་ནས་ཤེས་ཐུབ་པ་ཅིག་དང་། ཨ་ནི་ལེགས་ཆ་ཡོད་ན་འདི་ལག་ལེན་བསྟར་ཐུབ་པ་དེ་གལ་ཆེ་པོ་རེད་བསམ་གྱི་འདུག་ལྷག་པར་དུ་སློབ་གྲྭ་ཁག་གི་ད་ལྟ་འགན་འཛིན་རྣམ་པ་རེད། འབྲེལ་ཆགས་རྣམ་པ་ཚང་མའི་ངོས་ནས་ཤེས་ཡོན་སྲིད་བྱུས་འདི་གི་ནང་དོན་རེ་རེ་རེ་བཞིན་ཐུགས་ཞིབ་གནང་ནས་ཨ་ནི་ཀློག་དགོས་དང་འདི་ནང་དོན་རྟོགས་ཐབས་གནང་དགོས་དེ་དཔེ་མི་སྲིད་གལ་ཆེ་པོ་ཆགས་འདུག་ཞུ་ཡས། ལགས་སོ། བཀའ་མོལ་གནང་དུས་མཐའ་མའི་གནས་ཚུལ། ལགས་འོང་། ད་ལྟ་ཤེས་ཡོན་སྲིད་བྱུས། ད་ལྟ་ང་ཚོ་བགྲོ་གླེང་འདི་ཤེས་ཡོན་སྲིད་བྱུས་ཡིན། ད་ལྟ་ཤེས་ཡོན་སྲིད་བྱུས་སྒང་མ་བཤད་རང་བཤད་རེད་བ། སྤྱིར་བཏང་ཤེས་ཡོན་སྒང་ལ་སྐད་ཆ་བཤད་པ་ཡིན་ཏེ་ང་རང་ཚོ་མང་ཚོགས་ངོས་ནས་བསམ་བློ་ག་རེ་བཏང་དགོས་འདུག་ཤེས་ཡོན་གྱི་ངོ་བོ་དེ་ཤེས་ཡ་གལ་ཆེན་པོ་རེད་བསམ་གྱི་འདུག་ཤེས་ཡོན་གྱི་ངོ་བོ་ག་རེ་རེད། ཤེས་ཡོན་གྱི་ང་ཚོ་མ་ཟེར་ན་མཚན་ཉིད་ག་རེ་རེད། འདི་ཡག་པོ་ཅིག་ཤེས་པ་ཡིན་ན་ཏན་ཏན་ངས་ཟེར་ན་ཁོ་ལམ་ཁ་མ་ཟེར་ན་ཅིག་སངས་འགྲོ་གི་རེད་བསམ་གྱི་འདུག་ད་དེ་ཚོ་འདྲའི་ངོ་བོ་ཤེས་ཡ་དང་མཚན་ཉིད་ཤེས་ཡ་ལ་ད་ལྟ་འདི་ནས་གསུངས་པ་ནང་བཞིན་ཤེས་ཡོན་སྲིད་བྱུས་འདི་ཁོ་རང་ཅིག་ལེའུ་རེ་རེ་བཞིན་ཀློག་ཐུབ་ན་ད་དཔེ་མི་སྲིད་ཡག་པོ་རེད། ཁྱོན་ནས་ཀློག་ཐུབ་ཀྱི་མེད་ན་སྐྱབས་མགོན་ཡིད་བཞིན་ནོར་བུ་གིས་ད་ལྟ་བར་དུ་བཀའ་སློབ་གནང་རྒྱུ་ནང་ལ་ཤེས་ཡོན་གྱི་ངོ་བོ་ཆ་ཚང་ཡོད་རེད། ཤེས་ཡོན་གྱི་མཚན་ཉིད་ཆ་ཚང་ཡོད་རེད། དྲང་པོ་ཞུ་བ་རེད་བྱས་ན། བྱེད་དུས་ག་ལ་འདི་ཚོའི་གྲས་ལ་ནི་ཚང་མས་ཀྱི་ནི་ང་ཚོ་མ་ཚང་ཨ་མཆོག་ནས་ཉན་པ་གཅིག་པོ་ཅིག་མིན་པ། སེམས་ཁོང་རུས་པའི་གཏིང་ནས་དོ་སྣང་ཅིག་བྱས་བྱས་ནི་གནང་བ་ཡིན་ན་ཅིག་དོན་དག་མ་ཟེར་ན་གསལ་པོ་ཆགས་ཀྱི་རེད་བསམ་གྱི་འདུག་ད་ག་ནང་བཞིན་དཔེར་ན་ཆ་བཞག་ན་ངས་ད་གིན་ཞུས་པ་ནང་བཞིན་ག་རེ་བྱས་ནས་ཤེས་ཡོན་སྤྲད་དགོས་རེད། ང་ཚོ་མིའི་སྤུ་གུ་ལ་ག་རེ་བྱས་ནས་ཤེས་ཡོན་སྤྲད་དགོས་རེད། བྱེད་དུས་དེ་སྐད་ཅིག་དང་ང་ཚོ་མ་ཟེར་ན་བདེ་བ་ཅིག་དོན་དག་ལ་སྤྲད་ཀྱི་ཡོད་དུས་བ་ལ་བདེ་བ་དེ་འདིའི་སྲིད་བྱུས་ཀྱིས་སྒྲུབ་ཀྱི་འདུག་སྒྲུབ་ཀྱི་མི་འདུག་དེ་སོ་སོས་ཚོད་དཔག་བྱེད་ཡ་རེད་བ། བྱེད་དུས་མང་ཚོགས་ལ་ངས་ག་རེ་ཞུ་ཡས་འདུག་ཟེར་ན། ཤེས་ཡོན་སྲིད་བྱུས་དེ་ཆ་ཚང་ཀློག་ཐུབ་ཀྱི་མེད་ནའི་ཤེས་ཡོན་གྱི་ལེའུ་གཉིས་པ་ཅིག་ཡོད་རེད། ལེའུ་གཉིས་པ་དེ་ག་རེ་ཟེར་ན་ཤེས་ཡོན་གྱི་ངོ་བོ་རེད། ཨ་ནི་ལེའུ་ལྔ་པ་དེ་ཤེས་ཡོན་གྱི་དགོས་དམིགས་རེད། འདི་ཚོ་གཉིས་ད་ངེས་པར་དུ་བགྲོ་གླེང་གནང་རོགས་བྱེད་དང་། འདི་ཚོ་གཉིས་ལ་དོ་སྣང་བྱེད་རོགས་བྱེད་དང་། འདི་ཚོ་གཉིས་ཀློག་བྱས་ཁྱེད་རའི་སྤུ་གུ་འདི་ལ་འདི་ཤེས་ཡོན་སྲིད་བྱུས་འདི་གི་བདེ་སྐྱིད་སྤྲད་ཐུབ་ས་རེད་སྤྲད་ཐུབ་ས་མ་རེད། ད་ལྟ་བདེ་སྐྱིད་ལབ་དུས་ལ་ང་ཚོ་མ་ཚང་ཚན་པ་གཅིག་གི་བདེ་སྐྱིད་ལབ་ཀྱི་མེད་ད། སྒོམ་ཆེན་གཅིག་གི་བདེ་སྐྱིད་ལབ་ཀྱི་མེད་ད། འགྲོ་བ་མི་གཅིག་གི་བདེ་སྐྱིད་ལབ་དགོས། འདི་ལ་དངུལ་དཔལ་འབྱོར་ང་ཚོ་མ་ཚང་ནོར་ཆ་ཚང་དགོས་ཀྱི་རེད། མཉམ་པོ་ལ་ནི་ཤེས་ཡོན་ཅིག་འདི་གི་སྤྲད་ཐུབ་ཀྱི་འདུག་ཐུབ་ཀྱི་མི་འདུག་འདི་ཤེས་དགོས་རེད། མང་པོ་ཅིག་གི་གོ་ལོག་ཐེབས་བྱས་ཧ་ལམ་མ་ཚང་ཤེས་ཡོན་སྲིད་བྱུས་འདི་ཅིག་སྒོམ་ཆེན་འདི་ཚོ་བྱེད་ཡ་རེད་ཤག་ཚན་པ་འདི་ཚོ་བྱེད་ཡ་རེད་ཤག་འདི་འདྲས་ཡང་བསམ་མཁན་འདི་འདྲས་འདུག་བ། འདི་འདྲས་རྩ་བ་ཉིད་ནས་མ་རེད། ང་ཚོ་གཡོག་པོ་རྒྱུག་མཁན་ཅིག་ཡིན་པའི་ཆ་ནས་ངའི་སྤུ་གུ་འདི་ལ་དངུལ་དགོས་དང་དགོས། ནོར་དགོས་དང་དགོས། ཡིན་ནའི་ཁོ་ཚོ་དེ་ནོར་དང་དངུལ་གྱི་གཡོག་པོ་མིན་པ་སྦྱིན་བདག་བྱེད་མཁན་ཅིག་བཟོ་ཡ་གི་ད་ཐབས་ཤེས་དེ་རེད་བ། སྦྱིན་བདག་བྱེད་མཁན་དེ་ག་འདྲས་ཟེར་ནས་བཟོ་ཐུབ་ཀྱི་རེད་ཟེར་ན། ཤེས་ཡོན་སྲིད་བྱུས་ཀྱི་ལེའུ་གཉིས་པ་དེ་དང་ལྔ་པ་དེ་ཡག་པོ་ཅིག་ཀློག་ན་ཏན་ཏན་སྦྱིན་བདག་བྱེད་ཐུབ་ཀྱི་རེད། ད་ལྟ་འཛམ་བུ་གླིང་འདིའི་ནང་ལོགས་ལ་ང་ཚོ་མ་ཚད་དཔལ་འབྱོར་ཡོད་མཁན་མང་པོ་ཞེ་པོ་ཅིག་ཡོད་རེད། ཡིན་ནའི་དཔལ་འབྱོར་ཡོད་མཁན་ཡོངས་སུ་རྫོགས་པ་དེ་དཔལ་འབྱོར་གྱི་གཡོག་པོ་ཆགས་བསྡད་རེད་པ། སྦྱིན་བདག་རྩ་བ་ཉིད་ནས་ཆགས་ཡོད་མ་རེད། དོན་དམ་ང་ཚོས་བསམ་བློ་ཡག་པོ་བཏང་བ་རེད་བྱས་ན། ད་ང་ཚོས་ཐབས་ཤེས་ག་རེ་བྱེད་དགོས་རེད་ཟེར་ན། མི་རིགས་འདིའི་གི་སློབ་སྦྱོང་བྱེད་མཁན་འདི་ཚོ་དེ་ཨ་ནི་ང་ཚོ་བ་ཟེར་ན་རྒྱུ་དཔལ་འབྱོར་ལོངས་སྤྱོད་ཀྱི་སྦྱིན་བདག་བྱེད་མཁན་ཅིག་གཡོག་པོ་མིན་པ་སྦྱིན་བདག་བྱེད་མཁན་ཅིག་བྱེད་ན་བསམ་དགོས་རེད། དེ་འདྲའི་ཅིག་གི་ཐོག་ནས་ནི་ང་ཚོ་མ་ཟེར་ན་མང་ཚོགས་ཚང་མས་གི་བསམ་བློ་བཏང་བ་རེད་བྱས་ན། ཤེས་ཡོན་སྲིད་བྱུས་འདི་ལབ་ཀྱི་ཡོད་ནའི་རེད། དེ་མེད་ན་སོ་སོའི་སྤུ་གུ་འདི་ལ་ད་རང་གི་སྤུ་གུ་འདི་ལ་གཅེས་ཤོས་ནི་ཕ་མ་རེད། ཁྲིད་དུས་ལ་ཕ་མ་ཁྱེད་རང་ཚོའི་ངོས་ནས་བདེ་སྐྱིད་དང་ང་ཚོ་མ་གཅིག་སྤྲད་སྙིང་འདོད་ཀྱི་ཡོད་ན་ད་ག་རང་སྤྲད་སྟངས་ད་ག་རང་རེད་བསམ་གི། གང་ཡིན་ཟེར་ན་དངུལ་གྱི་གཡོག་པོ་ཆགས་ཚར་བའི་རྗེས་ལ་འདི་ལ་བདེ་སྐྱིད་རག་ཡ་རྩ་བ་ཉིད་ནས་ཡོད་མ་རེད། དངུལ་གྱི་སྦྱིན་བདག་བྱེད་དགོས་རེད། དངུལ་དགོས་ཀྱི་མ་རེད་ངས་རྩ་བ་ཉིད་ནས་ལབ་ཀྱི་མེད། ནོར་དགོས་ཀྱི་མ་རེད་ངས་རྩ་བ་ཉིད་ནས་ལབ་ཀྱི་མེད། ཡིན་ནའི་འདི་གི་སྦྱིན་བདག་བྱེད་ཐུབ་མཁན་ཅིག་དགོས་ཀྱི་རེད་བ། འདི་རེད། ད་འདི་འདིའི་ནང་ལ་ལེའུ་གཉིས་པ་དང་ལྔ་པའི་ནང་ལ་གསལ་པོ་ཞེ་པོ་ཅིག་ཡོད་རེད་བསམ་གྱི་འདུག་ཐུགས་རྗེ་གནང་། ད་འདིའི་མཚམས་ནས་ད་རིང་ང་ཚོའི་བགྲོ་གླེང་ལས་རིམ་འདི་ནས་མཇུག་སྒྲིལ་ཞུ་ཡས་ཡིན། རྣམ་པ་གཉིས་འདིར་ཕེབས་པ་དེ་ལ་ཡང་ངས་བསྐྱར་དུ་ཐུགས་རྗེ་གནང་ཞུ་གི་ཡོད། མཚམས་འདི་ནས་ད་རིང་གི་གསར་འགྱུར་དག་མཇུག་སྒྲིལ་ཞུ་གི་ཡིན། བོད་དོན་དང་འབྲེལ་བའི་ཞིབ་ཕྲའི་གནས་ཚུལ་ཁག་གཤམ་གསལ་གཞུང་འབྲེལ་དྲ་གནས་ཐོག་ནས་གཟིགས་རྒྱུ་ཡོད་པས་རྣམ་པ་ཚོས་ཐུགས་མ་བསྙེལ་བ་གནང་རོགས་གནང་། དེ་ནས་གཤམ་ལ་གནམ་གཤིས་སྔོན་བརྡ་དང་ཉིན་རེའི་ཚེས་ཆའི་ལོ་ཐོ་གཟིགས་རོགས་གནང་། ལྷན་རྒྱས་སྐུ་ཁམས་བཟང་། དེ་རིང་ནི་བོད་ཟླ་8པའི་ཚེས་9བྱས་པའི་10དང་སྤྱི་ཟླ་9པའི་ཚེས་14རེས་གཟའ་སྤེན་པ། རི་འབྲོག་ཟླ་སྐར་ནུབ། འབྱུང་འཕྲོད་ས་ཆུ། འཕྲོད་ཆེན་གླང་པོ། འཕྲོད་སྦྱོར་བཟང་ནའང་དེའི་ཉིན་ཉི་ནག་དང་དཔྱིད་གནམ་སྒོ་ཁེལ་བས་རླུང་རྟའི་དར་ལྕོག་བཙུགས་པ་དང་སྦྱིན་པ་གཏོང་བ། གཡང་འགུགས་བྱེད་པ། བག་མ་གཏོང་ལེན་སོགས་ཆང་སའི་རྟེན་འབྲེལ་བྱེད་པ། ཁང་པ་སྤོ་བ། ཚོང་ལས་ཀྱི་རིགས་འགོ་འཛུགས་བྱེད་པ། ཁ་མཆུ་བརྒྱབ་པ་སོགས་ཞུ་གཏུག་གི་བྱ་བ་གལ་ཆེའི་རིགས་གནང་མི་རུང་བའི་འཛེམ་པ་གནང་དགོས། བོད་ནང་ཀོང་དང་པོ་འགྲོ། སྤུན་འགྱུར་མོན་དུ་ལོག་ཐུགས་རྗེ་ཆེ། བོད་ཟླ་8པའི་ཚེས་11དང་སྤྱི་ཟླ་9པའི་ཚེས་15རེས་གཟའ་ཉི་མ་དང་རི་འབྲོག་ཟླ་སྐར་ཆུ་སྟོད། འབྱུང་འཕྲོད་མེ་ཆུ། འཕྲོད་ངན་པས་རི་མགོར་རླུང་རྟ་འཛུགས་རྒྱུ་དང་ཆང་སའི་རྟེན་འབྲེལ་བག་མ་གཏོང་ལེན་བྱེད་རྒྱུ། ཁང་པ་གསར་རྒྱག་དང་ཁྱིམ་ཚང་གསར་པ་བཟུང་བ་སོགས་གལ་ཆེན་ལས་གཞི་གསར་པ་འགོ་བརྩམས་པར་ངན་པ་མ་ཟད། རང་ཉིད་དུས་རྒྱུན་གྱི་ཕྱག་ལས་གནང་བསྡད་ཡ་མ་གཏོགས་གཞན་ལས་གཞི་གསར་པ་འགོ་བཙུགས་པར་ངན་པ་ཡིན། ཁྱད་པར་དུ་འདིའི་ཉིན་རང་དངུལ་ཕོན་ཆེན་པོ་སོགས་ནོར་ཆེ་རུ་གཏོང་བ་ངན་པ་ཡིན། ཡང་འདིའི་ཉིན་མགྲོན་གྱི་རྣམས་ཀྱི་ཁྱིམ་དུ་དགའ་བོ་ཉེ་བོ་མགྲོན་འབོད་བྱེད་མི་རུང་བ་ཡིན་པས་འཛེམ་པ་གནང་དགོས། ཐུགས་རྗེ་ཆེ་གནང་།